ངེད་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་བྱས། དེ་ནས་འདི་བྱས་ནས་ད་ལྟ་དེ་རིང་སྐྱེ་བ་སྔ་ཕྱིའི་སྐོར་ལ་བཤད་ཡ་བྱས་ནས་བརྗོད་གཞི་དེ་འདུག་སེ་བྱས། འདི་ཁ་སང་དེ་ད་དཔེ་མཛོད་ལ་ཨ་ནི་ནང་ཆོས་སྐོར་ལ་ཅིག་ཨ་ནི་བཤད་ཡ་བྱུང་ན་ཟེར་དེ་ནས་གསུང་གི་འདུག་དེ་དུས་ངས་ཞུས་པ་ཡིན། ང་སློབ་སྦྱོང་ཡག་པོ་མང་པོ་བྱེད་ཐུབ་ཡོད་མ་རེད། བྱས་ཙང་ཨ་ནི་བརྗོད་བྱ་ག་རེ་བཤད་ལབ་ན་བཤད་ཆོག་ཆོག་གང་ཡང་མི་འདུག་དོན་ཚན་གཅིག་གཉིས་ཅིག་ཨ་ནི་ཤེས་ཀྱི་ཡོད། ཨ་ནི་དེ་བ་བཤད་ས་རག་ན་འདི་སྐོར་ར་བརྒྱབ་ནས་བཤད་བསྡད་མ་གཏོགས་ཨ་ནི་མི་འདུག་ཟེར་ནས། དེ་འདྲ་ཡིན་ན་བརྗོད་བྱ་ཁྱེད་རང་བདམས་ན་འགྲིག་གི་རེད་ཟེར། ཨ་ནི་བྱས་ཙང་ད་ངས་དེ་སྐྱེ་བ་སྔ་ཕྱི་བདམས་པ་རེད། ཨ་ནི་སྐྱེ་བ་སྔ་ཕྱིའི་སྐོར་ལ་རྩ་བའི་དེ་དང་པོ་ཉིད་ནས་ད་ང་ཚོ་ནང་པའི་མི་རིགས་ལ་སྐྱེས་གྲྭ་པ་བྱས་ཡིན་ཙང་སྐྱེ་བ་སྔ་ཕྱི་ཡོད་ཤག་ཤག་བཟོ་འདྲ་ཞིག་སྒང་ལ་འགྲོ་བསྡད་ཡོད་རེད། ད་དང་པོ་འདི་པ། དེ་ནས་ད་གིན་གསུང་ཡས་དེ་རེད། ལོ་20་ལ་ན་བྱས་སྡུག་ཅག་ན་ནས། ཨ་ནི་དེ་ནས་ཕྱོགས་གཅིག་ནས་ད་མཚམས་མཚམས་ལ་ཨ་ནི་ད་ཤི་ས་རེད་བསམ་བསམ་གནས་ཚུལ་དེ་འདྲ་བྱུང་། ཡང་མཚམས་མཚམས་ལ་ད་དེ་དྲག་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ན་གི་ན་གི་བྱས་ནས་ཨ་ནི་སློབ་སྦྱོང་ཏོག་ཙམ་ཤུགས་རྒྱག་དཔེ་ཆ་ལྟ་བྱས་དུས་ཨ་ནི་ཉི་མ་གཅིག་སེམས་གཏིང་ནས་དྲི་བ་ཅིག་སླེབས་པ་རེད་ད། ད་ག་རེ་བྱས་ནས་ངས་འདི་མ་ན་དུས་ཙམ་འགྲིག་གི་ཡོད་རེད། ད་ཁོ་དབྱིངས་ཡོད་རེད། ཕ་གི་སློབ་སྦྱོང་བྱས་དབྱིངས་འདྲ་ཅིག་ཞུགས་ཨ་ནི་འདུག་སེ་འགྲོ་བསྡད་ཡོད་རེད་ད། ད་ན་གི་ན་གི་ཨུ་ཚུགས་རྒྱབ་དུས་ཙམ་ནས་གལ་སྲིད་ག་རེ་བྱས་ནས་ངས་འདི་བྱེད་ཀྱི་ཡོད་རེད། སྐྱེ་བ་སྔ་ཕྱི་མའི་དོན་དག་ལ་ཐར་པ་སངས་རྒྱས་འདུག་སེ་ང་ཚོའི་གོམས་གཤིས་འདུག་སེ་ཡོད་རེད། གལ་སྲིད་དེ་གས་དེ་མེད་པ་ཡིན་ན་དངོས་གནས་མ་ཡིན་ན། ད་ང་སོ་སོ་སོ་སྡུག་པོ་བཏང་གི་རེད་འདུག་བསམ་པ་ཞིག་སེམས་ནང་ལོགས་ནས་དྲི་བ་ཞིག་སླེབས་པ་རེད། ད་དེ་གས་ན་དུས་ཉམས་ལེན་ཟེར་ཡ་དེ་མ་རེད། ན་དུས་ཞིབ་འཇུག་བྱེད་ཡ་དེ་རེད་ད། བསམ་བློ་དེ་སེམས་ནང་ལོགས་ནས་ད། ཨ་ནི་དེ་ག་རེ་ཟེར་རེད། དངོས་གནས་ག་རེ་ཡིན་ན་ཟེར་ཡ་ཅིག་གི་ད་དྲི་བ་དེ་སླེབས་ཡ་དེ་ད་ན་ནས་སླེབས་རེད། ཉམས་ལེན་ད་ལྟ་ཡ་བྱེད་ཐུབ་ཡོད་མ་རེད། ད་གང་ཅི་དེ་རེད། བྱས་ནས་ད་དེ་དུས་སྐབས་ལ་ཨ་ནི། སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ཞེ་དྲག་ཞུས་ཡོད་མ་རེད། བྱས་ཙང་ད་ནང་པའི་ནང་ཆོས་སྦྱངས་རྗེས་ཚེ་འདི་ལ་ག་འདྲས་ཕན་གྱི་རེད་ཟེར་ཡ་དེ་ཞེ་དྲག་རྒྱུས་མེད། དོ་སྣང་ཞེ་དྲག་སྤྲད་ཡོད་མ་རེད་དེའི་ཐོག་ལ། བྱས་ཙང་ད་ནང་ཆོས་སྦྱང་ཡ་ཁོ་རང་ད་ཚེ་ཕྱི་མ་ཕན་ཆད་ཀྱི་སྐད་ཆ་དེ་ང་ཚོའི་ད་གཞུང་ནང་ལ་ཡོད་ཡོད་ག་ཆགས་བསྡད་ཡོད་ད། དེ་བྱེད་དུས་ཙང་ནས་གལ་སྲིད་སྐྱེ་བ་ཕྱི་མ་ད་དང་པོ་ད་ནང་ཆོས་ནས་བཤད་བཞག་རྒྱུ་དེ་དངོས་གནས་རེད་མ་རེད་སྐད་ཆ་བཤད་ཡ་ལ། ད་དང་པོ་སྐྱེ་བ་སྔ་ཕྱི་དེ་ཐག་བཅད་དགོས་ཀྱི་འདུག་སྐྱེ་བ་སྔ་ཕྱི་དེ་ཐག་མ་བཅད་ན་སྐྱེ་བ་རྗེས་མ་ཨ་ནི་ཤི་ནས་ད་ཡག་པོ་མ་བྱས་པ་ཡིན་ན་ད་སྡུག་བསྔལ་མྱོང་གི་རེད། ཨ་ནི་ཡག་པོ་བྱས་པ་ཡིན་ན་ཤི་ཚར་ནས་དེ་ལས་ལྷག་པའི་བདེ་སྐྱིད་ཡོང་གི་རེད། དེའི་རྣམ་གཞག་དེ་སྐད་ཆ་བཤད་ཡ་མེད། སྐྱེ་བ་སྔ་ཕྱི་མེད་པ་ཡིན་ན་ད་འཁོར་བ་གཅིག་ནས་གཅིག་ཏུ་བརྒྱུད་ནས་ཨ་ནི་འཁོར་བྱས་ཨ་ནི་འཁོར་བ་མཐའ་མེད་པར་འཁོར་བ་དེ་ལས་ཐར་ཡས་ཀྱི་ཐར་པ་ཟེར་སྐད་ཆ་དེ་བཤད་ཡ་མེད། སྐྱེ་བ་སྔ་ཕྱི་མེད་ན་སྐྱེ་བ་མང་པོའི་བར་དུ་ཨ་ནི་འཆར་གཞི་བསྒྲིགས་བྱས་དཀའ་ལས་བརྒྱབ་ནས་སངས་རྒྱས་བྱས་སེམས་ཅན་ཐམས་ཅད་ཀྱི་དོན་བྱས་ཟེར་སྐད་ཆ་དེ་ཡོང་ས་ཡོད་མ་རེད། བྱས་ཙང་ད་དངོས་གནས་རང་ཆོས་ནས་བཤད་བཞག་རྒྱུ་དེ་དངོས་གནས་རེད་མ་རེད་ཞིབ་འཇུག་བྱེད་ཡ་ལ་ད་སྔོན་ལ་སྐྱེ་བ་སྔ་ཕྱི་དེ་ཐག་བཅད་དགོས་ཀྱི་འདུག་བསམ་ནས་དོ་སྣང་འདྲ་བོ་འདུག་སླེབས་པ་རེད། ད་སྔོན་ལ་དྲང་པོ་དྲང་བཞག་གི་ཐོག་ནས་ད་དངོས་ཡོད་གནས་ཚུལ་ཐག་གཅོད་བྱེད་དགོས་དུས་དང་པོ་ཉིད་ནས་ཨ་ནི་སྐྱེ་བ་སྔ་ཕྱི་ཡོད་ཤག་ཤག་བྱས་ནས་ཨ་ནི་འདི་ཡོད་པའི་རྒྱུ་མཚན་ག་རེ་འདུག་འདུག་འཚོལ་བ་ཡིན་ན་འདི་ཡང་དྲང་པོ་རེད་ཀྱི་མི་འདུག་དང་པོ་ཉིད་ནས་སྐྱེ་བ་སྔ་ཕྱི་མེད་ཤག་ཤག་ཐག་བཅད་སྔོན་ལ་མེད་པའི་ཕྱོགས་ལ་རྒྱུ་མཚན་ག་རེ་འདུག་འཚོལ་བ་ཡིན་ན་འདི་སོ་སོའི་གི་ད་རྒྱབ་རྩ་འཚོལ་མཁན་བཟོ་འདྲ་ཞིག་རེད་མ་གཏོགས་འདི་གི་དངོས་ཡོད་གནས་ཚུལ་ཤེས་ཐུབ་ཀྱི་མ་རེད་བ། ད་དང་པོ་བློ་འདི་ཟུར་མནན་ནས་དྲང་པོ་དྲང་བཞག་བྱས། ཡིན་པའང་སྲིད་མིན་པའང་སྲིད། ད་ཡིན་མིན་ཐག་གཅོད་བྱེད་དགོས་དུས་ད་ག་འདྲས་སེ་ཨ་ནི་ད་རྒྱུ་མཚན་ག་རེ་འདུག་ཡོད་པའི་ཐོག་ལ་རྒྱུ་མཚན་ག་རེ་འདུག་མེད་པའི་ཐོག་ལ་རྒྱུ་མཚན་ག་རེ་འདུག་འོ་འདུག་ཕྱིན་ད་ཞིབ་འཇུག་བྱེད་དགོས་ཡ་ཅིག་གནས་ཚུལ་དེ་འདྲ་ཞིག་མཐོང་སོང་། མ་གཞི་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ཡིན་དུས་ཙ་ནས་བྱས་ཙང་སྐྱེ་བ་སྔ་ཕྱི་ཨ་ནི་བརྗོད་བྱ་སྐྱེ་བ་སྔ་ཕྱི་བདག་མེད་དེ་ཕྱོགས་གཅིག་ནས་གལ་ཆེན་པོ་འདུག་ཨ་ནི་ཕྱོགས་གཅིག་ནས་ད་ང་རང་གཞན་དག་ཤེས་ཀྱི་མེད་ཡིན་ཙང་འདི་བདམས་རེད། འདི་རེད། ད་སྐྱེ་བ་སྔ་ཕྱི་སྐད་ཆ་བཤད་ནས་ཨ་ནི་སྐྱེ་བ་སྔ་ཕྱི་དང་ད་ལས་འབྲས། སྐྱེ་བ་སྔ་ཕྱི་དང་འབྲེལ་ནས་ཨ་ནི་ལས་དང་འབྲས་བུའི་རྣམ་གཞག་ཅིག་སླེབས་ཀྱི་ཡོད་རེད། སྐྱེ་བ་སྔ་ཕྱི་མེད་ན་ལས་འབྲས་ཀྱི་རྣམ་གཞག་དེ་ད་དཔྱིས་ཕྱིན་པ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། ཨ་ནི། ཡང་ན་མིན། ཨོ་རེད། ད་དེ་བྱས་ན་འགྲིག་གི་འདུག་ཨ་ནི་ལས་འབྲས་ཀྱི་སྐོར་ལ། ལས་འབྲས་དེ། ལས་འབྲས་ཀྱི་ལྟ་བ་དེ་ད་ནང་པའི་གི་ད་ལྟ་བ་གལ་ཆེན་པོ་ཞེ་པོ་ཅིག་ནས་བཅོམ་ལྡན་འདས་ཀྱི་གསུང་དང་རྗེས་འཇུག་གི་མཁས་པ་གསུང་མང་པོ་ཅིག་ནང་ལོགས་ལ་ཨ་ནི་ལས་འབྲས་ཀྱི་ལྟ་བ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཡིན་པ་གསུངས་ཡོད་རེད། བདེ་ལེགས་ཐམས་ཅད་ཀྱི་རྩ་བ་ཡིན། བདེ་སྐྱིད་ཐམས་ཅད་ཀྱི་རྩ་བ་དེ་ཨ་ནི་ལས་འབྲས་ཀྱི་ལྟ་བ་དེ་ཡིན། དེ་ལ་ཨ་ནི་མིང་བཏགས་ཡོང་དུས་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ནས་གསུང་གི་ཡོད་རེད། ཨ་ནི་འཇིག་རྟེན་ལས་འདས་པའི་ཨ་ནི་ལྟ་བ་དང་ད་ནང་པའི་ལྟ་བ་ལ་གཉིས་རེད། འཇིག་རྟེན་ལས་འདས་པའི་ལྟ་བ་དང་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ནས། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་དུས་སྐྱེ་བ་སྔ་ཕྱིའི་སྐོར་དེ་ཆགས་བསྡད་ཡོད། ཁ་སང་ལས་འབྲས་ཀྱི་སྐོར་དེ་ཆགས་བསྡད་ཡོད། འཇིག་རྟེན་ལས་འདས་པའི་ལྟ་བ་ཟེར་དུས་ད་བདག་མེད་པ་དང་མི་རྟག་པ་དང་དེ་ཚོའི་སྐོར་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ལས་འབྲས་ཀྱི་རྣམ་གཞག་དེ་གལ་ཆེན་པོ་ཞེ་པོ་ཅིག་གསུངས་ཡིན་ཙང་། ཨ་ནི་དེའི་ཐོག་ལ་ཨ་ནི་སྐྱེ་བ་སྔ་ཕྱི་ཤེས་དགོས་ཡ་ཅིག་གལ་ཆེན་པོ་ཆགས་རང་བཞིན་གྱིས། ད་སྐྱེ་བ་སྔ་ཕྱི་མེད་པའི་ཐོག་ནས་ལས་འབྲས་འགྲེལ་བཤད་རྒྱག་མཁན་དེང་སང་ད་ཡོང་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་ཁག་ཡོད་མ་རེད། ཕ་གི་འགྲེལ་བཤད་རྒྱབ་ས་དེ་ནང་ཆོས་འགྲེལ་བཤད་རྒྱབ་ས་དེ་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་ཅིག་ལ་ཨ་ནི་ནང་ཆོས་དེ་འགྲེལ་བཤད་རྒྱག་དགོས་དུས་ཨ་ནི་སྐྱེ་བ་སྔ་ཕྱི་རྣམ་དབྱེ་མེད་པའི་ཐོག་ནས་ལས་འབྲས་བཤད་བྱས་ཨ་ནི་ཚེ་འདི་ལ་ད་རྐུ་མ་བརྐུས་ན་བཙོན་ཁང་ལ་འགྲོ་དགོས་ཡ་འདྲ་པོ་དང་ཕར་བསད་ན་རྗེས་མ་ཚུར་ཨ་ནི་དགྲ་མང་པོ་སླེབས་ཡ་དང་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད་ད། ཡིན་ནའི་དེ་ལས་འབྲས་སྐད་ཆ་མ་རེད། དངོས་གནས་བྱས་ན། དེ་རྒྱུ་འབྲས་ཀྱི་སྐད་ཆ་ཙམ་རེད། རྒྱུ་འབྲས་དང་ལས་འབྲས་གཉིས་ཁྱད་པར་ཆེ་བ་རེད། ལས་འབྲས་ཟེར་དེ་རྒྱུ་འབྲས་བྱེ་བྲག་པ་ཅིག་རེད། བྱས་ཙང་ད་དེ་འདྲའི་འགྲེལ་བཤད་བརྒྱབ་ནས་ཨ་ནི་འགྲེལ་བཤད་རྒྱབ་སྟངས་དེ་གི་ཐོག་ནས་ཨ་ནི་རྩ་བའི་ཕྱོགས་གཅིག་ནས་འདྲ་པོ་ཡོད་རེད། ཕར་གཞན་ལ་འཚེ་བ་མང་པོ་བྱས་པའི་འབྲས་བུ་ལ་སོ་སོ་ལ་ཚེ་འདི་ལ་དཀའ་ངལ་མང་པོ་འཕྲད་ཡོང་ངེས། གཞན་ལ་ཕན་བཏགས་ན་ཚེ་འདི་ལ་ཕན་ཐོགས་མང་པོ་ཡོད་བསྡད་པ་དེ་འདྲ་ཅིག་ཡོད་རེད། ཡོད་པ་ནང་བཞིན་དེ་འགྲེལ་བཤད་བརྒྱབ་བྱས་དེ་སེམས་ནང་ལོགས་ལ་ངེས་པོ་ཆགས་པ་ཡིན་ན་ཕན་ཐོགས་ཡོད་རེད། མི་མང་པོ་ཅིག་ལ་ཡ་ཨ་ནི་དེ་གི་སྡིག་པ་ལ་འཛེམ་ཡ་དང་དེ་འདྲ་གི་ཕན་ཐོགས་ཡོང་ཡ་ཆགས་བསྡད་ཡོད་རེད། ཡིན་ནའི་ཕྱོགས་གཅིག་ནས་ཨ་ནི་ད་དེ་འདྲ་ཅིག་འགྲེལ་བཤད་བརྒྱབ་ནས་ད་མཁས་པ་འདི་ཚོས་ཀྱི་མཁས་པ་ཁ་ཤས་ཀྱིས་དེ་འགྲེལ་བཤད་བརྒྱབ་ས་དེ་ཕ་གི་སྐྱེ་བ་སྔ་ཕྱི་དང་དེ་འདྲའི་རྣམ་གཞག་མེད་མཁན་དེ་ལ་ཨ་ནི་འདུག་སེ་འགྲེལ་བཤད་བརྒྱབ་བཞག་དུས། ཡིན་ནའི་རྒྱབ་མཁན་དེ་མཁས་པ་ཡིན་ཙང་ལས་འབྲས་ལབ་དུས་ད་དེ་འདྲའི་འདྲ་ཅིག་བསམ་བློ་འཁོར། དེ་འདྲའི་ཅིག་བསམ་བློ་འཁོར་དུས་ཨ་ནི་ཕྱོགས་གཅིག་ནས་སྐྱོན་ག་རེ་ཡོང་གི་ཡོད་རེད་ཟེར་ན། དེ་འདྲ་ཡིན་ན་ལས་འབྲས་བདེན་པ་རེད་མི་འདུག་ག་རེ་རེད་ཟེར་ན་ལས་དགེ་བ་བྱས་ནས་དཀའ་ངལ་འཕྲད་ཀྱི་འདུག་ཨ། ཁ་ཤས་དགེ་བ་ཡག་པོ་བྱས་སེམས་པ་བཟང་པོ་བྱས་ནས་གྱོང་རག་མཁན་མང་པོ་འདུག་ཨ། ཁ་ཤས་མ་རབས་བྱས་ཨ་ནི་དཔེ་སྡུག་ཅག་འཁྲབ་ཨ་ནི་ཁེ་བཟང་རག་མཁན་འདུག་ཨ། བྱས་ཙང་ལས་འབྲས་བདེན་པ་རེད་མི་འདུག་ཟེར་ནས་ལོག་ལྟ་སྐྱེ་མཁན་ཡོང་གི་ཨ། བྱས་ཙང་དེ་དང་པོ་ཁོ་རང་ནས་མ་འགྲིག་རེད། དེ་ལས་འབྲས་ཀྱི་རྣམ་གཞག་མ་རེད་དེ། ཕ་གི་ལས་འབྲས་ཟེར་སྐད་ཆ་བཤད་དུས་ཙང་ནས་ལས་ཀྱི་ལས་བཟང་ངན་ག་རེ་ཡིན་ན་ད་ཀུན་སློང་དང་འབྲེལ་བའི་ཐོག་ནས་ཨ་ནི་འདི་བྱས་འདི་གི་ལས་འདི་གི་བག་ཆགས་བཞག་བག་ཆགས་འདི་སྨིན་པའི་དབང་གིས་ཨ་ནི་བདེ་སྐྱིད་དང་སྡུག་བསྔལ་ཡོང་དེ་སྐད་ཆ་འདི་བཤད་དགོས་རེད། འདི་མ་གཏོགས་ད་ལྟ་གནས་སྐབས་དཔེར་ན་ད་རྐུ་མ་བརྐུས་ནས་བཙོན་ཁང་ལ་འགྲོ་དགོས་ཡ་དེ་རྐུ་མ་བརྐུ་ཡི་སེམས་འདི་ལ་བརྟེན་ནས་བག་ཆགས་ཅིག་བཞག་བག་ཆགས་འདི་སྨིན་ནས་བཙོན་ཁང་ལ་འགྲོ་བའི་སྐད་ཆ་གང་ཡང་མ་རེད་བ། འདི་ང་ཚོ་ད་ལྟ་འཕྲལ་སེལ་གྱི་རྒྱུ་རྐྱེན་གྱི་འགྲོ་སྟངས་ཆགས་བསྡད་ཡོད་རེད་བ། བྱས་ཙང་ད་དཔེར་ན་ཀུན་སློང་བཟང་པོའི་ཐོག་ནས་ཨ་ནི་གཞན་ཕན་བྱེད་གར་ཕྱིན་བྱས་ཨ་ནི་དེའི་རྐྱེན་བྱས་ནས་སྲོག་འགྲོ་བ་ཡོད་རེད། དེའི་རྐྱེན་བྱས་ནས་ན་ཡ་ཡོད་རེད། གཞན་དག་ཕར་བཞག་ནས་ཕྱག་འཚལ་ནས་ནད་པ་ཆགས་ཡ་ཡོད་རེད། སློབ་སྦྱོང་མང་པོ་བྱས་ནས་དཔེ་ཆ་བལྟས་ནས་ནད་པ་ཆགས་ཡ་ཡོད་རེད། དེ་བྱས་ནས་དེ་ཡི་བག་ཆགས་བཞག་བྱས་དེ་སྨིན་ནས་སྡུག་བསྔལ་ཆགས་རྒྱུ་ཡོང་རྒྱུ་སྐད་ཆ་མ་རེད་བ། ཁ་ཐུག་གི་འཕྲལ་སེལ་གྱི་རྐྱེན་ཆགས་བསྡད་ཡོད་རེད། འཕྲལ་གྱི་རྐྱེན། བྱས་ཙང་དེ་བྱས་ཙང་ད་ལས་འབྲས་ཀྱི་རྣམ་གཞག་དངོས་གནས་ཅིག་ད་གལ་ཆེན་པོ་ཡིན་པ་ཅིག་དང་དེ་གཏིང་ཟབ་པོའི་ཐོག་ནས་འགྲེལ་བཤད་བརྒྱབ་ན་ཨ་ནི་སྐྱེ་བ་སྔ་ཕྱི་དང་འབྲེལ་ནས་ཨ་ནི་འགྲེལ་བཤད་རྒྱག་དགོས་ཡ་ཆགས་བསྡད་ཡོད་རེད། གང་ལྟར་ཡང་ད་སྐྱེ་བ་སྔ་ཕྱིའི་སྐོར་དེ་ད་ཏོག་ཙམ་གལ་ཆེན་པོ་ཆགས་ཀྱི་འདུག་ནང་ཆོས་ཏོག་ཙམ་གཏིང་ཟབ་པོ་འགྲོ་ཡ་དང་དེ་འདྲས་ལ། ཨ་ནི་དེ་བྱེད་དུས་ཙ་ནས་ད་ཨ་ནི་སྐྱེ་བ་སྔ་ཕྱི་ཡོད་རེད་ཡོད་མ་རེད་ཟེར་ནས་ད་ཕ་གི་ད་སྤྱིར་བཏང་ནས་ང་ཚོ་དབང་པོ་རྣོ་པོ་ཅིག་ཡིན་ན་ད་དྲང་པོ་དྲང་བཞག་བྱས་ནས་ད་དཔྱད་པ་བྱེད་དགོས་ཡ་ཞིག་ཆགས་བསྡད་ཡོད་རེད། སྐྱེ་བ་སྔ་ཕྱི་ད་ཡོད་རེད་ཡོད་མ་རེད། ལས་རྒྱུ་འབྲས་བདེན་པ་རེད་མ་རེད། བདེན་པ་བཞིའི་རྣམ་གཞག་དེ་ཚོ་དངོས་གནས་རེད་མ་རེད། ཨ་ནི་སྡུག་བསྔལ་གཏན་ནས་མྱོང་མ་དགོས་གཏན་དུ་ཐར་རེད་ཟེར་དེ་ཚོ་དངོས་གནས་རེད་མ་རེད་ཟེར་ཡ་དེ་ཞིབ་འཇུག་དེ་ད་བློ་གཟུ་བོར་གནས་ནས་ད་དཔྱད་པ་བྱེད་དགོས་ཡ་ཅིག་ད་དེ་ལ་སྐད་ཆ་གཅིག་དེ་འདྲས་འདུག་ཨ་ནི་ཁ་ཤས་ཀྱིས་ད་དེ་བསམ་བློ་བཏང་སྐྱེ་བ་སྔ་ཕྱི་རེད་ལས་འབྲས་རེད་གི་དུས་བསམ་བློ་བཏང་ཨ་ནི་བསམ་བློ་འཁོར་ན་སོ་སོ་གིས་ད་ཡིན་པ་མིན་པ་ཞིག་ཧ་གོ་ན་ད་ག་རེད། ཧ་མ་གོ་ན་དུ་བཞག་བཞག་ན་འགྲིག་གི་རེད། ཁོ་བར་གཅིག་ལ་ཨ་ནི་གཅིག་དེ་བ་ལ་ཡང་མཁས་པ་དེ་ཚོས་ཞིབ་འཇུག་བྱས་ག་ལེ་ག་ལེ་དེ་བ་གཅིག་ལ་དེ་གཅིག་མགོ་མ་ཚོས་བར་དུ་མཁས་པ་གཞན་དག་གིས་ད་ཞིབ་འཇུག་བྱས་ནས་གཅིག་རྣམ་གཞག་ཅིག་བཏོན་ནས་མགོ་མ་ཚོས་བར་དུ་བཏང་སྙོམས་བཞག་ན་ཡག་ཤོས་རེད། ཡིན་པ་མིན་པ་ཐག་གཅོད་བྱེད་དགོས་མ་རེད། དེ་འདྲའི་ཡོང་བསྡད་ཀྱི་འདུག་འདི་ཕྱོགས་གཅིག་ནས་ད་རིག་པའི་གི་ད་རིག་པའི་རྗེས་སུ་འབྲང་མཁན་འགྲོ་སྟངས་བཟོ་འདྲ་བོ་ཅིག་ད་རེད་བ། ད་ཁོ་ཅིག་ཡིན་མིན་གྱི་གནས་ཚུལ་ཐག་ཆོད་པ་ཅིག་ངེས་ཤེས་ཤིག་མ་རྙེད་བར་དུ་བཏང་སྙོམས་བཞག་ཟེར་ཡ་དེ་ཁོ་རིག་པའི་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་གི་སྐད་ཆ་དེ་ལ་སྤྱིར་བཏང་ང་ཚོ་ད་མཁས་དབང་ལབ་ན་འགྲིག་གི་ཡོད་ན། ད་འདུག་བྱས་ནས་ད་རྣམ་གཞག་ཤེས་བྱའི་རྣམ་གཞག་འདུག་བཤད་བསྡད་མཁན་འདི་ཚོ་གི་ སྐད་ཆ་བཤད་དུས་ཙ་ནས་དེ་སྐད་ཆ་དེ་ད་ཏག་ཏག་ཡག་པོ་ཆགས་ཀྱི་ཡོད་རེད། ཁོ་དེ་ག་ལབ་དགོས་རེད། ད་རྒྱུ་མཚན་ལྡན་པའི་བཟོ་འདྲ་པོ་ཆགས་ཀྱི་ཡོད་རེད། ད་ཡང་ཕ་གིའི་དེ་ནང་ཆོས་རང་ཉམས་ལེན་བྱེད་བསྡད་མཁན་གྱི་ཁོང་ཚོས་ཀྱི་ཡང་སྐད་ཆ་བཤད་སྟངས་གཞན་དག་ཅིག་བཤད་ཀྱི་འདུག་དེའི་སྐད་ཆ་དེ་ཏག་ཏག་འགྲིག་གི་མི་འདུག་དཔེར་ན་ད་ག་རེ་ཟེར་དགོས་རེད། རིའི་རྒྱལ་པོ་རི་རབ་ཡོད་རེད་ཡོད་མ་རེད། ཨ་ནི་ཕ་གིའི་ཅིག་གླིང་བཞི་ཡོད་རེད་ཡོད་མ་རེད། འཛམ་བུ་གླིང་ད་དེ་འདྲའི་གི་གནས་ཚུལ་ཡིན་ན། ཨ་ནི་ད་སྐད་ཆ་དེ་ཏག་ཏག་རེད། ཁོ་རང་དེ་ཕ་གིའི་དེ་ངེས་ཤེས་རྙེད་པ་ཅིག་ག་རེ་བྱུང་སོང་ན། དེ་མ་རྙེད་པ་དུ་བཞག་བཞག་ན་འགྲིག་གི་རེད། རེད་བ། ཡིན་ནའི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་སྐད་ཆ་བཤད་པ་ཡིན་ན་གནས་ཚུལ་དེ་དང་འདྲ་གི་མི་འདུག་ཁོ་དུ་གུ་དེ་སྐད་ཆ་ཅིག་མ་རེད། སོ་སོ་གིས་ད་ལྟ་རང་ཞིབ་འཇུག་བྱས་ནས་ཐག་བཅད་དགོས་ཡ་ཅིག་ད་གལ་སྲིད་ཞིབ་འཇུག་བྱས་ནས་ལམ་སང་ཨ་ནི་ཐག་གཅོད་ཅིག་བྱེད་མ་ཐུབ་པ་ཡིན་ན། ཡིན་པའི་ཕྱོགས་ལ་རྒྱུ་མཚན་ཡག་པོ་མ་རག་མིན་པའི་ཕྱོགས་ལ་རྒྱུ་མཚན་ཡག་པོ་ཅིག་མ་རག་པ་ཡིན་ན། གནས་སྐབས་ཀྱི་ཐག་གཅོད་ཅིག་བྱེད་དགོས་ཀྱི་འདུག་གནས་སྐབས་ཀྱི་ཐག་གཅོད་ལབ་དུས་ཁ་ཐུག་དེ་ལ་ད་སོ་སོས་ག་རེ་རྒྱུ་མཚན་མང་ང་ཡོད་ནའི་དེའི་ཐོག་ལ་ཐག་བཅད་བྱས་ནས་ལག་ལེན་བསྟར། ཡིན་ནའི་བློ་ཟུར་གཅིག་གིས་ད་ཐག་གཙང་མ་ཆད་མེད་ཡིན་ཙང་སྒོ་ཕྱེ་ནས་བཞག་དགོས་རེད་བ། ད་གལ་སྲིད་ཡང་རྒྱུ་མཚན་གཞན་དག་ཡོད་ན་ཕར་བསྒྱུར་ཡས་ཡོད་དེ་ངེས་ཅིག་གནས་སྐབས་ཀྱི་ཐག་གཅོད་ངེས་པར་དུ་བྱེད་དགོས་རེད། ད་འདི་ལབ་ཡས་དེ་ག་རེ་རེད་ཟེར་ན། ཨ་ནི་དཔེར་ན་ད་རིའི་རྒྱལ་པོ་རི་རབ་ཟེར་ཡ་འདྲ་པོ་དང་གླིང་བཞི་ཟེར་ཡ་དེ་ཚོ་དང་། ད་མ་གཞི་དེང་སང་གི་མི་ད་མང་ཆེ་ད་ལམ་སང་མེད་ཤག་ཤག་ཅིག་གིས་བྱེད་མདོག་ཁ་པོ་རེད་བ། ཚན་རིག་གི་འགྲེལ་བཤད་རྒྱག་དུས་དེ་གིས་ད་རྗེས་སུ་འབྲང་གི་རེད་བ། མང་ཆེ་གིས་ད་སྤྱིར་བཏང་འདྲ་ཅིག་ཡིན་ན་ཁོ་ཡིན་པ་དང་སོ་སོའི་གི་རྒྱུ་མཚན་མ་མཐོང་བར་དུ་ཐག་མ་བཅད་ནས། རྒྱུ་མཚན་མཐོང་ན་ཐག་གཅོད་བྱེད། མ་མཐོང་ན་གཡུག་བཞག་ནས་ཁྱད་གང་ཡང་མི་འདུག་ག་རེ་ཟེར་ན། རིའི་རྒྱལ་པོ་རི་རབ་རྩེ་ལ་ང་ཚོ་འགྲོ་དགོས་ཡ་སྐད་ཆ་གང་ཡང་མ་རེད་བ། སྐྱིད་པོ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་ང་ཚོ་འགྲོ་མ་འགྲོ་ཡིན་ན་ཨ་ནི་ཡང་ཞིབ་འཇུག་ཏོག་ཙམ་སྤུས་དག་པོ་བྱེད་དགོས་རེད། ཐག་གཅོད་དེ་མགྱོགས་པོ་བྱེད་དགོས་རེད་དེ། ང་ཚོ་འགྲོ་མ་འགྲོ་དགོས་ཡ་སྐད་ཆ་གང་ཡང་མ་རེད། ཡང་སྐྱེ་བ་ཕྱི་མ་ཁས་ལེན་ན་སྐྱེ་བ་ཕྱི་མ་ནི་རིའི་རྒྱལ་པོ་རི་རབ་རྩེ་ལ་སྐྱེ་བ་ལེན་དགོས་ཡ་གི་འཆར་གཞི་སྒྲིག་ཡ་དེ་འདྲའི་སྐད་ཆ་གང་ཡང་མ་རེད། ང་ཚོའི་ད་བདེ་སྡུག་དང་ཐད་ཀར་འབྲེལ་བ་གང་ཡང་མི་འདུག་དེ་ལབ་ན་ཨ་ནི་ཁོ་ཡིན་པའི་ཕྱོགས་ལ་རྒྱུ་མཚན་རག་དང་རག་ན་ཡག་པོ་རག་ན་ཡིན་པ་དང་མིན་པ་ག་རེ་ཡིན་ནའི་ཐག་གཅོད་བྱས། མེད་ན་དུ་བཏང་སྙོམས་བཞག་བཞག་ན་འགྲིག་གི་འདུག་ད་ཡིན་ནའི་སྐྱེ་བ་སྔ་ཕྱི་དང་ལས་འབྲས་སྐད་ཆ་བཤད་དུས་ཙ་ནས་ད་ཤི་ཡས་གཏན་འཁེལ་འགྲོ་གི་རེད། སྔ་ཕྱི་ཅིག་མ་གཏོགས། ད་དེ་ཡས་ཕྱོགས་གཅིག་ནས་བཤད་པ་ཡིན་ན་ག་དུས་ཤི་ཧ་གོ་ཡ་མེད་མཁན་གནས་ཚུལ་ཆགས་བསྡད་ཡོད་རེད། སྐྱེ་བ་གཞན་དག་ཕར་བཞག་ནས་སྐྱེ་བ་ཕྱི་མ་ཁས་ལེན་མཁན་འདི་ཚོས་ཀྱིས་སྐྱེ་བ་ཕྱི་མ་ལབ་དུས་ཐག་རིང་པོ་ཅིག་ལ་བསམ་བློ་འཁོར་གྱི་ཡོད་རེད་དེ། དེ་འདྲའི་ཐག་རིང་པོ་རང་ད་མ་རེད་བ། སང་ཉིན་གནངས་ཉིན་ཅིག་ལ་གློ་བུར་དུ་ཤི་བ་ཡིན་ན། ཨ་ནི་ཉི་མ་ཁ་ཤས་ཉི་མ་གསུམ་བཞི་རྗེས་ལ་སྐྱེ་བ་ཕྱི་མ་སླེབས་ཚར་རེད། བྱས་ཙང་ཐག་རིང་པོ་ཞེ་པོ་ཅིག་སྐད་ཆ་རེད་མི་འདུག་བྱས་ཙང་ད་དེའི་སྐད་ཆ་དེ་སླེབས་ཡོང་དུས་ད་ཐག་གཅོད་བྱེད་དགོས་ཡ་ཅིག་སྐྱེ་བ་ཕྱི་མ་ཟེར་ཡོད་པ། ཡོད་པ་དེ་ད་བདེ་སྡུག་འདྲ་མི་འདྲ་ཡོང་ཡ་ཡོད་བསྡད་པ་ཅིག་དང་། སྐྱེ་བ་ཕྱི་མ་བདེ་སྡུག་ག་འདྲ་ཡོང་མ་ཡོང་དེ་ད་ལྟའི་གི་ང་ཚོའི་བྱེད་སྟངས་དང་འབྲེལ་བ་ཡོད་རེད་ཟེར་སྐད་ཆ་དེ་སླེབས་ཡོང་དུས། ད་འདི་ཕ་གི་ལམ་སང་རྒྱུ་མཚན་མེད་པའི་ཐོག་ནས་མ་ཡིན་ཤག་ཤག་བྱས་ནས་མ་འགྲིག་པ་རེད་ལ། རྒྱུ་མཚན་མེད་པའི་ཐོག་ནས་ཡིན་ཤག་ཤག་བྱས་པ་ཡིན་ནའི་མ་འགྲིག་པ་རེད། ད་གང་ཅི་གནས་སྐབས་ཀྱི་ཐག་གཅོད་ཅིག་ཏན་ཏན་ཐག་ཆོད་པ་ཅིག་མ་བྱུང་བར་དུ་གནས་སྐབས་ཀྱི་ཐག་གཅོད་ཅིག་བྱེད་དགོས་ཀྱི་འདུག་ད་དཔེར་ན་ག་རེ་ཟེར་དགོས་རེད། ང་ཚོ་ད་ག་རེ་ཟེར་དགོས། ན་ཚ་སྡུག་ཅག་དེ་འདྲ་ན་ནས། ཨ་ནི་ཛ་དྲག་གི་ད་ན་ཚ་སྡུག་ཅག་ན་ནས་དེ་བྱས་ནས་ད་བྱུང་ན་ད་སྨན་ཁང་སྤུས་དག་པོ་ཅིག་ལ་འགྲོ་དགོས་ཀྱི་རེད། གལ་སྲིད་ད་སྨན་ཁང་སྤུས་དག་པོ་འགྲོ་ས་ཁྱོན་ནས་མ་རག་ན། གཡས་གཡོན་འདི་པ་ལ་ད་ཁོར་ཡུག་གིས་མ་འདང་བ་ཅིག་འགྲོ་མ་ཐུབ་པ་དང་དེ་འདྲའི་གནས་ཚུལ་གྱི་འོག་ལ་ད་ཤི་རོགས་བྱེད་ཀྱི་འདུག་ན། ད་ག་རེ་བྱས་ནས་ད་གང་ཅི་ནོར་བ་ཡིན་ནའི་ཐབས་ཤེས་ཡོད་མ་རེད། གནས་སྐབས་ཀྱི་ཐག་གཅོད་ཅིག་བྱས་ནས་ཁོ་ལ་ད་སྨན་ཅིག་ཐོལ་སྦྱོར་གྱི་རྗེས་སུ་འབྲངས་ན་ཡིན་ན་འདྲ། ག་རེ་ཡིན་ནའི་དཔག་ཚོད་ཅིག་གིས་སོ་སོ་གི་བསམ་བློ་ཅིག་བཏང་བྱས་སྨན་ཅིག་སྤྲད་ནས་ཐབས་ཤེས་ཅིག་བྱས་ན་མ་གཏོགས་འདུག་ཟེར་ནས་ད་ཨ་ལས་རྒྱུ་མཚན་མ་རག་བར་དུ་ཐག་གཅོད་བྱས་ཏེ་སྐད་ཆ་བཤད་ས་ཡོད་མ་རེད་བ། ད་འདི་ནང་བཞིན་གཅིག་གིས་བྱས་ཙང་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་ད་ད་ལྟ་ད་གིན་ལབ་ཡ་དེ་ཕར་ཚད་མས་གྲུབ་ནས་ཐག་གཅོད་བྱེད་དགོས་རེད། དེ་ལ་རྒྱུ་མཚན་གཅིག་ཡོད་རེད་ལ། ཡང་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཟེར་ན། ཨ་ནི་ཚད་མས་གྲུབ་གྲུབ་བར་དུ་ཨ་ནི་འདུག་སྒུག་བསྡད་པ་ཡིན་ན། ཨ་ནི་མི་ཚེ་འདི་རྫོགས་འགྲོ་གི་རེད། སྐད་ཅིག་སྐད་ཅིག་ལ་རྫོགས་འགྲོ་གི་རེད། བྱས་ཙང་ད་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ན་ཚ་ན་སོང་ན། ན་ནས་ད་སྨན་ཅིག་སྤྲད་ན། ད་སྨན་དེ་སོ་སོ་གི་ཚད་མས་མ་གྲུབ་ནས་དཔག་ཚོད་ཅིག་གིས་ད་ཨེམ་ཆི་དེ་ཚད་ལྡན་རེད་ཤག་ཨ་ནི་སྨན་ཁང་ཡག་པོ་ཡོད་རེད། ད་མི་མང་པོ་གིས་འདི་ལབ་ཀྱི་འདུག་དེ་འདྲའི་ཧྲོབ་ཙེ་ཅིག་གི་ཐོག་ནས་ད་སྨན་དེ་ཟ་རྒྱུ་རེད་མ་གཏོགས། ད་ཚད་ལྡན་ཐག་གཅོད་བྱེད་དགོས་ན་སྔོན་ལ་སྨན་རྫས་ཞིབ་འཇུག་བྱེད་དགོས་རེད། སོ་སོའི་ན་ཚ་ཞིབ་འཇུག་བྱེད་དགོས་རེད། ན་ཚ་ཞིབ་འཇུག་བྱས་ནས་ན་ཚ་ཧ་གོ་བའི་རྗེས་ལ་སྨན་ཞིབ་འཇུག་བྱེད་དགོས་རེད། རྫས་ག་རེ་ཡོད་མེད། ཨ་ནི་གཞི་ནས་རྫས་དེ་སྨན་དེ་ལ་འཕྲོད་ཀྱི་འདུག་བལྟ་དགོས་རེད། ཨ་ནི་གཞི་ནས་ཐག་གཅོད་བྱེད་དགོས་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ནམ་རྒྱུན་དེ་འདྲ་བྱེད་ཀྱི་ཡང་ཡོད་མ་རེད་ལ། ཨ་ནི་དེ་འདྲ་བྱས་པ་ཡིན་ན་དུས་ཚོད་འདང་གི་མི་འདུག་ཨ། བྱས་ཙང་ད་དེ་ལབ་དུས་ཙ་ནས་ཨ་ནི་དེ་འདྲའི་གི་ཕ་གི་དཔྱད་པ་བྱེད་ལོང་ཡོད་མ་རེད། ཉམས་ལེན་བྱེད་དགོས་རེད། ཡང་དེ་འདྲའི་ལབ་མཁན་ཅིག་ཡོད་རེད། བྱས་ཙང་འདི་ལབ་དུས་ངས་བྱས་ན་ད་གཉིས་ཀ་ལོ་ལ་ཆ་ཤས་ཏོག་ཙམ་ཏོག་ཙམ་ལེན་ཡས་འདུག་བསམ་དྲན་གྱི་འདུག་ཆ་ཤས་མཐའ་གཅིག་ཏུ་ལམ་སང་ཉམས་ལེན་བྱེད་པ་ལ་ཉམས་ལེན་བྱེད་ས་དེ་ནོར་ན། ཡང་ནོར་འཁྲུལ་གཅིག་རེད་བ། ད་ཡང་མཁས་དབང་ཁ་ཤས་ཀྱིས་གསུངས་པ་ནང་བཞིན་བྱས་ནས་རྦད་དེ་ཚད་མེད་གྲུབ་གྲུབ་བར་དུ་སྒུག་བསྡད་ན། དེ་འདྲ་ཅིག་ལ་མི་ཚེ་རྫོགས་ན་དངོས་གནས་ཡིན་ན། ཨ་ནི་ཡང་རྙོག་དྲ་ཅིག་རེད་བ། འདི་ལབ་དུས་རྩ་བའི་ཐག་གཅོད་ཅིག་དང་གནས་སྐབས་ཀྱི་ཐག་གཅོད་ཅིག་གཉིས་བསམ་བཏང་དགོས་ས་རེད་བསམ་ནས་དྲན་པ་རེད། ད་དེའི་ནང་ལོགས་ནས་ག་རེ་ཟེར་དགོས་རེད། སྤྱིར་བཏང་བྱས་པ་ཡིན་ན་ད་སྐྱེ་བ་སྔ་ཕྱི་དང་ལས་འབྲས་འདི་གི་འདི་རྣམ་གཞག་འདི་ད་གངས་ཅན་ནང་པའི་གཞུང་ནས་བཤད་པ་འདི། རྒྱུ་མཚན་གལ་སྲིད་མ་མཐོང་པ་ཡིན་ན། ད་རྒྱུ་མཚན་མཐོང་ན་རྒྱུ་མཚན་ག་རེ་མང་ང་དེ་ལ་ད་ཐག་གཅོད་བྱེད་དགོས་རེད་བ། གལ་སྲིད་གཉིས་ཀའི་ཐོག་ལ་ད་རྒྱུ་མཚན་འདྲ་འདྲ་དང་རྒྱུ་མཚན་མ་མཐོང་པ་ཡིན་ན། ད་དགོས་པའི་དབང་གིས་ཐག་གཅོད་བྱས་པ་ཡིན་ན་ཕལ་ཆེར་ཡིན་པའི་ཕྱོགས་ལ་ཐག་གཅོད་བྱས་ན་ཕན་ཐོགས་ཆེ་བ་འདྲ་ཞིག་ཡོད་བསྡད་པའི་བཟོ་འདྲ་ཞིག་ཡོད་རེད། གྱོང་ཆུང་བ་འདྲ་བ་ཞིག་གལ་སྲིད་མིན་པའི་ཕྱོགས་ལ་ཐག་གཅོད་བྱས་དངོས་གནས་ཡིན་ན་གྱོང་ཞེ་པོ་ཅིག་རག་ཡ་ཆགས་བསྡད་ཡོད་རེད། ཨ་ནི་ཡིན་པའི་ཐོག་ལ་ཐག་གཅོད་བྱས་དངོས་གནས་མེད་ན་གྱོང་ཞེ་པོ་ད་རག་ཡ་མི་འདུག་ང་ཚོ་མང་ཆེ་ལ་གྱོང་ཞེ་དྲག་རག་གི་མ་རེད། ད་དངོས་གནས་རང་ཁ་ཤས་ཡོད་རེད་བ། ད་རྦད་དེ་100%ཆོས་ལ་ཡིད་ཆེས་བྱེད་མཁན་ཁ་ཤས་ལ་ད་ཏོག་ཙམ་གྱོང་རག་སྲིད་ཀྱི་རེད་བ། རྦད་དེ་དཀའ་ལས་བཏང་ནས་ཕར་འདི་བྱེད་ནས་ཡོང་གི་འདུག་ད་དེ་འདྲའི་ཁ་ཤས་ལ་ཏོག་ཙམ་གྱོང་རག་མདོག་ཁ་པོ་རེད། ཞེ་དྲག་ཞེ་དྲག་ད་གྱོང་རག་ཡ་ཡོད་མ་རེད་ད། དེ་ནང་བཞིན་གཅིག་གིས་ད་ཁ་ཤས་ཀྱིས་འདི་ལབ་ཡ་གི་ང་ཚོ་ད་སྤོ་ལགས་རྨོ་ལགས་ད་སྔོན་མ་ནས་ཆོས་དད་ཡོད་དེ་ངས་འདི་ཚོས་ཀྱིས་ཨ་ནི་པེ་ཤག་མང་པོ་པེ་ཤག་དེ་བཏབ་བྱས་སྐུ་བཞེངས། ཨ་ནི་སྐུ་གསུང་ཐུགས་རྟེན་བཞེངས་ད་པེ་ཤག་གྱོང་རག་གི་འདུག་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲའི་ཅིག་གྱོང་དེ་འདྲའི་ཁ་ཤས་ཅིག་མ་གཏོགས་གྱོང་རག་ཡ་ཞེ་དྲག་མི་འདུག་གལ་སྲིད་ཕ་གི་ལས་འབྲས་བདེན་པ་ཡིན་པའི་ཐོག་ལ་ཐག་གཅོད་བྱས་མ་བདེན་པ་གལ་སྲིད་ཡིན་པའི་དབང་དུ་བཏང་ནས། དེ་ཙམ་མ་ཟད། འདི་གི་ཐོག་ནས་གལ་སྲིད་དངོས་གནས་མ་ཡིན་པའི་དབང་དུ་བཏང་ནས་ཡིད་ཆེས་ཡོད་མཁན་ཁོ་རང་ལ་སེམས་ལ་ཞི་བདེ་ཅིག་སླེབས་ཡོང་གི་ཡོད་རེད་བ། དཔེར་ན་རྒན་གོག་ཨ་ནི་རྒྱུ་མཚན་ཁྱོན་ནས་མ་ཤེས་མཁན་དད་པ་རང་བྱས་བསྡད་མཁན་འདི་ཚོས་ཀྱིས་ད་ཁོ་ཕྱག་འཚལ་སྐོར་སྦྱོང་ར་བྱས་དཀའ་ལས་ར་བརྒྱབ། དེ་མེད་ན་དཔལ་འབྱོར་འགྲོ་སོང་བཏང་ནས་ད་ཞལ་འདེབས་ར་བརྒྱབ། དེ་བྱས་ད་ང་ཡག་པོ་ཞིག་བྱས་རག་སོང་ཟེར་ནས་སེམས་ལ་བདེ་སྐྱིད་ཅིག་དེ་སླེབས་བསྡད་ཀྱི་ཡོད་རེད་བ། ད་དེ་བྱེད་དུས་ཙང་ནས། ཨ་ནི། སོ་སོས་ཀྱིས་ཐག་བཅད་མ་ཐུབ་པའི་གནས་སྐབས་ད་རྒྱུ་མཚན་གཅིག་པ་གཅིག་རྐྱང་ཡིན་པའི་སྐབས་ལ་ཡིན་པའི་ཐོག་ལ་ཐག་གཅོད་བྱས་ནས་འདི་བྱས་པ་ཡིན་ན་ཕན་ཐོགས་ཆེ་བ་ཡོད་པའི་བཟོ་འདྲ་པོ་ཞིག་འདུག་དེ་འདྲ་ཞིག་མཐོང་སོང་། ད་སྔོན་ལ་ད་སྐྱེ་བ་སྔ་ཕྱི་ད་དེ་འདྲ་མ་ཡིན་པ་བྱས་ནས་ད་གཏན་འཁེལ་བ་བྱས་ནས་འདི་བྱས་ལ་ད་ཞིབ་འཇུག་རང་བྱེད་དགོས་དུས། ད་སྐྱེ་བ་སྔ་ཕྱི་ཟེར་དུས་ད་སྔོན་ལ་ག་འདྲས་ལབ་དགོས་རེད། སྐྱེ་བ་སྔ་ཕྱི་ཟེར་ཡས་དེ། འདི་ཟེར་དུས་ཙང་ནས། ད་ཤི་ཚར་བའི་རྗེས་ལ་ཨ་ནི་ཤེས་པ་མུ་མཐུད་ནས་གནས། ད་ལྟའི་གི་ཤེས་པ་དེ་སྐྱེ་བ་སྔ་མ་ནས་ཡོང་ཡས་སྐད་ཆ་བཤད་དགོས་དུས། འདི་ལ་དེ་འདྲ་ལབ་དགོས་ས་རེད་བ། ངས་ཡག་པོ་ད་ཤེས་ཀྱི་མེད་དེ། ཆོས་ལུགས་ཁ་ཤས་ཀྱིས་ང་ཚོས་ད་སྐྱེ་བ་འདི་གསར་པ་གྲུབ། རེད་བ། ཤེས་པ་འདི་གསར་པ་གྲུབ། ཡིན་ནའི་ཤི་ཚར་བའི་རྗེས་ལ་ཤེས་པ་འདི་བསྡད་བསྡད་མཁན། དེ་འདྲ་བཤད་ཀྱི་ཡོད་བཟོ་འདྲ་ཞིག་འདུག་ཨ། ཡིན་ནའི་དེའི་སྐད་ཆ་བཤད་ནས་ད་ཡང་ན་མེད་ན་སྡུག་བསྔལ་དཔེ་དེ་མྱོང་། ཡང་ན་མེད་ན་ད་བདེ་སྐྱིད་མྱོང་ཅི་མ་མྱོང་དེ་སྐད་ཆ་རེད་མ་གཏོགས། ཤི་ཚར་བའི་རྗེས་ལ་མི་ལ་སྐྱེ་དུད་འགྲོ་ལ་སྐྱེ་དེ་འདྲའི་སྐད་ཆ་བཤད་ཀྱི་མེད་པའི་བཟོ་འདྲ་ཞིག་འདུག་ཨ། ད་ད་ལྟ་ནང་པའི་གི་སྐད་ཆ་བཤད་ཡོང་དུས་ཙ་ནས་ད་སྐྱེ་བ་སྔ་ཕྱི་ལབ་དུས་ཙ་ནས་འོ་དེ་འདྲ་བྱས་ནས་ད་འགྲོ་བ་རིགས་དྲུག་གི་སྐད་ཆ་བཤད་ཀྱི་ཡོད་རེད། ད་ང་ཚོའི་མིག་མཐོང་ཡ་ཡོད་བསྡད་པ་དེ་ད་མི་དང་དུད་འགྲོ་དང་། ད་ཏོག་ཙམ་མཐོང་ཡ་ཡོད་པའི་བཟོ་འདྲ་པོ་ཞིག་ད་ཡི་དྭགས་བཟོ་འདྲ་པོ་དང་། གང་བྱས་ད་འོ་དེ་གས་དེ་ནས་ད་མི་ཤི་རྗེས་ལ་ཨ་ནི་དུད་འགྲོ་ལ་སྐྱེ་ཡ་ཡོད་དེ་ངས། དུད་འགྲོ་ཤི་ནས་མི་ལ་སྐྱེ་ཡ་ཡོད་དེ་ངས། དེ་ནས་ཤི་ནས་ཡི་དྭགས་ལ་སྐྱེ་ཡ་ཡོད་དེ་ངས། ཡི་དྭགས་ཤི་ནས་མི་ལ་སྐྱེ་ཡ་ཡོད་དེ་ངས། འོ་འདུག་བྱས་ནས་སྐོར་ར་འཁོར་བསྡད་ཡ་ཅིག་འོ་དེ་ལ་ད་སྐྱེ་བ་སྔ་ཕྱི་ལ་སྐྱེ་བ་སྔ་མ་དང་དེ་ནས་ཡོང་དེ་ནས་ཕྱི་མ་འགྲོ། ད་འདིའི་སྐད་ཆ་བཤད་དགོས་དུས་སྔོན་ལ། ཨ་ནི། ང་ཚོའི་གི་ད་གཟུགས་པོའི་གི་རྣམ་གཞག་ཅིག་ཨ་ནི་གཟུགས་པོ་འདི་ལ་བརྟེན་བསྡད་པའི་ད་ཤེས་པ་ཟེར་ནས་དཔེ་དེ་ལོགས་ཀ་ཅིག་ད་འདི་བྱེད་དུས་ཨ་ནི་གཟུགས་པོ་འདི་གི་དེ་གཟུགས་པོའི་རྫས་འདི་ཕ་མ་ནས་ཡོང་བསྡད་པ་བྱས། ཨ་ནི་ད་ཁ་ལག་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཤེས་པ་གི་རྫས་འདི་སྐྱེ་བ་སྔ་མ་གཞན་དག་ཅིག་ནས་སེམས་ཅན་གཞན་དག་ཅིག་ཤི་ནས་ཨ་ནི་ད་ལྟ་ཡོང་བསྡད་པ། འདི་སྐད་ཆ་འདི་བཤད་ཀྱི་ཡོད་རེད། བྱས་ཙང་ད་གནས་སྐབས་ཅིག་རིང་ག་གཟུགས་པོ་དང་སེམས་འདི་འབྲེལ་བ་བྱས་ནས་བསྡད་ནས་མཐའ་མ་གཟུགས་པོ་དང་སེམས་འབྲེལ་བ་ཆད་ཚར་བའི་རྗེས་ལ། ཨ་ནི་དབུགས་ཆ་ཚང་ཆད་ཚར་བའི་རྗེས་ལ་ཨ་ནི་ཤེས་པ་འདི་མུ་མཐུད་ནས་ཡང་བསྐྱར་ཨ་ནི་སྐྱེ་བ་ལེན་འགྲོ་ཡས་སྐད་ཆ་འདི། ད་སྐྱེ་བ་སྔ་ཕྱི་ལབ་དུས་འདུག་སེ་སྐད་ཆ་བཤད་ཀྱི་ཡོད་རེད་བ། འདི་བྱེད་དུས་ཙ་ནས་ད་ལབ་སྟངས་གཅིག་ནས་ལབ་པ་ཡིན་ན། ང་ཚོ་དེ་ནམ་རྒྱུན་ལབ་དུས་ད་ང་ཚོ་དེ་འདྲ་ལབ་ཀྱི་རེད་བ། མགོ་ན་གི་འདུག་ལག་པ་ན་གི་འདུག་སྐད་ཆ་འདི་བཤད་ཀྱི་ཡོད་རེད་དེ། ད་དེ་ན་ཚ་འདི་མྱོང་མཁན་འདི། ན་མཁན་ངོ་མ་འདི་ཤེས་པ་འདི་རེད། ན་ཚ་འདི་མྱོང་མཁན་འདི། ལག་པ་ལ་བརྟེན་ནས་མྱོང་ཡས་འདི་ཤེས་པ་འདི་མྱོང་བ་རེད། གལ་སྲིད་ཤེས་པ་འདི་མེད་པ་ཡིན་ན་ཨ་ནི་ ལག་པ་འདི་གཏུབ་པ་ཡིན་ནའི་ན་ཡ་ཡོད་མ་རེད། བྱས་ཙང་ད་ང་ཚོ་གི་ན་གི་འདུག་སྐྱིད་པོ་འདུག་ལབ་ནས་མྱོང་མཁན་ནི་ངོ་མ་དེ་ཨ་ནི་ཤེས་པ་དེ་རེད་ཤག་ད་འདི་ནང་བཞིན་ཨ་ནི་ཕ་གིའི་ལས་ཀ་ཡག་ག་བྱས་སྡུག་ག་བྱས་ལས་ཀ་བྱས་བསྡད་དུས་ཙ་ནས་ད་བཟང་པོ་བྱས་སྡུག་ཅག་བྱས་ཟེར་ཡ་དེ་དངོས་སུ་ལག་པས་བྱེད་དགོས་རེད། ལག་པས་གཞུ་དགོས་རེད། ལག་པས་འཇམ་པོ་བྱེད་དགོས་རེད། དེ་ནང་བཞིན་ཁ་ནས་སྐད་ཆ་སྡུག་ཅག་བཤད་དགོས་རེད། ཁ་ནས་སྐད་ཆ་བཟང་པོ་བཤད་དགོས་རེད། ཡིན་ནའི་འདི་ཚང་མ་སྐུལ་སློང་བྱས་བསྡད་མཁན་དེ་ནང་གི་ཤེས་པ་དེ་རེད་ཤག་བྱས་ཙང་ད་བྱ་བ་འདྲ་མི་འདྲ་བྱས་བསྡད་མཁན་བདེ་སྡུག་མྱོང་བསྡད་མཁན་དེ་ཤེས་པ་དེ་བྱས། དེ་འདྲའི་གི་ཤེས་པ་དེ་ད་གནས་སྐབས་ང་ཚོ་ད་དུག་ལོག་བརྗེ་པོ་ལོག་པའི་བཟོ་འདྲ་པོ་ཅིག་དུག་ལོག་བརྗེ་པོ་ལོག་ནས་ཨ་ནི་ཕ་གིར་གཞན་དག་ཅིག་གོན་པའི་བཟོ་འདྲ་པོ་ཅིག་གཟུགས་པོ་དེ་བརྗེ་པོ་ལོག་བྱས་ཨ་ནི་གཟུགས་པོ་གཞན་དག་ཅིག་ལ་ཡང་འཛུལ་འགྲོ་ཡས་ཅིག་ད་འཛུལ་ལབ་ནས་འགྲིག་གི་རེད་བ། ད་གཟུགས་པོ་དེ་ས་བོན་དེ་ལ་ཕར་འཛུལ། དེ་ནས་ཡང་གཟུགས་པོ་གཞན་དག་ཆགས་འགྲོ་ཡས། འོ་ད་སྐྱེ་བ་སྔ་ཕྱི་ལབ་དུས་དེ་འདྲའི་འདྲ་ཅིག་ལབ་ཀྱི་འདུག་ཨ་ངས་ལ། བྱས་ཙང་ད་དེ་འདྲའི་རྣམ་གཞག་དེ་དངོས་གནས་རེད་མ་རེད་ཟེར་ད་ཞིབ་འཇུག་བྱེད་ཡ་ཅིག་རེད་ད། དེ་བྱེད་དུས་ད་སྐྱེ་བ་སྔ་ཕྱི། སྔས་ལ་ད་སྐྱེ་བ་སྔ་ཕྱི་དེ་འདྲ་ཡོད་མ་རེད། ཤི་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་སྐྱེ་བ་ལེན་ཡ་ཅིག་ཡོད་མ་རེད་ལབ་ཀྱི་ཡིན་ན་འདྲ། འདི་སྔོན་མ་གི་ད་ང་ཚོའི་གི་ཤེས་པ་དེ་ཡོང་ས་དེ་ཕ་མ་མ་ཡིན་པའི་ད་འགྲོ་བ་གཞན་དག་ཅིག་ནས་ཡོང་རྒྱུའི་རྣམ་གཞག་དེ་འགྲིག་གི་མི་འདུག་དེ་འདྲའི་གི་ད་མེད་པའི་ཕྱོགས་ལ་ཨ་ནི་རྒྱུ་མཚན་དེ་འདྲའི་གསུང་ཡས་ཡོད་ན་གསུང་རོགས་བྱེད། ང་ཚོ་ད་བཤད་ཀྱི་བཤད་ཀྱི་བགྲོ་གླེང་མཉམ་དུ་མཉམ་དུ་བྱས་ཤག་འགྲིག་གི་རེད་བ། མེད་པའི་ཕྱོགས་ལ་གལ་སྲིད་དོགས་པ་ཡོད་པ་ཡིན་ན་སོ་སོའི་གི་རྒྱུ་མཚན་དེ་འདྲ་གསུང་ཡས་ཡོད་ན། ཡང་ན་མིའི་རྩ་ནས་སྒོ་བཞག་རྒྱུ་དེ་འདྲ་ཡོད་ན་མེད་པའི་ཕྱོགས་ལ་རྒྱུ་མཚན་ག་རེ་འདུག་ད་དེ་གསུངས་ན། ཡང་ངས་ལམ་སང་ལན་རྒྱག་ཐུབ་ཀྱི་ཡོད་དེ་འདྲ་ལབ་ཀྱི་མེད། ད་ང་ཚོ་བགྲོ་གླེང་བྱེད་ཡ་རེད་བ། ཞིབ་འཇུག་བྱེད་ཡ་ཡིན་དུས་མེད་པའི་ཕྱོགས་ལ་རྒྱུ་མཚན་ག་རེ་འདུག་ཡང་ང་ཚོ་གིས་དེ་ལ་བགྲོ་གླེང་བྱེད། ཡོད་པའི་ཕྱོགས་ལ་རྒྱུ་མཚན་ག་རེ་བཤད་ཡ་འདུག་ཡང་ང་ཚོ་བགྲོ་གླེང་བྱེད། དེ་འདྲ་བྱས་ན། ངས་ད་ལྟ་དམིགས་བསལ་དེ་ནི་མེད་པའི་སྐོར་ལྟར་བྱས་ན་མིན་ད། གལ་སྲིད་སྐྱེ་བ་ཕྱི་མ་དེ་ང་ཚོ་དེར་ད་ལྟ་ཡོང་བ་ཡིན་ན་ད། སྐྱེ་བ་ཕྱི་མ་གལ་སྲིད་ང་ད་ཧ་གོ་མ་རེད། མི་ཡིན་ན་ཁྱི་ཡིན་ན་ག་རེ་དུད་འགྲོ་ལེན་ཡིན་ནའི་ནི་ང་ཚོའི་ད་ལྟ་དེ་སྐྱེ་བ་སྔོན་མ་ཨེ་འདྲ་ཞིག་ག་རེ་བྱུང་བ་ཡིན་ན་དེ་ཚོ་ང་ཚོས་དྲན་ཐུབ་མིན་ད། མང་ཆེ་རེད་ད། ཡིན་གཅིག་གཉིས་ནས་ཡོང་ཟེར་ན་མང་ཆེ་དྲན་ཐུབ་མིན་ད། འོ་དེ་ཡང་ཁོ་ཡོད་པ་དེ་ཧ་མ་གོ་ཡ་འདྲ་ཞིག་དེ་འདྲ་རེད། ཅིག་ཡང་རྒྱུ་མཚན་རྒྱལ་ཐབས་མེད་པ་ཞིག་ད་འདི་དཔེར་ན་ད་སྐྱེ་བ་སྔ་མ་ཡོད་པ་ཡིན་ན་ཟེར་ང་ཚོར་བ་ག་རེ་བྱས་ནས་མ་དྲན་པ་རེད། ད་དྲི་བ་གཅིག་སླེབས་ཀྱི་ཡོད་རེད། ད་མི་མང་པོ་སླེབས་ཀྱི་ཡོད་རེད་དེ། ད་འདི་དྲི་བ་འདི་སླེབས་སྟངས་འདི་ལ་གཉིས་ཡོད་རེད་བ། ད་གཅིག་འདི་ད་མ་དྲན་གྱི་རྒྱུ་ག་རེ་རེད། དྲི་བ་འདི་སླེབས་པ་ཡིན་ན་འདི་གནས་ཚུལ་ལོགས་ཀ་ཅིག་ཆགས་འགྲོ། ད་རིགས་གཅིག་གིས་སྐྱེ་བ་སྔ་མ་ཡོད་ན་དྲན་དགོས་པ་རེད། ང་ཚོས་དྲན་གྱི་མི་འདུག་ཨ། འདི་ལབ་ན་ད་སྐྱེ་བ་སྔ་ཕྱི་མེད་པའི་རྒྱུ་མཚན་ལ་དྲན་གྱི་མི་འདུག་ཨ་ཟེར་ཏེ་བཀོད་འགྲོ་རེད་བ། ད་འདི་བྱེད་དུས་ཙ་ནས་ཨ་ནི་སྐྱེ་བ་དྲན་གྱི་མི་འདུག་ཨ། བྱས་ཙང་ཨ་ནི་སྐྱེ་བ་སྔ་མ་ཡོད་མ་རེད། འདི་ལབ་ན་ལབ་ཐུབ་ཀྱི་རེད་པས། དེ་འདྲ་བྱས་ནས་ཐག་གཅོད་བྱེད་ཐུབ་ཀྱི་རེད་པས། འདི་ཐག་གཅོད་བྱེད་ཐུབ་ཡ་ཡོད་མ་རེད། མེད་པ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་དྲན་པ་ག་རེ་ཟེར། དྲན་པ་འདི་བྱས་ནས་ཀླད་པ་བརྡབ་སྐྱོན་དང་དེ་འདྲའི་དབང་གིས་འདི་སྔོན་གྱི་ད་འདི་མ་བརྡབ་སྔོན་གྱི་འདི་ཚང་མ་དྲན་པ་བརྗེད་འགྲོ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། དེ་འདྲའི་ད་དཔེར་ན་ང་ཚོའི་དགོན་པ་རང་ལ་བྱུང་བ་རེད། དགེ་བཤེས་ལགས་ཕྱག་དཔེ་ཡག་པོ་ཞེ་དྲག་ཡོད། བརྡབ་པ་ཡང་མ་རེད། ག་རེ་འདྲ་བྱས་ཡིན་ན། དེ་ན་ཚ་འདྲ་ག་རེ་བྱས་ཡིན་ན་ཉི་མ་གཅིག་དགེ་ཕྲུག་དེ་ཚོ་འགྲོ་དུས་དབུ་དེ་མར་གདན་ཁྲིའི་ཕྱོགས་ལ་འདུག་སེ་མར་འདུག་བྱས་ནས་གང་བྱས་སྙུང་བྱས་འདི་བྱས་དེ་བྱས། དེ་ནས་ཆ་ཚང་བྱས་ཚར། དཔེ་ཆ་ཆ་ཚང་བྱས་ཚར། ཨ་ནི་དགེ་ཕྲུག་དེ་ཚོ་སླེབས་ཡོང་དུས་ཙ་ནས་དགེ་ཕྲུག་མང་པོ་ཡོད་རེད། ཕྱག་དཔེ་ཡག་པོ་ཡོད་རེད། དགེ་ཕྲུག་དེ་ཚོ་སླེབས་ཡོང་དུས་ཁྱོད་གཅིག་ཡིན་གོ། ཁྱོད་གཅིག་ཡིན་ཟེར་མ་གཏོགས་མིང་ཁྱོན་སྟོན་ཐུབ་མི་འདུག་ཟེར་གི་འདུག་ད་གང་བྱས། ད་འདི་ལབ་དུས་འདི་སྔོན་ལ་ཁོ་ཤེས་པ་ཡོད་མ་རེད་ཟེར། ད་ཁོས་ཀྱི་ཤེས་པའི་གི་རྒྱུན་ལབ་དགོས་རེད་བ། ད་རྒྱུན་ཡོད་མ་རེད། འདི་ལབ་ཐུབ་ཡ་ཡོད་མ་རེད་བ། མ་དྲན་པ་རྒྱུ་མཚན་གྱིས་མེད་པ་སྒྲུབ་ཐུབ་ཡ་ཁྱོན་ནས་མེད་རེད་ད། ཡང་འདི་ནང་བཞིན་གཅིག་གིས་ང་ཡིན་ན་ལོ་6་གི་སྔོན་ལ་ཁྱོན་དྲན་གྱི་མི་འདུག་ད་ལོ་6་ནས་ནི་ངའི་ཤེས་པ་གསར་པ་གཞི་ནས་སླེབས་རེད་ཟེར་ལབ་ཡ་དཀའ་ལས་ཁག་པོ་རེད་བ། ད་ལོ་6་གི་དེ་དྲན་གྱི་འདུག་ཏོག་ཙམ་དེ་ཡིན་ས་རེད། ལོ་6་གི་སྐབས་ལ་གྲོང་གསེབ་ནས་མར་སླེབས། ཨ་ནི་རྒྱ་གར་ལ་སླེབས་བྱེད་དུས་ད་གནས་ཚུལ་གསར་པ་མང་པོ་ཞིག་མཐོང་རེད་བ། གནས་ཚུལ་གསར་པ་མང་པོ་ཞིག་མཐོང་ཡིན་ཙང་དེ་ཨ་ནི་བག་ཆགས་དེ་ཏོག་ཙམ་ཤུགས་ཆེན་པོ་བཞག་ཡིན་གྱི་རེད་བ། དེ་མ་གཏོགས་ལོ་6་གི་སྔོན་ལ་རྩ་བ་ཉིད་ནས་དྲན་གྱི་མི་འདུག་ད་ཡང་ངའི་གོང་མ་ཨ་ཅག་ཅིག་ཡོད། ཨ་ཅག་ལོ་1་སྐབས་ཀྱི་གནས་ཚུལ་དྲན་གྱི་འདུག་ཟེར་གྱི་འདུག་ག་རེ་ཟེར་ན། ཨ་ཅག་ལོ་1་འགྲོ་མ་འགྲོ་ནས་ང་སྐྱེས་ཚར་རེད། བྱས་ཙང་ང་སྐྱེས་ང་ཨ་མ་ཡི་པང་ཁ་ལ་ཡོད་དུས་ཁོ་རང་ཆུང་ཆུང་རེད་བ། ཨ་ནི་ང་མར་བཞག་ཁོ་རང་ཡར་བསྡད་ཡིན་འདི་ལབ་པ་དྲན་གྱི་འདུག་བྱས་ཙང་ཁ་ཤས་དེ་འདྲའི་ད་ལོ་1་སྔོན་ལ་དེ་འདྲའི་དྲན་བསྡད་མཁན་ཡོང་བསྡད་ཀྱི་འདུག་བྱས་ཙང་ད་གང་བྱས་འདི་གིས་མ་དྲན་པའི་རྒྱུ་མཚན་གྱིས་མེད་ལབ་ཡ་དེ་ད་ལབ་ཐུབ་ཀྱི་ཡོད་མ་རེད། ད་འོ་ན་མ་དྲན་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ངས་གསལ་པོ་བཤད་ཡ་མེད། ད་འདི་ ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་འདི་རེད། ཕྱོགས་གཅིག་ནས་ཨ་ནི་དྲན་གྱི་མི་འདུག་ཨ་ལབ་ཡས་འདི་ད་ང་ད་དྲན་གྱི་མི་འདུག་སྐད་ཆ་དེ་རེད་མ་གཏོགས་སྤྱིར་བཏང་ཡང་དྲན་མཁན་མང་པོ་ཡོང་བསྡད་ཡོད་རེད་བ། འདི་ལབ་དུས་དྲན་མཁན་འདི་ཚོ་གི་མང་ཆེ་དེ་ད་གློ་བུར་དུ་ཤི་ཡས་འདྲ་པོ་དང་ལོ་གཞོན་གཞོན་ཤི་མཁན་འདྲ་པོ་དང་མང་ཆེ་དེ་འདི་འདྲ་དྲན་བསྡད་ཀྱི་འདུག་བ། འདི་བྱེད་དུས་འདི་ལ་ག་རེ་ཟེར། སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་ཅིག་ལ་གསུངས་ཡོད་སྲོལ་ཡོད། ག་རེ་ཟེར། དྲན་པ་འདི་གསལ་པོ་ཡོད་པའི་ཁ་ཐུག་ལ་ཨ་ནི་ཤི་བ་ཡིན་ན་སྐྱེ་བ་རྗེས་མ་དྲན་ཡས་དེ་ལས་སླ་བ་ཡོང་གི་མེད་འགྲོ། ད་རྒན་འཁོགས་ཆགས་ནས་རྒྱུན་རིང་པོ་ནད་ཀྱིས་མནར་ནས་ཤི་ཡས་དང་། ཨ་ནི་རྒན་འཁོགས་མ་ཆགས་ནས་ད་རྒྱུན་རིང་པོ་ན་ཨ་ནི་ཤུགས་ཆུང་རུ་ཆུང་རུ་ཆུང་རུ་འདུག་བྱེད་དུས་ད་དྲན་པ་འདི་སྟོབས་མར་ག་ལེ་ཉམས་བྱས་ཨ་ནི་གཞི་ནས་ཤི་ནས་ཨ་ནི་སྐྱེ་བ་རྗེས་མ་འཕོ་འགྲོ་དུས་ཙ་ནས་ཨ་ནི་དྲན་ཡས་དེ་དཀའ་ལས་ཁག་ཁག་བྱས། འོ་དེ་འདྲ་མེད་འགྲོ། དེ་འདྲ་གསུང་གི་འདུག་ག་རེ་ཟེར་ན་སྐྱེ་བ་སྔ་མ་དྲན་དེ་མང་ཆེ་དེ་ཁྱབ་པ་དེ་ཡོད་ས་མ་རེད། ཅི་ནས་གློ་བུར་དུ་མོ་ཊ་དང་གྱོན་བྱས་ནས་གྲོངས་བསྡད་ཡ་འདྲ་པོ་དང་ཆུ་ནང་ལ་གྲོངས་བསྡད་ཡ་འདྲ་པོ་དང་ལོ་གཞོན་གཞོན་སྐབས་ནས་གྲོངས་བསྡད་ཡ་འདྲ་དེ་འདྲ་རེད་ཤག་དྲན་བསྡད་མཁན་ལབ་ན་ལོ་རྒྱུས་དངོས་སུ་ཡོད་བསྡད་མཁན་དེ་ནང་ལོགས་ལ། ཨ་ནི་གཞན་དག་རྒྱུ་མཚན་དེ་འདྲ་གསུང་ཡ་འདུག་ད་ད་ལྟ་དེ་ག་རེ་ཟེར་དགོས་རེད། དངོས་སུ་ང་ཚོ་ག་རེ་ཟེར་དགོས་རེད། ད་གིན་ལབ་པ་ནང་བཞིན་གཅིག་གི་མཁས་དབང་གི་བགྲོ་གླེང་ནང་བཞིན་སྐད་ཆ་མེད་པ་བྱས། བསམ་བློའི་རང་གི་ཐོག་ནས་ཡང་ད་ལྟ་རི་ཁྲོད་ལ་བཞུགས་བསྡད་མཁན་ཁོང་ཚོ་ཁ་ཤས་ཀྱིས་ཁོང་ཚོའི་གི་འགྲོ་སྟངས་དེ་མཚམས་མཚམས་ལ་ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ཏོག་ཙམ་ལོགས་ཀ་ཡོད་རེད། ད་ཁོང་ཚོའི་གི་འདུག་བྱས་ནས་སྐད་ཆ་བཤད་ཡོང་དུས་ཙ་ནས་དེ་འདྲའི་འདུག་ཟེར་གྱི་འདུག་ང་ཚོ་ད་རྨོངས་དད་ལབ་ཆོག་གི་རེད། རྨོངས་དད་ལ་རིགས་གསུམ་འདུག་དེང་སང་། རྨོངས་དད་རིགས་གསུམ་ག་རེ་རེད་ཟེར་ན། ད་དང་པོ་དེ་ང་ཚོ་མང་ཆེ་ད་དེ་ཧ་གོ་གི་རེད། ཆོས་ནི་ད་སྐྱེ་བ་སྔ་ཕྱི་ཡོད་ཟེར་ཡོད་པ་ཞིག་ཡོད་ཤག་ཤག་བྱས་ནས་བཤད་དུས་སོ་སོའི་ཞིབ་འཇུག་ཁྱོན་ནས་མེད་ནས་ཡོད་ཤག་ཤག་བྱས་བསྡད་མཁན་རྒྱུ་མཚན་ཁྱོན་ནས་མ་མཐོང་གོང་ནས་དེ་ཨ་ནི་ཆོས་ཀྱི་རྨོངས་དད་རེད་ཤག་དེ་ནས་གཉིས་པ་དེ་ག་རེ་རེད་ཤག་ཟེར་དུས། ཨ་ནི་ཚན་རིག་པ་ཁ་ཤས་ཅིག་གིས་ཨ་ནི་སྐྱེ་བ་སྔ་ཕྱི་མེད། ད་གང་ཅིའི་ཚན་རིག་གི་ཐོག་ནས་སྐྱེ་བ་སྔ་ཕྱི་འགྲེལ་བཤད་རྒྱག་གི་མེད་པ་དང་། ཚན་རིག་པ་ཁ་ཤས་ཅིག་གིས་སྐྱེ་བ་སྔ་ཕྱི་མེད་པའི་ཕྱོགས་ལ་བཤད་ཀྱི་ཡོད་པ་དང་། དེ་འདྲའི་ཅིག་ལ་ཨ་ནི་རྨོངས་དད་བྱས་ནས་སོ་སོའི་རྒྱུ་མཚན་གང་ཡང་མ་མཐོང་བཞིན་དུ་ཨ་ནི་མེད་ཤག་ཤག་བྱེད་ཀྱི་འདུག་དེ་ཚན་རིག་རྨོངས་དད་ཟེར་གྱི་ཡོད། ཆོས་རྨོངས་དད་བྱས། ཚན་རིག་རྨོངས་དད་བྱས། ད་དེ་ཡས་ཏོག་ཙམ་དྲག་རེད། ད་ད་གིན་དེ་འདྲ་པོ་འདྲ་པོ་རེད་བ། ད་གསུམ་པ་དེ་ག་རེ་རེད་ཟེར་ན། སོ་སོ་ལ་རྨོངས་དད་རེད་ཤག་ཟེར། ད་དེ་ནམ་རྒྱུན་སྐད་ཆ་དེ་ཡོད་པ་རེད། སྐད་ཆ་དེ། སོ་སོ་ལ་རྨོངས་དད་ཟེར་ཡས་ག་རེ་རེད་ཟེར་ན། ཕ་གི་ནས་སྐད་ཆ་ཅིག་བཤད་ཡོང་དུས་བློ་ལ་བབས་ན། རེད་རེད་ཟེར། རྒྱུ་མཚན་མ་མཐོང་ནས། སོ་སོ་བློ་ལ་བབས་པ་མི་འདུག་ན་ཨ་དེ་ང་རྣ་བར་འགྲོ་གི་མི་འདུག་ཟེར། དེ་མ་རེད་ཟེར། དེ་འདྲ་ལབ་གི་འདུག་ཟེར། དེ་འདྲ་ཡོང་བསྡད་ཀྱི་འདུག་དེ་ད་སོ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 ་ལ་རྨོངས་དད་བྱེད་རྒྱུ་རེད་ཤག་ཟེར། ག་རེ་རེད་ཟེར་ན། སོ་སོའི་བློ་ལ་མ་བབས་མཁན་དངོས་ཡོད་གནས་ཚུལ་ཡིན་མཁན་མང་པོ་ཡོད་རེད་བ། དངོས་ཡོད་གནས་ཚུལ་མ་ཡིན་མཁན་ཅིག་སོ་སོའི་བློ་ལ་བབས་བསྡད་མཁན་དེ་འདྲ་མང་པོ་ཡོད་རེད་བ། བྱས་ཙང་དེ་འདྲའི་གི་སྐད་ཆ་བཤད་ཀྱི་འདུག་བྱས་ཙང་ད་དེ་ག་རེ་ཟེར་དགོས་རེད། ད་ང་ཚོ་ད་ཞིབ་འཇུག་བྱེད་དུས་སོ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 འི་གི་དེ་བྱེད་དུས་དེའི་བསམ་བློ་བཏང་དགོས་ཡ་ཅིག་རེད་དོ། དངོས་སུ་ད་ང་ཚོ་ཁ་ནས་ད་ལབ་ཀྱི་མ་རེད་དེ། དེ་ཡོད་མེད་ཤག་ཤག་བྱས་ཅིག་ཁ་ནས་མེད་མ་ལབ་ནས་མེད་ཤག་ཤག་བྱས་ཅིག་ག་རེ་རེད་ཟེར་ལབ་པར་འགྲོ་དུས་གང་ཅི་སོ་སོའི་གི་ད་ཡིད་ཆེས་ཀྱི་ཡོད་མ་རེད། དེ་རེད་ད། རྒྱུ་མཚན་བཀོད་དུས་ཙ་ནས་མ་རེད་ང་ཡིད་ཆེས་ཀྱི་མི་འདུག་དེ་འདྲ་ད་དངོས་སུ་ལབ་ཀྱི་མ་རེད་བ། དོན་ལ་ད་དེ་འདྲ་འདྲ་ཆགས་བསྡད་ཡོད་རེད། ད་དེ་མ་རེད། ག་རེ་ཟེར་ན་ང་ཡིད་ཆེས་ཀྱི་མི་འདུག་ང་ཡིད་མ་ཆེས་ན་མེད་པ་ཡིན་དགོས་རེད། དངོས་ཡོད་གནས་ཚུལ་མ་ཡིན་དགོས་རེད་པས་ལབ་ནས་ད་དྲི་བ་བཏང་ཡོང་དུས་ཨ་ནི་གཞི་ནས་ད་གིན་བློ་དེ་མར་ཏོག་ཙམ་འཇགས་བྱས། བློ་དེ་དངོས་ཡོད་གནས་ཚུལ་ཕྱོགས་ལ་ཐག་ཉེ་རུ་འགྲོ་ཡ་ལ་ཕན་ཐོགས་ཡོང་གི་འདུག་དེ་འདྲའི་ཁ་ཤས་ཀྱིས་དེ་འདྲ་གསུངས་བསྡད་ཀྱི་འདུག་ད་དེ་མ་ཡིན་པའི་དེ་ཁ་ཤས་ཀྱིས་ད་བཤད་ཡ་དེ་སྤྱིར་བཏང་ད་ད་ལྟ་ཚན་རིག་པ་ནང་ལོགས་ལ། ང་རང་གིས་བྱས་ན་ངོ་ཤེས་པ་དེ་འདྲའི་ཞེ་པོ་དེ་གས་མེད། འབྲེལ་བ་ཞེ་དྲག་མེད། སྐད་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་ཨ་ནི་དེ་འདྲ་མེད་དེ། ངེད་ཀྱིས་མཐོང་མྱོང་རྒྱུ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཨ་ནི་བགྲོ་གླེང་གནང་བསྡད་མཁན་གྱི་ཚན་རིག་མཁས་དབང་གཅིག་གིས་མཁས་པ་ཞེ་པོ་ཅིག་རེད་ས། སྐྱབས་མགོན་རིན་པོ་ཆེའི་ཐོག་ལ་ཤེས་པའི་སྐོར་ལ་བགྲོ་གླེང་མང་པོ་གནང་གི་ཡོད་ས་རེད། ཚར་གཅིག་གཉིས་བྱས་སོང་། ཨོ་ད་ཤེས་པ་ཟེར་དེ་ཀླད་པ་དང་ཀླད་པའི་གི་ནུས་པ་འདྲ་པོ་དེ་ལས་ལོགས་སུ་རྩ་བ་ཉིད་ནས་ཡོད་མ་རེད་ལབ་ཀྱི་འདུག་ཁོ་རང་གིས། སྐྱབས་མགོན་རིན་པོ་ཆེ་ཡོད་རེད་ཟེར་ཁོ་རང་ཡོད་མ་རེད། ཨོ་ད་ག་རང་མེད་པ་ཐག་བཅད་ནས་བཤད་ཀྱི་འདུག་ད་ཡང་ཚན་རིག་མཁས་དབང་གཅིག་གིས་ན་ནིང་དེ་སྔོན་མ་ལོ་ཁ་ཤས་སྔོན་ལ་འབྲས་སྤུངས་ལ་དེའི་ཚོགས་དུས་ཙ་ནས་ཚན་རིག་མཁས་པ་ཞེ་པོ་ཅིག་རེད་ས་དེ། ཁོ་རང་ད་ད་ལྟ་ནང་པ་དང་ཚན་རིག་གི་ཚོགས་འདུ་དེའི་ཐོག་ལས་ཀ་བྱས་ནས་རྒྱུན་རིང་པོ་ཕྱིན་ཡིན་ས་རེད། མཐའ་མའི་མཇུག་སྡོམ་གྱི་གསུང་བཤད་ཅིག་གནང་སོང་། ཨོ་དེའི་ནང་ལོགས་ལ་ངེད་ཀྱིས་ད་སྐྱབས་མགོན་རིན་པོ་ཆེ་བྱས་བྱས་ཨ་ནི་བྱས་ནས་ད་ལས་དོན་འདི་འགོ་བཙུགས་ནས་གསུངས་པ་ཅིག་གིས་ཨ་ནི་ངའི་མི་ཚེ་དོན་དང་ལྡན་པ་ཆགས་སོང་། ཨ་ནི་ད་ལྟའི་སྐྱེ་བ་འདི་ལ་ཡིན་ནའི་མ་ཤི་བར་དུ་ངས་ད་ལས་དོན་འདིའི་ཐོག་ལ་ཨ་ནི་ཤུགས་རྒྱག་གི་ཡིན། སྐྱེ་བ་རྗེས་མ་རྣམས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་དུ་འབྲེལ་བ་བྱེད་ཡས་ཀྱི་ང་དེ་འདོད་པ་ཡོད། འོ་འདི་ལབ་སོང་། འདི་ལབ་ཚར་བའི་རྗེས་ལ་ང་སྐྱེ་བ་ཕྱི་མ་ཡིད་ཆེས་ཡོད། ཡིན་ནའི་ང་ཆོས་ཁས་ལེན་གྱི་མེད། འོ་འདི་ཟེར་འདུག་བྱས་ཙང་ད་ཚན་རིག་པ་ནང་ལོགས་ལ་འདྲ་མི་འདྲ་ཡོད་ས་རེད་བསམ་མ་བྱུང་། ཁོ་ཚན་རིག་པ་ཡིན་ཚད་ཚང་མ་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་དེ་འདྲ་ཡིན་ས་མ་རེད། ཁ་ཤས་སྐྱེ་བ་སྔ་ཕྱི་ཁས་ལེན་མཁན། ཁ་ཤས་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་དེ་འདྲ་ཡིན་ས་རེད། ད་གང་ཅི་འདི་ལྟར་ལབ་དགོས་ཡ་མི་འདུག་སྟེ། ད་གང་ཅི་སྐྱེ་བ་སྔ་ཕྱི་ད་ལྟ་ཁས་མ་ལེན་མཁན་ཁ་ཤས་ཀྱིས་ད་ཚན་རིག་ཏོག་ཙམ་གོ། ཚན་རིག་དང་འབྲེལ་ནས་ལབ་དགོས་རེད་པས། ད་ཚན་རིག་གི་རྣམ་གཞག་ཏོག་ཙམ་ཤེས་ཚར་བའི་རྗེས་ལ་ཁས་མ་ལེན་མཁན་ཁ་ཤས་འདི་ཡིན་མདོག་ཁ་པོ་རེད། ཚན་རིག་གིས་ད་གང་ཅི་སྐྱེ་བ་སྔ་ཕྱི་ལབ་དུས་ཙ་ནས་གཟུགས་པོ་དང་གཟུགས་པོའི་རྣམ་གཞག་དེ་ལས་ལོགས་སུ་ཤེས་པ་སྐད་ཆ་ཅིག་བཤད་དགོས་རེད་བ། དེ་ལབ་དུས་ཙ་ནས་དེ་ལོགས་སུ་ཡོད་རེད་ཡོད་མ་རེད་ཟེར་ད་སྐད་ཆ་དེ་གང་སླེབས་འགྲོ་རེད་བ། ད་འདི་ལབ་དུས་ཙ་ནས་ཨ་ནི་ཀླད་པ་དང་འབྲེལ་ནས་ཨ་ནི་ཤེས་པའི་ཐོག་ལ་འགྲེལ་བཤད་མང་པོ་ཅིག་རྒྱག་ཡོད་རེད་ད་རེད་བ། ཀླད་པ་དེ་འགྱུར་བ་དེ་འདྲ་ཅིག་འགྲོ་དུས་ཨ་ནི་ཤེས་པ་འགྱུར་བ་དེ་འདྲ་ཅིག་འགྲོ་གི་འདུག་ཀླད་པ་འགྱུར་བ་དེ་འདྲ་ཅིག་འགྲོ་དུས་ཨ་ནི་ཤེས་པ་འགྱུར་བ་དེ་འདྲ་ཅིག་འགྲོ་གི་འདུག་ཟེར་ནས་འགྲེལ་བཤད་མང་པོ་ཅིག་རྒྱག་འོང་དུས་དེ་གི་རྐྱེན་བྱས་ནས་ད་ཀླད་པ་ལས་ལོགས་སུ་ད་ཀླད་པའི་རྫས་ལས་ལོགས་སུ་ཡང་ན་ཀླད་པའི་ནུས་པ་འདྲ་པོ་དེ་ལས་ལོགས་སུ་ཨ་ནི་ཤེས་པ་ཟེར་ཡ་ཅིག་ད་ཡོང་སྟངས་མི་འདུག་དེ་འདྲའི་བྱས་ནས་ད་འདི་བྱས་པ་ཡིན་མདོག་ཁ་པོ་རེད། ཁ་ཤས་ཀྱིས་ད་འདི་ཡོང་བསྡད་ཀྱི་འདུག་ད་འདི་ཕྱོགས་གཅིག་ནས་ཁག་མེད་མཁན་འདྲ་པོ་ད་རེད། བསམ་བཏང་ས་ཏོག་ཙམ་ཡོད་བསྡད་པ་ཆགས་བསྡད་ཡོད། ཀླད་པ་འདི་ད་ཀླད་པ་ལ་འགྱུར་བ་ཐེབས་ཡོང་དུས་ད་ཤེས་པ་ལ་འགྱུར་བ་ཐེབས་འགྲོ་གི་རེད། ཁ་ཤས་མ་འོངས་པ་བསམ་བློ་བཏང་ཡ་མེད་མཁན་ཆགས་འགྲོ་མཁན། ཁ་ཤས་འདས་པའི་དངོས་པོ་དྲན་པ་བརྗེད་འགྲོ་མཁན། ད་འདི་འདྲ་མང་པོ་ཡོད་ས་རེད་བ། འདྲ་མི་འདྲ། ཞེ་དྲག་ད་ངས་ཡག་པོ་ཤེས་ཀྱི་མེད་དེ་དེ་འདྲ་ཡོད་ས་རེད་བ། ད་འདི་ལབ་དུས་ཙ་ནས་ཨ་ནི་ད་ལྟ་འགྲེལ་བཤད་རྒྱག་མང་པོ་རྒྱག་གི་ཡོད་རེད་དེ། ཡིན་ནའི་ཤེས་པའི་རྣམ་གཞག་ད་ངས་གོ་ཡ་ལ་བྱས་པ་ཡིན་ན་འགྲེལ་བཤད་རྒྱབ་བསྡད་པ་ད་ལྟ་དེ་ཧ་ཅང་གི་ཉུང་ཉུང་རེད་ཟེར་གི་འདུག་ཀླད་པའི་ཐོག་ནས་ད་ལྟ་འགྲེལ་བཤད་རྒྱབ་ཐུབ་པ་དེ་ད་མ་འོངས་པ་ན་ག་ལེ་ག་ལེ་མང་རུ་འགྲོ་སྲིད་ཀྱི་རེད་བ། དེ་ལབ་དུས་ཨ་ནི་ཁ་ཤས་ཀྱིས་འགྲེལ་བཤད་རྒྱབ་ཐུབ་ན་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་ད་ལྟ་ནས་ཐག་བཅད་དགོས་དུས་དེ་ཏག་ཏག་རྒྱུ་མཚན་ཏག་ཏག་ཏག་ལབ་ཐུབ་ཀྱི་མ་རེད་བ། གཅིག་རེད། ཨ་ནི་རྒྱུ་མཚན་གཅིག་འདི། ཨ་ནི་གལ་སྲིད་ད་ཆ་ཚང་འགྲེལ་བཤད་རྒྱབ་ཐུབ་པ་ཆ་བཞག་འགྲེལ་བཤད་རྒྱབ་སྟངས་འདི་འདི་རེད་བ། རྫས་འདི་ཡོད་ན་ཤེས་པ་འདི་འདྲ་འདི་ཡོང་གི་འདུག་རྫས་འདི་འགྱུར་བ་འགྲོ་དུས་ཤེས་པ་འདི་འདི་འདྲ་འགྱུར་བ་འགྲོ་གི་འདུག་འགྲེལ་བཤད་རྒྱབ་སྟངས་འདི་འདུག་ཆགས་བསྡད་ཡོད་རེད་བ། ཨ་ནི་འདི་འདྲའི་ཅིག་ཆ་ཚང་ཅིག་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཨ་ནི་ཀླད་པ་གི་ནུས་པ་ལས་ལོགས་སུ་ཤེས་པ་ཟེར་གྱི་མེད་པ་ཐག་གཅོད་བྱེད་ཐུབ་ཀྱི་རེད་པས་ཟེར་ན། ངས་བྱས་ན་འདི་ཐུབ་ས་མ་རེད་བསམ་དྲན་གྱི་འདུག་འདི་ག་རེ་རེད་ཟེར་ན། ཨ་ནི། ང་རང་གི་འདི་དངོས་གནས་ཡིན་ན་རྫུན་མ་ཡིན་ན་ངའི་དང་པོ་འདི་ལོ་རྒྱུས་ཟེར་བ་རེད། སྒྲུང་འདི་གོ་དུས་ད་འདི་རེད། གློག་ལ་གོ་རེད། བོད་ནས་ཕ་གི་འདི་བྱང་ཐང་ལ་བསྡད་མཁན་འབྲོག་པ་ཅིག་ཨ་ནི་རྒྱལ་ས་ལ་སླེབས། ཨ་ནི་ཟ་ཁང་ཅིག་ནང་བསྡད། ཨ་ནི་གློག་འདི་ཡག་པོ་མཐོང་། ཨ་ནི་གློག་འདི་རྩད་གཅོད་བྱས། ཁོ་རང་དཔག་ཚོད་ཅིག་གིས་ད་ཞིབ་འཇུག་བྱས། གློག་འདུག་བྱས་ལྟར་ཁུལ་བྱས། ཨ་ནི་མ་གི་སེ་པར་བྱེད་ས་དེ་བྱས། འདི་སྦྱངས། ཨ་ནི་ད་འདི་ཡག་པོ་ཞེ་པོ་ཞིག་འདུག་ཟེར་ཚོང་ཁང་ལ་ཕྱིན། གློག་ཤེལ་རྡོ་ཉོས། ལྟར་ཁུལ་ཉོས། ཨ་ནི་དེ་སེ་པར་བྱས་ཆ་ཚང་ཉོས་བྱས། ཨ་ནི་ཕར་ཕྱིན་ནས་པར་བ་རེད། དེ་ལ་དེ་ཡོང་ཡ་ཡོད་མ་རེད་བ། ད་ཁོས་མདུན་གྱི་རྒྱུ་རྐྱེན་དེ་མཐོང་རེད་མ་གཏོགས་དེ་རྒྱབ་ལོགས་རྒྱུ་རྐྱེན་ཡོད་པ་དེ་ཁོས་རྩད་མ་ཆོད་རེད་བ། བྱས་ཙང་ང་རང་དངོས་སུ་ལོ་རྒྱུས་འདྲ་བོ་གོ་ཡ་དེ་དེ་རེད། རེད་དེ་ད་ད་ལྟ་དེ་ཡག་པོ་བྱས་ནས་སྦྱར་བ་ཡིན་ན་ང་ཚོ་དེང་སང་འདི་ལ་ད་ག་ས་ཁ་པར་ཡག་ག་དེ་ཚོ་ལ་ད་དྲ་རྒྱ་གི་གནས་ཚུལ་འདྲ་མི་འདྲ་ཚང་མ་སླེབས་ཡོང་གི་རེད་བ། ད་ག་རེ་ལྟ་མ་ལྟ་སོ་སོའི་རང་དབང་འདུག་ད་འདི་ལྟ་གི་ཡིན་འདི་ལྟ་གི་ཡིན་བྱེད་ཡ་འདུག་སྐད་ཆེ་ཆུང་སོ་སོས་བཏང་ཡ་འདུག་ཚོན་ཁྲ་སོ་སོས་སྒྲིག་ཡ་འདུག་རེད་བ། ད་འདི་བྱེད་དུས་ཙང་ནས་འདི་ནང་ལོགས་ནས་ད་ལྟ་ད་འདི་ཁ་པར་འདི་ད་ངས་མིག་མཐོང་བ་རེད་མ་གཏོགས་རྒྱུས་མེད་དེ། གཟུགས་མཐོང་གློག་འཕྲིན་འདི་ངས་ཧ་གོ་གི་ཡོད། འདི་ནང་ལོགས་ནས་ལྟ་སྐུལ་གཅིག་སྐྱོན་ཤོར་དུས་འདི་ནང་ལོགས་ནས་ཕ་གི་ནས་ཡོང་བསྡད་ཡས་ཀྱི་ག་རེ་ཟེར་དགོས་རེད། ནི་ཁ་ཤས་ཆད་འགྲོ་གི་འདུག་ལྟ་སྐུལ་སོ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 ་ལ་འབྲེལ་བ་འདུག་ལྟ་སྐུལ་གཅིག་སྐྱོན་ཤོར་དུས་ལྟད་མོ་འདི་ཡོང་བསྡད་མཁན། འདི་མ་ཡོང་བསྡད་མཁན། ཚོན་ཁྲ་འདི་ཡས་འབྲེལ་བ་ཡོད་བསྡད་མཁན། བྱས་ཙང་ད་འདི་ནང་ལོགས་ཀྱི་ཅ་ལག་གི་འགྱུར་ལྡོག་གི་དབང་གིས་ཕ་གིའི་ལྟད་མོ་འདི་འགྱུར་བ་འགྲོ་ཡས་ཅིག་ཡོང་བསྡད་ཀྱི་འདུག་ད་འདི་ཡོང་པའི་སྐབས་ལ་ད་ང་ཚོས་ཐག་བཅད་བྱས་ད་ད་ག་རང་རེད། ད་ཕ་གི་འདི་ལྟད་མོ་ག་འདྲ་ཡོང་མ་ཡོང་དང་གནས་ཚུལ་ག་འདྲ་ཤར་མ་ཤར་འདིའི་རྒྱུ་རྐྱེན་འདི་དེ་ཡོད་པ་འདི་དེ་ཙམ་རེད། ཐག་གཅོད་བྱས་པ་ཡིན་ན་ད་ནོར་འགྲོ་རོགས། བྱས་ཙང་གཅིག་བྱས་ན་དེ་འདྲའི་ཆགས་སྲིད་ས་རེད། ཀླད་པའི་ཐོག་ནས་འགྲེལ་བཤད་དེ་གལ་ཆེན་ཅིག་བརྒྱབ་པ་ཡིན་ནའི། ཨ་ནི། དེ་ཙམ་གྱི་ཐོག་ནས་ད་ཤེས་པ་ཟེར་ལོགས་སུ་ཡོད་མ་རེད་ལབ་ན་དེ་འདྲ་པོ་ཆགས་ཡས་ཀྱི་ད་ཡོང་སྲིད་པ་ཅིག་ཆགས་བསྡད་འདུག་བསམ་བཏང་ཡས་ཅིག་འདུག་བ་དེ་ལ། ད་འདི་བྱེད་དུས་ཙང་ནས། སྤྱིར་བཏང་ད་ད་ལྟ་ཚན་རིག་པས་ཀྱི་འདི་བརྒྱབ་པའི་དབང་གིས་སྐད་ཆ་འདི་འདུག་ད་ཁྱབ་ཆེན་པོ་ཆགས་ནས་འདི་བྱེད་བསྡད་རེད་མ་གཏོགས་ཚན་རིག་པས་འགྲེལ་བཤད་མ་བརྒྱབ་པའི་སྒང་ནས་ ང་ཚོའི་གི་ད་གནས་ཚུལ་མང་པོ་ཅིག་ཧ་གོ་ཡ་ཡིན་ག་རེ་བ། དཔེར་ན་ད་གིན་ལབ་པ་ནང་བཞིན་ཀླད་པ་བརྡབ་བྱས་དྲན་པ་ཆད་འགྲོ་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཨ་རག་འཐུང་དུས་ཙམ་ནས་ཤེས་པ་འགྱུར་བ་འགྲོ་འགྲོ་གི་འདུག་བློ་ཁོག་མེད་མཁན་དེ་ནི་བློ་ཁོག་ཆེན་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་ཁ་ཤས་ཡང་སྐྱག་རྫུན་བཤད་མ་ཐུབ་མཁན་ཆགས་འགྲོ་གི་ཡོད་རེད། དྲང་པོ་བཤད་མཁན་ཆགས་འགྲོ་གི་ཡོད་རེད། གང་ཅི་སེམས་ལ་འགྱུར་བ་འགྲོ་གི་འདུག་རྫས་ཀྱི་རྐྱེན་པས། དེ་འདྲ་མང་པོ་ཡོད་རེད་བ། སྲོག་རླུང་ནད་པ་ཁ་ཤས་ཀྱིས་ཨ་ནི་ཀོ་ཧྥི་དང་ཇ་དང་དེ་འདྲ་འཐུང་དུས་སེམས་མ་སྐྱིད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་སེམས་སྐྱིད་མ་སྐྱིད་དེ་རྫས་དང་འབྲེལ་བ་འདུག་བྱས་ཙང་དེ་འདྲའི་མང་པོ་ཡོད་རེད། ང་ཚོ་ཁོ་རང་ནམ་རྒྱུན་ནས་ཡོངས་གྲགས་ཁོ་རང་ལ་གཟུགས་པོའི་གི་རྐྱེན་གྱིས་ཨ་ནི་སེམས་ལ་འགྱུར་བ་འགྲོ་བསྡད་ཡ་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ལབ་དུས་ཙ་ནས་ད་དེ་ཙམ་གྱི་ཐོག་ནས་ཨ་ནི་ལོགས་སུ་ཡོད་མ་རེད་ལབ་དགོས་ན་དེ་ཏོག་ཙམ་ཐག་གཅོད་ཐུབ་ཀྱི་ཨ་ཡོད་བསམ་དྲན་གྱི་འདུག་ཨ་ནི་ཕྱོགས་གཅིག་ནས་ཕལ་ཆེར་ད་དེ་ལབ་ན་འགྲིག་གི་མེད་འགྲོ། ཨ་ནི་སྤྱིར་བཏང་ད་དྲི་བ་ཅིག་ད་རེད། ཤེས་པ་ཟེར་ཡས་དེ་གལ་སྲིད་ཀླད་པ་ལས་རྦད་དེ་གཟུགས་པོའི་རྫས་ལས་ལོགས་ཀ་ཅིག་ཡིན་ན། གཟུགས་པོ་ལ་འགུལ་སྐྱོད་ཐེབས་ཡོང་དུས་ཨ་ནི་ཤེས་པ་དེ་ཨ་ནི་དཔེར་ན་ད་གིན་དྲན་པ་ཐོར་ཡས་ཡིན་ན་ཀླད་པ་སྐྱོན་ཤོར་དུས་ཨ་ནི་དྲན་པ་ཆད་འགྲོ་ཡ་ག་རེ་རེད། ད་དྲི་བ་ད་རེད། ཞིབ་འཇུག་བྱེད་དགོས་ཡ་རེད་མ་གཏོགས་དེ་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཕ་གི་ཡོད་མ་རེད་ལབ་ཡ་དེ། གཞན་དག་ཅིག་ཡོད་མ་རེད་ལབ་ཡ་དེ་ལབ་མ་ཐུབ་པའི་གནས་ཚུལ་ཆགས་བསྡད་ཡོད་རེད་བ། ད། འདུག་བྱས་ནས་དུས་ཚོད་ལ་ལྟ་དུས་གཟུགས་པོ་ལས་ལོགས་སུ་ཤེས་པ་ཅིག་མེད་པའི་བཟོ་འདྲ་པོ་ཅིག་ཡང་འདུག་སླེབས་ཡོང་གི་ཡོད་རེད་དེ། ཡང་ཕྱོགས་གཞན་དག་ཅིག་ནས་ཨ་ནི་ག་རེ་སླེབས་ཀྱི་འདུག་ཟེར་ན། བསམ་བློའི་འགྱུར་བའི་དབང་གིས་གཟུགས་པོ་ལ་འགྱུར་བ་ཐེབས་ཅིག་ད་མང་པོ་ཡོང་བསྡད་ཡོད། ཡང་དེ་གའི་དེ་ལ་བསམ་བློ་བཏང་པ་ཡིན་ན་ཡང་གཟུགས་པོ་ལས་ལོགས་སུ་ཤེས་པ་ཟེར་ཅིག་ད་ཡང་ཡོད་པ་འདྲ་པོ་ཅིག་དེ་ཡང་ཡོད་པའི་ཕྱོགས་ལ་ཡང་བསམ་བློ་འཁོར་ཐུབ་ཡས་ཅིག་ཆགས་བསྡད་ཀྱི་འདུག་ད་བསམ་བློའི་དབང་གིས་ཨ་ནི་གཟུགས་པོ་ལ་འགྱུར་བ་ཐེབས་ལབ་དུས་ཙ་ནས་ད་ད་ལྟ་ག་རེ་ཟེར་དགོས་རེད། ཀླད་པའི་བརྟག་དཔྱད་བྱེད་མཁན་ཁོང་ཚོས་ཀྱིས་ད་བཤད་པ་ནང་བཞིན་བྱས་པ་ཡིན་ན་ནི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་དེ་རེད། ཕ་གི་བྱམས་པ་དང་སྙིང་རྗེ་དེ་ཚོ་ཤུགས་ཆེན་པོ་སྒོམ་ཡོང་དུས་གཟུགས་པོའི་ནང་གི་ད་ནད་གཞི་སྔོན་འགོག་གི་རྫས་ལབ་ཀྱི་རེད་བ། དེ་འཕེལ་འགྲོ་ཡ་དང་། ཁོང་ཁྲོ་ཤུགས་ཆེན་པོ་ཟ་མང་པོ་ཟ་བྱེད་ཡོང་དུས་ཙ་ནས་གཟུགས་པོའི་ནང་ལོགས་ཀྱི་ན་ཚ་སྔོན་འགོག་རྫས་ཉུང་རུ་འགྲོ་ཡ་དང་དེ་ཚོ་ཞིབ་འཇུག་གི་ཐོག་ནས་ད་གསལ་པོ་ར་འཕྲོད་ཀྱི་ཡོད་རེད་བ། དེ་བྱེད་དུས་ཙ་ནས་དེ་འདྲའི་གི་ཐོག་ནས་ཨ་ནི་ཕ་གི་བསམ་བློའི་གི་ཐོག་ནས་གཟུགས་པོ་ལ་འགྱུར་བ་ཐེབས་ཀྱི་ཡོད་པ་ཅིག་ཆགས་ཀྱི་འདུག་བ། ད་ངས་གོ་ཡ་ལ་ཡང་དེ་འདྲའི་ཅིག་གོ་མྱོང་། བསམ་བློའི་ཐོག་ནས་གཟུགས་པོ་ལ་འགྱུར་བ་ག་འདྲ་ཐེབས་ཀྱི་ཡོད་མེད་ཞིབ་འཇུག་བྱེད་ཡ་ཆེད་དུ་ཨ་ནི། རྒྱ་གར་ལ་ཡ་ཨ་ནི་དེ་བཙོན་པ་ད་སྲོག་ཐོག་བཏང་ཡ་གཏན་འཁེལ་བསྡད་མཁན་དེ་འདྲའི་ཅིག་ལ་ཨ་ནི་ཞིབ་འཇུག་བྱས་ནས། ཨ་ནི་ད་ཁོ་ལ་ཞིབ་འཇུག་བྱས་ནས་ག་རེ་བྱས་རེད་ཟེར་ན་ད་ཁོ་ཤི་ཡ་གཏན་འཁེལ་འགྲོ་ར་བསད་ཡ་གཏན་འཁེལ་འགྲོ་ར་ཁྲིམས་ཐོག་ནས། བྱས་ཙང་ཁོ་ལ་ཞིབ་འཇུག་བྱས་བྱས་ཨ་ནི་རྐུབ་བཀྱག་སྒང་ལ་བཞག་ཨ་ནི་མིག་བཀབ། ཨ་ནི་ཁོ་སྔས་ལ་ད་རྐུབ་བཀྱག་སྒང་ལ་བཞག་བྱས་དེ་ལ་ཧ་ཡང་འདྲ་པོ་ཅིག་བཞག་ཨ་ནི་ད་ཁྱེད་རང་བསད་སྟངས་དེ་ག་འདྲ་བསད་ཀྱི་རེད་ཟེར་ན། ཨ་ནི་དེ་རྩ་དེ་ཁྲག་རྩ་དེ་བཅད་བྱས་ཨ་ནི་ཁྲག་དེ་མར་འཛར་ནས་འདུག་བྱས་ནས་བསད་ཡ་རེད། ཁྱེད་རང་སྲོག་ཐོག་གི་ཉེས་པ་ཕོག་པ་རེད། བསད་སྟངས་དེ་ཨ་ནི་ནམ་རྒྱུན་འདྲ་མི་འདྲ་ཡོད་རེད་བ། མེ་མདའ་རྒྱག་ཡ་དང་ཕར་སྐེ་ལ་ཐག་པ་རྒྱག་ཡ་དང་བསད་སྟངས་དེ་འདུག་སེ་ཡིན་ཟེར་ཁོ་ལ་ངོ་སྤྲོད་བྱས། ངོ་སྤྲོད་བྱས་ཚར་བའི་རྗེས་ལ་ཨ་ནི་མིག་བཀབ། ཨ་ནི་དེ་ཧ་ཡང་དེ་བཞག་ཨ་ནི་རྩ་དངོས་གནས་ཁྲག་རྩ་དེ་བཅད་ཡོད་མ་རེད། གཞན་དག་ཅིག་ཏོག་ཙམ་བཅད། ཨ་ནི་དེ་ཆུ་ཐིགས་པ་བརྒྱབ་བྱས་ཧ་ཡང་ནང་ཐིགས་ཐིགས་ཐིགས་བརྒྱབ་བྱུང་། ད་ང་ཤི་གི་ཡོད་དྲན་གྱི་རེད། ད་ཁོ་ང་ཤི་སོང་དྲན་རོགས། ད་ང་བསད་སོང་ད་ག་རང་སེམས་དུ་ཤུགས་ཆེན་པོ་པ་ར་ཅིག་ཤི་རེད་ཟེར། བྱས་ཙང་ད་བསམ་བློའི་ཐོག་ནས་གཟུགས་པོ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་འདྲའི་ད་དེ་འདྲའི་སྐད་ཆ་བཤད་ཀྱི་འདུག་སྤྱིར་བཏང་འདི་མ་གཞི་ད་ང་ཚོ་ལ་མང་པོ་ཡོད་རེད་བ། སེམས་ཁྲལ་ཤུགས་ཆེན་མོ་ཅིག་མང་པོ་བྱེད་བྱེད་དུས་གཟུགས་པོ་སྐྱོ་རུ་འགྲོ་གི་ཡོད་རེད། དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་དེ་འདྲ་བྱེད་དུས་ཙང་ནས་བསམ་བློའི་ཐོག་ནས་གཟུགས་པོ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པའི་སྐད་ཆ་དེ་བཤད་ཡོང་དུས་ཡང་ག་རེ་ལབ་དགོས་རེད། གཟུགས་པོ་གི་རྣམ་གཞག་འདི་ལས་ལོགས་སུ་ཤེས་པ་ཅིག་ཡོད་པ་འདྲ་པོ་ཆགས་ཀྱི་འདུག་བ། ད་འདི་རེད། དེ་ནས་ད་འདི་བྱེད་དུས་ཙང་ནས་སྔས་ལ་ད་མེད་པའི་ཐོག་ལ་རྒྱུ་མཚན་གཞན་དག་གསུང་ཡས་འདུག་གས། ཡང་ན་དྲན་ན་ཞུ་ལ་གསུངས་ན་འགྲིག་གི་རེད་བ། མེད་པའི་ཐོག་ལ་ངས་རྒྱུ་མཚན་གཞན་དག་ཞེ་དྲག་གི་མཐོང་མ་སོང་། དེ་འདྲ་ཅིག་མ་གཏོགས། ད་ཡོད་པའི་ཐོག་ལ་སྐད་ཆ་བཤད་ཡོང་དུས་ཙང་ནས་ཡོད་པའི་ཕྱོགས་ལ་ནང་པའི་གཞུང་ནས་ད་རིགས་པ་མང་པོ་ཅིག་གསུངས་ཡོད་རེད། རིགས་པ་ཁ་ཤས་ང་མགོ་ཚོས་ཀྱི་མི་འདུག་ཨ་ནི་ད་ཏོག་ཙམ་ད་ཅིག་མགོ་ཚོས་པ་འདྲ་པོ་དེ་ཨ་ནི་གསུམ་ཙམ་ཅིག་ཡོད་བསྡད་པ་འདྲ་པོ་རེད། གཅིག་དེ་ཨ་ནི་ཤེས་པ་གི་ཉེར་ལེན། ཤེས་པ་གི་ཉེར་ལེན། ཤེས་པ་ཟེར་མཁན་དེ་ལ་ཁོ་རང་ཉེར་ལེན་ཁོ་རང་གི་ཉེར་ལེན་དེ་ཐུན་མོང་མ་ཡིན་པ་ཅིག་དགོས་རེད། བྱས་ན་གཟུགས་ཅན་གྱི་ཤེས་པའི་ཉེར་ལེན་བྱེད་ཐུབ་ཀྱི་མ་རེད། དེ་ལབ་དུས་ང་ཚོས་ད་ཤེས་པ་དང་པོ་ཚེ་འདི་ལ་ཡོང་བསྡད་པའི་ད་ཤེས་པ་དང་པོ་དེ་ལ་ཁོ་རང་གི་ཉེར་ལེན་ས་བོན་ཅིག་དགོས་རེད། བྱས་ཙང་ཨ་ནི་སྐྱེ་བ་སྔ་མ་ཡོད་དགོས་ཀྱི་འདུག་ཟེར་གཅིག་ད་གཅིག་དེ་ཨ་ནི་གོམས་གཤིས་ཀྱི་ཐོག་ནས། ང་ཚོ་ད་གོམས་གཤིས་འདྲ་མི་འདྲ་ཡོང་བསྡད་ཡ་དེ། ཨ་ནི་ཁ་ཤས་ད་ཚེ་འདི་ལ་བསླབས་ནས་གོམས་གཤིས་ཆགས་ཡ་ཡོད་རེད། ཆུང་ཆུང་སྒང་ནས་གོམས་གཤིས་མི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ཚོ་རིགས་གཅིག་དེ་ཨ་ནི་སྐྱེ་བ་སྔ་མ་གལ་སྲིད་དེ་སྦྱངས་མེད་པ་ཡིན་ན། དེ་ལ་ད་གོམས་འདྲིས་ཕྱིན་མེད་པ་ཡིན་ན། ཨ་ནི་རང་གི་ངང་གིས་ག་འདྲས་ཡོང་གི་རེད། བྱས་ཙང་ད་གོམས་འདྲིས་དབང་གིས། སྐྱེ་བ་སྔ་མ་གོམས་འདྲིས་དབང་གིས་ཨ་ནི་གཞི་ནས་ཨ་ནི་ཚེ་འདི་ལ་སྦྱང་མ་དགོས་པའི་ཐོག་ནས་ཡོང་ཡ་དེ་འདུག་སེ་རེད། འདུག་ཟེར་ནས་ཨ་ནི་རྒྱུ་མཚན་བཤད་ཡ་གཅིག་ད་གཅིག་དེ་ཨ་ནི་སྐྱེ་བ་སྔ་མ་དྲན་པ་ཡོང་གི་འདུག་ཨ། འོ་འདུག་ཟེར་ནས་རྒྱུ་མཚན་བཤད་སྟངས་གཅིག་ད་གསུམ་ཙམ་ཞིག་ངས་དེ་མཐོང་སོང་། ང་རང་གིས་ད་གོ་ཚོད་པ་དེ། གོ་མ་ཚོད་པ་གཅིག་གཉིས་ཤིག་འདུག་ད་འདིའི་ནང་ལོགས་ནས་ད་དང་པོ་ཏོག་ཙམ་ད་ལས་སླ་བ་ཟེར་དགོས་རེད་པས། ད་ལས་སླ་བ་འདྲ་པོ་བྱས་ནས་ད་སྐྱེ་བ་སྔ་ཕྱི་དྲན་པའི་ཐོག་ནས་སྐད་ཆ་དེ་བཤད་པ་ཡིན་ན། སྐྱེ་བ་སྔ་ཕྱི་དྲན་བསྡད་མཁན་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་སྔས་མ་ཡིན་ན། ག་ཚོད་ད་ང་ཚོའི་ལུང་པའི་གཡས་གཡོན་འདི་པ་བྱུང་ན་མ་གཏོགས་ཧ་གོ་གི་མ་རེད་བ། དེང་སང་ད་ཞིབ་འཇུག་བྱེད་མཁན་མང་པོ་ཡོད་ཡིན་ཙང་། ཨ་ནི་སྐྱེ་བ་སྔ་ཕྱི་རང་ལ་ཞིབ་འཇུག་བྱས་བྱས་གནས་ཚུལ་རྩད་གཅོད་དེ་འདྲའི་གནས་ཚུལ་ཐོས་ཡོང་དུས་ཙ་ནས་ཕར་དངོས་སུ་ཕྱིན་བརྟག་དཔྱད་བྱས། སྐྱག་རྫུན་རེད་འདུག་རེད་མི་འདུག་དངོས་གནས་རེད་འདུག་རེད་མི་འདུག་བརྟག་དཔྱད་བྱས། དེ་འདྲའི་གི་ཐོག་ནས་ད་ཞིབ་འཇུག་བྱས་ནས་ད་ཕ་གི་ག་རེ་ཟེར་དགོས་རེད། བདེན་པ་ར་འཕྲོད་བྱུང་བསྡད་མཁན་གནས་ཚུལ་དེ་འདྲའི་མང་པོ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། དེབ་མང་པོ་ཅིག་ད་བཏོན་ཡ་ཡོད་བསྡད་པ་ཆགས་བསྡད་ཡོད། ད་ཞིབ་འཇུག་བྱེད་ཡའི་ཆེད་དུ་ཀློག་གི་ཡིན་ནའི་འདྲ། ཡང་ཞིབ་འཇུག་བྱེད་མཁན་མ་ཡིན་པ་ཡིན་ནའི་སྐྱེ་བ་སྔ་ཕྱི་ཡིད་ཆེས་ཡོད་བྱེད་བསྡད་མཁན་ནམ་རྒྱུན་ཡིན་ནའི་དེ་གའི་དེ་ཀློག་ན་ཡིད་ཆེས་དེ་ཤུགས་ཆེ་རུ་འགྲོ་གི་རེད་བ། ཡིད་ཆེས་དེ་ཤུགས་ཆེ་རུ་འགྲོ་ན། སྐྱེ་བ་སྔ་ཕྱི་ཡིད་ཆེས་ཤུགས་ཆེ་རུ་འགྲོ་ན། འདི་དང་འབྲེལ་ཡོད་ཀྱི་ཨ་ནི་ཚེ་ཕྱི་མའི་བདེ་སྡུག་དང་བསམ་བཏང་ཡ་དང་ལས་འབྲས་དང་དེ་ཚོ་ཚང་མ་ལ་ཡིད་ཆེས་ཤུགས་ཆེ་རུ་འགྲོ་གི་རེད། འདི་ཚང་མའི་གི་རྨང་གཞི་འདྲ་པོ་དེ་ཆགས་ཡིན་ཙང་། བྱས་ཙང་འདི་གའི་དེ་ཀློག་དགོས་ཡ་འདྲ་ཅིག་ཆགས་བསྡད་ཡོད་རེད། སྐྱེ་བ་སྔ་མ་དྲན་པའི་ད་ལོ་རྒྱུས་གསལ་པོ་བྱུང་བསྡད་རྒྱུ་དེ་ཚོ། ད་འདིའི་ནང་ལོགས་ནས། མ་གཞི་དེ་འདྲའི་ལོ་རྒྱུས་ཁ་ཤས་ཅིག་ད་ཁ་ཤས་ཧ་གོ་གི་ཡོད་ཀྱི་རེད། བོད་ནས་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་མཁན་ཆེན་འཆི་མེད་ཕུན་ཚོགས་ཀྱིས་ཁོ་རང་ཚོ་ད་རྒྱ་ཡིག་གི་ད་ཚགས་པར་དེ་འདྲའི་ནང་ལ་མཐོང་བསྡད་པ་དེ་འདྲའི་དང་། ཡང་ཁ་ཤས་ཁོ་རང་ཚོ་དངོས་སུ་ཕར་ཕྱིན་བྱས་ཞིབ་འཇུག་བྱས་ནས་གཏན་འབེབས་བྱས་བཞག་པ་དེ་འདྲའི་འདུག་བ། དེ་འདྲའི་ཀློག་ནས་ཕན་ཐོགས་ཡོད་ཀྱི་རེད། ང་ཚོ་བོད་ཡིག་ཐོག་ལ་ཡོད་པ་ཡིན་ན། ད་འདི་མ་ཡིན་པ། ང་སྐྱེ་སའི་གི་ལུང་པ་ལ་གཅིག་བྱུང་བ་རེད། ཨ་ནི། ང་ཚོའི་གི་ད་ལུང་པ་ནང་ལོགས་ལ་ཡོངས་གྲགས་རེད་པ་ཆགས་བསྡད་ཡོད། ད་གནས་ཚུལ་དེ་ངས་སྔ་སེ་སེ་ནས་གོ་སོང་། ཡིན་ནའི་སྤྱིར་བཏང་འདྲ་པོ་ཆགས་རེད། ད་གཞུག་གུ་བསམ་བློ་བཏང་དུས་ཙ་ནས་ད་དེ་ཞིབ་འཇུག་བྱེད་དགོས་ཡ་ཅིག་ད་ཞིབ་འཇུག་བྱེད་ཡས་ཀྱི་བསམ་བློ་དེ་ཤུགས་ཆེ་རུ་ཕྱིན་པའི་སྐབས་ལ་ད་ངས་དེ་རྩད་གཅོད་བྱས། སྤྱིར་བཏང་མི་དེ་ཚོ་ལ་སྐད་ཆ་དྲིས། ཨ་ནི་སྐད་ཆ་དྲིས་ནས་ད་དེ་ཙམ་ལ་ཆ་མ་བཞག་པ་བྱས། ཨ་ནི་ཁོ་རང་གི་སྤུ་གུ་གི་ད་ཕ་མ་རྩ་ལ་ཕྱིན་སྐད་ཆ་ཞིག་དྲིས། ཨ་ནི་གཙོ་བོ་དེ་སྤུ་གུ་དེ་གི་ད་སྐྱེ་བ་སྔ་མ་དྲན་ནས་བཤད་དེ། སྐྱེ་བ་སྔ་མ་གི་ད་ཁོ་རང་གི་ད་སྐྱེ་དམན་ལ་འདྲེར་ཅོ་ལགས་རེད། ཁོ་རང་སྐྱེ་བ་དྲན་མཁན་དེ་ཁོ་རང་གི་སྐྱེ་དམན་རྩ་ལ་ཕྱིན། ཨ་ནི་སྐད་ཆ་དྲིས། སྐྱེ་བ་སྔ་མའི་སྐྱེ་དམན་གྱིས་ད་སྐྱག་རྫུན་བཤད་པ་ཡོད་མ་རེད་བ། ཕ་མ་གིས་སྐྱག་རྫུན་ད་བཤད་ད་ཁག་པོ་མ་རེད། ཡིན་ནའི་ད་ཡང་ཏོག་ཙམ་སེམས་ནང་ལོགས་ལ་ཟུར་གཅིག་ལ་ཏག་ཏག་ཡིད་ཆེས་བྱེད་མ་ཐུབ་ཡོང་བསྡད་ཀྱི་འདུག་སྤྱིར་བཏང་ད་བླ་མ་དེ་འདྲ་ནི་མ་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་ནི་བཤད་དགོས་ཡ་ཡོད་མ་རེད། བླ་མ་དེ་འདྲ་ཡིན་ན་ཡང་སྐྱག་རྫུན་བཤད་ན་ཡང་ཏོག་ཙམ་ཕན་ཐོགས་ཡོད་རེད་བ། བླ་མ་མ་ཡིན་ལ་ཨ་ནི་ངའི་སྤུ་གུ་དེ་དྲན་གྱི་འདུག་ཟེར་བཤད་ན་ཞེ་དྲག་ཞེ་དྲག་ཕན་ཡ་གང་ཡོད་མ་རེད་བ། གང་བྱས་དེ་རེད། གནས་ཚུལ་དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་ངའི་པཱ་ལགས་ཁོང་ཚོའི་ད་མཉམ་དུ་ཆོས་གྲོགས་ངའི་ཕ་མ་གཉིས་ད་ལོ་ཆེན་པོ་ཆགས་ཚར་ནས་ཨ་ནི་རི་དེ་བ་མཚམས་དེ་དེ་འདྲའི་སྐབས་ལ་ཆོས་ཞུས་མཉམ་དུ་བྱས་ནས་ཆོས་གྲོགས་འདྲ་པོ་ཆགས་བསྡད་ཡོད་རེད། དགོན་པ་རྒྱབ་ཡས་ཀྱི་དེ་བྱས་ནས་འཆར་གཞི་བྱས་ནས་རྡོ་བརྐོ་ག་འགྲོ་དུས་ཙ་ནས་རྡོ་ལེབ་ལེབ་ཅིག་ཕ་གི་ནས་འདུག་ཤོར་ཡོང་བྱས་ཨ་ནི་དེ་ཕོག་ཨ་ནི་གྲོད་ཁོག་ཆད། ཨ་ནི་ག་རེ་བྱས་ཡིན་ན་སྙིང་འདི་ཕར་ཟུར་དུ་འདོན་བཞག་ས། གང་བྱས་འདུག་སེ་གྲོངས་པ་རེད། འདི་གྲོངས་ནས་ཨ་ནི་དེའི་རྗེས་ལ་ཨ་ནི་ལུང་པ་གཞན་དག་ཅིག་གིས། ང་ཚོ་གྲོང་ཚོ་བདུན་ཡོད་རེད། ད་གྲོང་གསེབ་འདྲ་པོ་དེ་བདུན། གྲོང་ཚོ་གཞན་དག་ཅིག་གིས་ཨ་ནི་མི་ཚང་གཅིག་ལ་སྤུ་གུ་དེ་སྐྱེས་བྱས་ཨ་ནི་འདུག་སེ་ལབ་ཀྱི་འདུག་ད་ང་སྤུ་གུ་དེ་འདྲ་ཡོད། ངའི་སྐྱེ་དམན་ཡོད། ང་ལུང་པ་དེ་ནས་ཡིན། དེ་འདྲ་མང་པོ་ལབ་ཀྱི་འདུག་ཟེར། ད་གནས་ཚུལ་དེ་འདྲ་མང་པོ་གོ། ཨ་ནི་གོ་ནས་ཨ་ནི་གཞུག་གུ་ཁོ་ཚོ་ཕ་གི་ཐུག་ག་ཕྱིན་བརྟག་དཔྱད་བྱས་དེ་འདྲ་བྱས་ཡིན་ས་རེད། བྱས་ཙང་ད་ད་ལྟ་ཕ་མ་ལ་སྐད་ཆ་དྲིས་པ་ཡིན། གཙོ་བོ་དེ་སྐྱེ་བ་སྔ་མ་གི་ཨ་ནི་ད་དེ་སྐྱེ་དམན་དེ་ལ་སྐད་ཆ་དྲིས་པ་ཡིན། ཨ་ནི་དེ་བྱེད་དུས་ཙ་ནས་ད་ད་ལྟ་གསལ་པོ་ཡོད་བསྡད་པ་དེ་དེ་རེད་བཞག་ཁོ་རང་གིས་སྤྱིར་བཏང་མང་པོ་བཤད། ཨ་ནི་མང་པོ་བཤད་ནས་ ཨ་ནི་སྤུ་གུ་དེ་སྐད་བཏང་ག་ཕྱིན་རྗེས་སྤུ་གུ་ཁོ་རང་གི་སྐྱེ་བ་སྔ་མའི་ལུང་པ་ལ་ཁྲིད་ཕྱིན་འདུག་བ། སྤུ་གུ་དེ་འདུག་ཁྲིད་འགྲོ་བའི་སྐབས་ལ། ཨ་ནི་ཞིང་ཁ་ནང་ལོགས་ལ་ནམ་རྒྱུན་ཆར་ཆེན་འབྲུ་བཏབ་ཀྱི་ཡོད་རེད། དེའི་ལོ་དེ་ལ་འདི་བཏབ་ཡོད་ཟེར་བ། ཡང་གཞན་དག་ཅིག་ཡོད་རེད། བྲ་བོ་ཟེར་ཡ་ཅིག་འདི་བཏབ་ཡོད་རེད། འདི་མཐོང་བ་དང་། ཡ། ཨ་ཞང་གི་ཞིང་ཁ་ཡིན་ཟེར། ཁོ་རང་གི་ཨ་ཞང་གི་ཞིང་ཁ། ངའི་ཨ་ཞང་གི་ཞིང་ཁ་ལ་རྟག་པར་ཞིག་འབྲུ་བཏབ་ཀྱི་ཡོད་རེད། ད་རིང་བྲ་བོ་བཏབ་པ་བྱས་འདུག་ལབ་ཀྱི་འདུག་ཟེར་སྤུ་གུ་འདི། ད་འདི་སྤུ་གུ་འདི་གིས་ཁྱོན་ནས་ཧ་མ་གོ་བའི་གནས་ཚུལ་ཅིག་རེད་བ། ལུང་པ་གསར་པ་ལ་ཁྲིད་རེད་བ། ད་ཁོ་རང་སྐྱེས་ས་ལུང་པ་འདི་ནས་སྐྱེ་བ་སྔ་མའི་ལུང་པ་འདི་ལ་ཁྲིད་འགྲོ་རེད། འདི་གཅིག་དྲན་བཞག་དེ་ནས་ཨ་ནི་ཕ་གིར་སླེབས་ནས་ཕ་གིར་སླེབས་ཚར་བའི་རྗེས་ལ་ཁོ་རང་གི་ཨ་ཞང་འདི་འཆམ་པོ་ཞེ་པོ་ཡོད་རེད་ཟེར། ཨ་ནི་ཨ་ཞང་འདི་ད་སྤུ་གུ་འདི་འདྲ་སླེབས་བཞག་ཟེར་ནས་ལྟ་ག་འགྲོ་དུས་ཕྱི་ལོགས་ནས་སྐད་བརྒྱབ་པ་དང་ལམ་སང་ཨ་ཞང་སླེབས་སོང་ཟེར་ནས་སྐད་ཀྱིས་ཧ་གོ་གི་འདུག་ཟེར། ད་ཕར་ཕྱིན་འདི་འདྲ་བྱུང་བཞག་ཨ་ནི་དེ་ནང་བཞིན་ཁོ་རང་གི་སྐྱེ་བ་སྔ་མའི་གྲོགས་པོ་ཅིག་ཡོད། དེ་སླེབས་ཡིན་ས་རེད། གྲོགས་པོ་དེ་སླེབས་པ་དང་། ཀྱེ་ད་ཁྱོད་ཆང་འཐུང་ཡས་དེ་མཚམས་བཞག་ཡོད་པས། ཆང་འཐུང་འགྲིག་གི་མ་རེད་ད་ལབ་ནས་གཤེ་གཤེ་བཏང་ས་གྲོགས་པོ་དེ་ལ། གྲོགས་པོ་དེ་ཟེར་དུས་སྐྱེ་བ་སྔ་མ་ཁོས་དེ་གྲོངས་འགྲོ་མཁན་དེ་གིས་ཨོ་དེ་འདྲ་གཤེ་གཤེ་བཏང་གི་ཡོད། ཨོ་དེ་འདྲ་ལབ་ཀྱི་འདུག་ས། ད་དེ་ནས་ཨ་ནི་གཅིག་དེ་ག་རེ་ཟེར་དགོས་རེད། དེ་བྱུང་བཞག་ཁོ་རང་གི་སྐྱེ་བ་སྔ་མའི་སྐྱེ་དམན་དེ་གི་ནང་ལ་ཁྲིད་ཡིན་ས་རེད། སྤུ་གུ་དེ་ནང་ལ་ཁྲིད་དུས་ཁོ་རང་ད་སྐྱེ་དམན་གྱི་འདུ་ཤེས་སྐྱེ་གི་ཡོད་ས་རེད། སྐྱེ་བ་སྔ་མ་གི་དེ་ཁོ་རང་མཚམས་མཚམས་ལ་དཔེ་འདུ་ཤེས་ད་ག་རང་སྐྱེ། ཨ་ནི་དཔེ་བརྩེ་བ་འདྲ་པོ་བྱས་དེ་འདྲ་བྱེད་ཀྱི་ཡོད་ས་རེད། ཨ་ནི་དེ་འདྲ་བྱེད་དུས་དེ་ཨ་ནི་ཨ་ཅག་གཞན་དག་ཅིག་ཡོད་པ་བྱས་དེ་འདྲ་བྱེད་སྐབས་ལ། ཨ་ནི་ཁ་ལག་དེ་ཚོ་སྤྲད་ནས་མཉམ་དུ་ཟ་དགོས་ཡོད་ཟེར་མཉམ་དུ་ཟ། དེ་འདྲའི་ཅིག་ལ་ཨ་ནི་ལག་པ་དེ་སྐྱེ་བ་སྔ་མའི་སྐྱེ་དམན་གྱི་པང་ཁ་སྒང་འདུག་བཞག་འདུག་བསྡད། ད་ང་གཉིས་མཚམས་ཅིག་བསྡད་ན་ཟེར་ཅིག་ཟེར་སྐྱེ་བ་སྔ་མ་ཞིག་རེད་འདུག་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་དེ་སྤུ་གུ་ཆུང་ཆུང་ཡིན་པ་དེ་དྲན་པ་བརྗེད་འགྲོ་ཡིན་ཟེར་ར། ཁྱེད་རང་དངུལ་ཏོག་ཙམ་སྟོན་ཡ་ཡོད་པས། ཤིང་དང་རྡོ་དེ་ཚོ་ངས་གྲ་སྒྲིག་བྱེད་འོ། ང་ཚོའི་གི་ཞིང་ཁ་ག་རེ་ཡིན་ན་གཅིག་ཡོད་པ། དེའི་ཟུར་དེ་ལ་ང་གཉིས་ཚང་མ་ཡག་པོ་ཞིག་བལྟ་དགོས། དེ་ལབ་ཀྱི་འདུག་ཟེར་སྤུ་གུ་དེ། དེ་ལབ་དུས་ཙམ་ནས་ནི་ཨ་ཅག་གཞན་དག་དེ་དཔེ་མིག་ཆུ་བཏང་སོང་ཟེར། ག་རེ་བྱས་ནས་ཟེར་དུས། ད་ཁྱོད་རང་ཁྱོ་ག་གྲོངས་པ་ཡིན་ནའི་གཟུགས་པོ་བརྗེ་པོ་ལོག་རེད་མ་གཏོགས་རང་ཅག་ཐུག་ཡས་འདུག་བ་ལབ་ཟེར། ངའི་ཁྱོ་ག་ཐུག་ཡས་ཡོད་པ་རེད་ཟེར། དེ་འདྲ་ཟེར་དུས་མིག་ཆུ་བཏང་སོང་ཟེར་ཨ་ཅག་གཞན་དག་དེ། དེ་སྐྱེ་དམན་ཁོ་རང་གིས་ང་ལ་ལབ་སོང་། ད་དེ་དུས་སྐབས་ལ་ངས་མགོ་མ་ཚོས་གཅིག་ལ་ག་རེ་ལབ་ཟེར་ན། ནམ་རྒྱུན་ཨ་ནི་ཨ་ཅག་ཁོ་རང་ད་དེའི་རྗེས་ལ་ཨ་ནི་ཡིད་ཆེས་འདྲ་པོ་སླེབས་བྱས། ཨ་ནི་རྗེས་ལ་ཨ་ནི་གྲྭ་པ་བཟོས་རེད་སྤུ་གུ་དེ། གྲྭ་པ་བཟོས་པའི་སྐབས་ལ་ཡང་སེ་ཡང་སེ་ཐུག་ག་འགྲོ་གི་ཡོད་ས་རེད། ཐུག་ག་འགྲོ་བའི་སྐབས་ལ་ཨ་ནི་ནམ་རྒྱུན་ཆ་ཆེན་ང་ལ་ཆོས་གྲོགས་ལབ་གི་ཡོད། ཨ་ནི་ཚར་གཅིག་ཨ་མ་ལགས་ལབ་ཀྱི་འདུག་ཨ་མ་ལབ་ཀྱི་འདུག་ལབ་དུས་འདི་ལབ་དུས་ཨ་ཅག་དེ་ཏོག་ཙམ་ཅིག་ངོ་ཚ་ཐག་ཁ་པོ་བྱས་སོང་། ཁྱེད་ཚ་ཨ་མ་ལབ་ན་ངོ་ཚ་ཐག་ཁ་པོ་བྱེད་ཡ་ག་རེ་ཡིན་ན་དྲན་སོང་། གཞུག་གུ་བྱེད་དུས་འདི་རེད་དོ། ང་ཚོ་སྐྱེ་དམན་ལ་ནང་གི་ཨ་མ་ལབ་ཡས་ཀྱི་ལུགས་སྲོལ་ཡོད་ས་རེད་བ། ངས་འདི་ཧ་གོ་བ་མ་རེད་བ། ཡིན་རྒྱུ་འདི་ཡིན་ས་རེད་བ། འདི་ལབ་ཡིན་ས་རེད་བ། ཨོ་དེ་འདྲ་ཡིན་ས་རེད། ཨ་ནི། དེ་མ་ཡིན་པ་ད། ངའི་པཱ་ལགས་ཨ་མ་ལགས་སྐད་དྲིས། ཨ་ནི་ཁྱེད་རང་ཚོ་དེ་ཆོས་གྲོགས་རེད། ཨ་ནི་སྤུ་གུ་དེ་ཐུག་ཡིན་པས། ཐུག་ག་ཕྱིན་ཡིན་ས། ཨ་ནི་དེ་འདྲའི་སྐད་ཆ་དེ་འདྲ་གས་ལབ་སོང་ཡས། དམིགས་བསལ་དེ་འདྲའི་གས་བྱུང་མ་སོང་། ཨ་ནི་ཕར་ཕྱིན་ནས་ཨ་ངོ་ཤེས་ཀྱི་འདུག་ཡས་ལབ་ཡིན། ང་ངོ་ཤེས་ཀྱི་ཡོད། ཆོས་གྲོགས་རེད་བ་ལབ་ཀྱི་འདུག་ས། ཨོ་དེ་འདྲ་བྱུང་ཤག་བྱས་ཙང་ད་དེའི་གནས་ཚུལ་ཏོག་ཙམ་ད། ཨོ་ཙི་གསལ་པོ་འདུག་ཨ། གཞན་དག་ཁ་ཤས་འདུག་ད་ནམ་རྒྱུན་གོ་དེ་མང་ཚོགས་ནང་ལོགས་ལ་དེ་ཨ་ཅག་ཁོ་རང་གིས་བཤད་མ་སོང་། ད་གཅིག་བྱས་ན་ཡང་སྐད་ཆ་དེ་གཅིག་གིས་གཅིག་ལ་འགྱུར་འགྲོ་དེ་ཏོག་ཙམ་འགྱུར་བ་འགྲོ་ཡ་དེ་འདྲ་འདུག་ཨ། དེ་འདྲ་ཡིན་སྲིད། ཨོ་དེ་འདྲ་འདུག་ད་དེ་མ་ཡིན་པ་གཞན་དག་གཅིག་དེ་ནང་ལོགས་ནས་ད་ཏོག་ཙམ་གལ་ཆེ་བ་གཅིག་ག་རེ་འདུག་ཟེར་ན། ནམ་རྒྱུན་སྐྱེ་བ་སྔ་ཕྱི་དྲན་བསྡད་མཁན་མང་ཆེ་བུ་མོ་ཤི་ནས་བུ་མོ་ལ་སྐྱེས་བསྡད་མཁན། བུ་ཤི་ནས་བུ་ལ་སྐྱེས་བསྡད་མཁན་དེ་འདྲ་རེད་ཤག་བྱས་ཙང་ད་ངས་རྒྱ་གར་གཅིག་གི་དེབ་ཅིག་ཞིབ་འཇུག་བྱེད་ཤེས་ཤིག་མཐོང་སོང་། སྐྱེ་བ་སྔ་ཕྱི་དྲན་གྱི་འདུག་ལབ་མཁན་ག་པར་ཡོད་ཡོད་ས་ལ་འགྲོ་བྱས་ཨ་ནི་ཞིབ་འཇུག་བྱས་གཏན་འབེབས་བྱས་ནས་ཁོས་མི་མང་པོ་ཅིག་ལ་ཞིབ་འཇུག་བྱས་ཤག་25་ཡིན་ན་ག་ཚོད་མང་པོ་ཅིག་ལ་ཞིབ་འཇུག་བྱས་ཤག་ཞིབ་འཇུག་བྱས་ནས་དེ་ནང་ལོགས་ལ་ཚང་མ་བུ་མོ་ཤི་ནས་བུ་མོ། བུ་ཤི་ནས་བུ་རེད་དོ། བྱས་ཙང་ཁོའི་ཐག་གཅོད་དེ་ག་རེ་བྱས་རེད་ཟེར་ན། བུ་མོ་ཤི་ནས་བུ་མོ་ལ་སྐྱེ་གི་རེད། བུ་ཤི་ནས་བུ་ལ་སྐྱེ་གི་རེད། དེ་ཐག་གཅོད་བྱས། བྱས་ཙང་ཐག་གཅོད་བྱེད་སྟངས་དེ་ནོར་འཁྲུལ་རེད་བ། རེད་བ། ང་ཚོ་ནམ་རྒྱུན་དེ་ནང་བཞིན་རེད་བ། ཨ་ནི་ང་ཚོ་བོད་པ་མཉམ་དུ་ད་འབྲེལ་བ་བྱས་ནས་ངས་དེ་འདྲ་ཡིན་ན། དང་པོ་བོད་པ་དང་པོ་ཐུག་མཁན་དེ་སྡུག་ཅག་ཁ་ཐུག་ཁྱེད། གཉིས་པ་དེ་སྡུག་ཅག་ཁ་ཐུག་གསུམ་པ་དེ་ད་བོད་པ་ཚང་མ་སྡུག་ཅག་རེད་ཤག་ལབ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ཡང་དང་པོ་དེ་ཡག་པོ་ཁ་ཐུག་ཁྱེད། གཉིས་པ་དེ་ཡག་པོ་ཁ་ཐུག་ཁྱེད། ཨོ་བོད་པ་ཟེར་མཁན་དེ་དཔེ་ཡག་པོ་རེད། བོད་པ་ཚང་མ་ཡག་པོ་རེད། ཐག་གཅོད་བྱེད་སྟངས་དེ་ད་ཏག་ཏག་ད་རེད་ཡོད་མ་རེད། ཡིན་ནའི་ད་ཁོ་ཁག་ཡོད་མ་རེད། ཁོ་རང་གིས་ཞིབ་འཇུག་གང་བྱས་པ་དེ་ཚང་མ་དེ་འདྲ་རེད་བསྡད་འདུག་ད་དེ་ནང་བཞིན་ངེད་ཀྱི་སྐྱེ་བ་སྔ་ཕྱི་དྲན་ནས་ཁ་ཤས་ཅིག་རང་འདི་བྱས་ཡིན་དེ་མང་ཆེ་དེ་འདྲ་རང་རེད་ཤག་ངས་ད་ལྟ་ལོ་རྒྱུས་ནང་ལ་དེབ་ནང་ལ་མཐོང་བསྡད་ཡོད་དེ་བུ་མོ་ཤི་ནས་བུ་མོ། བུ་ བུ་ཤི་ནས་བུ་མོ་དེ་ཁ་ས་བུ་ལ་སྐྱེས་བསྡད་ཡ་ཅིག་ད་ནང་པའི་གཞུང་ནས་དེ་འདྲ་བཤད་ཀྱི་མ་རེད་བ། མི་ནས་མི་ལ་སྐྱེས་པ་ཡོད་པ་ལ་ཆ་བཞག་ནས་བུ་བུ་མོ་ལ་སྐྱེས་ཡོད། བུ་མོ་བུ་ལ་སྐྱེས་ཡོང་བསྡད་ཀྱི་བ་རེད། འདི་ག་རེ་རེད། སྤྱིར་བཏང་དྲི་བ་ཅིག་ད་རེད་དེ། ག་རེ་བྱས་ནས་རེད། དྲི་བ་ཅིག་ད་རེད། ད་རེད་དེ། ཨ་ནི་ངེད་ཀྱིས་ད་ད་ལྟ་ངོ་ཤེས་པའི་ནང་ལོགས་ལ་འོ་དེ་འདྲ་བྱས་ནས་ཡང་སྐྱེ་བ་སྔ་མ་དྲན་མཁན་ནང་ལོགས་ལ་ཨ་ནི། བུ་ཤི་ནས་བུ་མོ་ལ་སྐྱེས་གནས་ཚུལ་ཅིག་འདུག་ཡིན་ནའི་འདི་ང་དེ་ཕ་གི་གསལ་པོ་ཞེ་དྲག་ཤེས་ཀྱི་མེད། དེ་ག་ཅིག་ང་ཆུང་ཆུང་སྐབས་ཀྱི་སྐད་ཆ་རེད། གསལ་ལོས་ག་འདྲ་བྱུང་ཡོད་ན་ངས་ཤེས་ཀྱི་མེད། ད་ད་ལྟ་ངའི་མིག་ཐོག་ལ་ཡོད་པ་དེ་ལ་ངེད་ཀྱི་ཨ་ནི་ཨ་ཁུ་གི་སྐྱེ་དམན་རེད། ད་མ་གཞི་ད་ལྟ་ལབ་ནས་སྐྱོན་ཞེ་དྲག་དེ་ཡོད་ཀྱི་མ་རེད། ང་ཚོ་ལུང་པ་ཧ་གོ་མ་རེད། ངའི་ཨ་ཁུ་ལ་ཆང་མང་པོ་འཐུང་། སྐྱེ་དམན་ལ་རྡུང་དེ་འདྲ་ཡོད་རེད། ད་ག་ཚོད་ཨ་ནི་སྐྱེ་དམན་འདི་གྲོངས་ནས་སྐྱེ་དམན་སེམས་པ་བཟང་པོ་ཅིག་ཡོད་རེད། གྲོངས་ནས་ཨ་ནི་དེའི་རྗེས་ལ་ཨ་ནི་ཁོ་རང་ཚོ་ད་ཉིན་མཚན་ཏོག་ཙམ་འགྲོ་བསྡད་མཁན་ཅིག་གིས་ཨ་ནི་སྤུ་གུ་ལ་སྐྱེས་བྱས་ཨ་ནི་སྐྱེ་བ་སྔ་མ་དྲན་བསྡད་མཁན་ཅིག་ཨ་ནི་དྲན་དུས་ཙ་ནས་ཨ་ནི་མཚམས་མཚམས་ལ་ང་བུ་ལ་སྐྱེས་རེད། ང་བུ་མོ་ཡིན་ལབ་ཡ་འདྲ་བ་དང་། ཨ་ནི་ངའི་ཁྱོ་ག་ཨ་རག་འཐུང་གི་ཡོད། ང་ལ་མང་པོ་རྡུང་གི་ཡོད་ཟེར་ཡ་འདྲ་བ་དང་། དེ་འདྲའི་གི་གནས་ཚུལ་མང་པོ་འདུག་ཨ་ནི་སྤུ་གུ་དེ་ཚོ་ཐུག་དེ་གནས་ཚུལ་མང་པོ་བཤད་དུས་ཙ་ནས་གཞུག་ལ་ཨ་ནི་སྤུ་གུ་དེ་ཚོ་ཐུག་བྱེད་དུས་ཨ་ནི་སྤུ་གུ་དེ་ཚོ་གིས་ཏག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 ་ངོ་ཤེས་ཡ་དང་། ཨ་ནི་ཁོ་རང་གི་འདི་ཅིག་ཡོད་ས་རེད། དེ་ཡང་ངས་འདི་རེད་ཤག་མནའ་མ་ཡིན་ས་རེད། སྐྱེ་བ་སྔ་མའི་བུ་གི་སྐྱེ་དམན་གཅིག་ཁོ་རང་དམིགས་བསལ་འཆམ་པོ་ཡོད་ས་དེ། ཨོ་སྐྱེ་བ་འདི་ལས་དམིགས་བསལ་དགའ་པོ་འདུག་ཟེར་གི་འདུག་ཁོ་རང་ལ། སྐྱེ་བ་སྔ་མའི་བག་ཆགས་དེ་འབྲེལ་བ་ཡོད་ཀྱི་རེད་བ། དེ་འདྲས་དང་། ཨ་ནི་ཕ་གི་ཁོ་རང་གི་སྤུ་གུ་གི་ཁང་པ་འདུག་ཅིག་སྤུ་གུ་དེ་འདུག་ཁྱེར་འགྲོ་དུས་ཙ་ནས་སྐྱེ་བ་སྔ་མའི་སྤུ་གུ་གི་ཁང་པ་དེ་ལ་མཛུབ་གུ་བཙུགས་ནས་སྤུ་གུ་དེ་ཡི་མིང་འདོགས་བཏོན་ནས་ཨ་ཅག་དེ་ཚོ་སྐད་བཤད་ནས་མི་དེ་གི་ཁང་པ་རེད་ཟེར་སྐད་ཆ་དེ་འདྲ་བྱུང་ཡིན་ས་ར། སྤུ་གུ་དེ་རླུང་ལངས་ནས་དེ་འདྲ་ལབ་ཡ་ཡོད་མ་རེད་ཟེར། མིང་འདོགས་དེ་མ་ལབ་པ་བྱས་མིང་དངོས་གནས་དེ་བཏོན་བྱས་ཁོའི་ཁང་པ་ལབ་དགོས་རེད་ཟེར་དེ་འདྲ་ལབ་ཀྱི་འདུག་ཟེར། ཨོ་དེ་འདྲའི་ཅིག་ངས་གནས་ཚུལ་གོ་སོང་། དེ་ངའི་ཅོ་ཅོ་ལ་དེ་ཁོ་ཚོ་ངོ་ཤེས་པ་དེ་ཚོ་གིས་ལབ་ཤག་བརྒྱུད་ནས་དེ་འདྲའི་ཅིག་ད་ངའི་ཨ་ཅག་ཁོང་ཚོ་གིས་ལབ་ཡ་ལ། ཨ་ནི་ང་ཚོའི་ལུང་པ་ལ་ད་མི་ཚང་མས་ཡིད་ཆེས་བྱེད་དགོས་རེད་གནས་ཚུལ་དེ། ཨ་ནི་ཚང་མས་ཀྱིས་ལྷག་པར་དུ་ཚང་མས་ཀྱིས་ཡིད་ཆེས་ཤུགས་ཆེན་པོ་སྐྱེ་ཡ་ཅིག་ག་རེ་རེད་ཟེར་ན། ཨ་ནི་ཨ་ཁུ་གྲོངས་དུས་ཙ་ནས་ཨ་ནི་གྲོངས་བྱས་ད་མི་དེ་ཚོ་ད་གཉེན་ཚན་དེ་ཚོ་ཐུག་ག་ཕ་གི་གྲོངས་ས་ལ་སླེབས། ཕུང་པོ་ལ་མེ་ཏོག་དང་དེ་འདྲ་དེ་བྱེད་ཀྱི་རེད་བ། ཨ་ནི་སྤུ་གུ་དེ་ཁོ་རང་ཕ་མ་མཉམ་དུ་སླེབས་ཡིན་ས་རེད། སླེབས་ནས་ཨ་ནི་ཁ་བཏགས་ད་ཕལ་ཆེར་སྤུ་གུ་དེ་ཕ་མ་ཡིས་སྤྲད་མེད་འགྲོ། ཁ་བཏགས་དེ་འདུག་བྱས་ནས་ཨ་ནི་ཕུང་པོ་སྒང་ལ་བཞག་ཨ་ནི་རྐང་པ་གི་འཁྲིས་ལ་ཕྱིན་བྱས། ནང་གི་ཨ་མ་འདི་ཚོ་གིས་སོ་སོའི་ཁྱོ་ག་གྲོངས་དུས་ཅིག་ཡོད་རེད། དམིགས་བསལ་གྱི་ངུ་སྟངས་ཅིག་ད་མི་ལུང་པ་སོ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 ་ལ་ལུགས་སྲོལ་མི་འདྲ་མི་འདྲ་ཡོད་ཀྱི་རེད་བ། རྐང་པ་ལ་དཔྲལ་ཀོ་གཏུགས་བྱས་དེ་ནས་ངུ་ཡས། སྤུ་གུ་དེ་འདུག་སེ་ངུ་ཡིན་ས་རེད་བ། ཨ་ནི་མི་ཚང་མ་མིག་ཆུ་ཤོར་བྱས། སྐྱེ་བ་སྔ་མ་ལ་ཡིད་ཆེས་ད་ནམ་རྒྱུན་ནས་གོ་བསྡད་ཡོད་རེད་བ། ད་སྐྱེ་བ་སྔ་མ་སྐྱེ་དམན་དེ་རེད་ཟེར་གོ་བསྡད་པ་དང་སྤུ་གུའི་བྱེད་སྟངས་དེ་གིས་ཨ་ནི་དེ་ཡོད་མི་ཚང་མ་མིག་ཆུ་ཤོར་ཤོར་ཡས་དེ་འདྲ་བྱུང་སོང་། དེ་འདྲས་ལབ་ཀྱི་འདུག་ཨ་ཅག་གིས་ཟེར་གྱི་འདུག་བྱས་ཙང་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཨ་ནི་བུ་མོ་བུ་ལ་སྐྱེ་ཡས་དང་བུ་བུ་མོ་ལ་སྐྱེ་ཡས་ད་ཉུང་ཉུང་རེད་མ་གཏོགས་ད་ཡོང་ཆོག་གི་ཡོད་པའི་བཟོ་འདྲ་ཆགས་འགྲོ་རེད་བ། ད་གཅིག་འདི་ད་དྲི་བ་འདི་ད་དཔེ་ཆ་ནང་ལ་ཡོད་མ་རེད་ད། ཕྱིས་སུ་གནས་ཚུལ་བྱུང་ཆོག་རེད་བ། བུ་མོ་ཤི་ནས་མང་ཆེ་ད་བུ་མོ་འདི་རེད། ཨ་ནི་འདི་བྱས་ན་ཡང་ན་མེད་ན་གལ་སྲིད་ཁྱབ་པ་མེད་ནས་བུ་མོ་ཤི་ན་བུ་མོ་ལ་སྐྱེ་ཡས། བུ་ཤི་ན་བུ་ལ་སྐྱེ་ཡས་དེ་འདྲས་རེད་པས། ནང་པའི་གཞུང་དང་འགྲེལ་བཤད་ཡོད་མ་རེད་ད་དེ་རོ། འདི་བྱེད་དུས་ད། སྐྱེ་བ་500་500་ལེན་དགོས། ཨོ། ཅིག་ཟེར་ན། བུ་མོ་སྐྱེ་བ་500་ལེན་དགོས་རེད། ཅིག་ཡོད་རོ། ཨོ། འདི་ལ་འགྲེལ་བཤད་སྐྱོན་མ་རེད། འདི་ཡིན་གྱི་རེད་ད། ནང་པའི་གཞུང་ནས། སྐྱེ་བ་500་ལྟ་ཐུབ་ཡོད་མ་རེད། སྐྱེ་བ་གཅིག་མ་གཏོགས་ལྟ་ཐུབ་ཡོད་མ་རེད། ནང་པའི་གཞུང་ནས་དེ་འདྲའི་དམིགས་བསལ་ཨ་ཡོད། བུ་ཤི་ནས་བུ་ལ་སྐྱེ་བ་500་སྐྱེ་དེ་འདྲའི་ད་ཡོད་མ་རེད། ད་ལས་བསགས་སྟངས་དེ་འདྲའི་ལ་ཡ་སྐྱེ་བ་500་འདྲ་བོ་དེ་འདྲའི་ཁ་ཤས་ཁ་ཤས་དེ་འདྲའི་ཡོད་རེད། ལས་དེ་བསགས་ནས་ཁྱི་ལ་སྐྱེ་བ་500་ལེན་རེད་ཟེར་དེ་འདྲའི་ད་ཡོད་རེད། ཡིན་ན་དུས་ཚོད་བསམ་བཏང་དགོས་ཀྱི་རེད། ག་རེ་ཟེར་ན་སྐྱེ་བ་500་500་ལ་དེ་གྲངས་ཀ་ཡིན་ས་མ་རེད་ངས་བྱས་ན། ག་རེ་ཟེར་ན་500་མང་པོ་རེད། བཙུན་མོ་500། རྟ་500། གླང་པོ་500། ཞེས་500་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་ཆ་ནང་ལོགས་ལ། བྱས་ན་དེ་500་ཟེར་ཡ་དེ་ངས་བྱས་ན་དེ་གྲངས་ཀ་500་སྐད་ཆ་དེ་ཡིན་ས་མ་རེད། དེ་ཡིན་ས་རེད། མང་ཚིག་འདྲ་པོ་ཞིག་དེང་སང་རྒྱ་གར་གྱི་ཡང་དེ་ལབ་ཀྱི་འདུག་བརྒྱ་ཐོག་སོ་པར་ཟེར་ཡ་འདྲ་པོ་དེ་ལབ་ཀྱི་འདུག་ང་ཚོའི་ནམ་རྒྱུན་ད་བོད་ཡོངས་རྫོགས་ཡིན་ན་སྤུ་གུ་ཁ་ཤས་དེ་འདྲ་ལབ་ཀྱི་འདུག་དགེ་བ་100་ཡོང་ཟེར་ཡ་འདྲ་པོ་དེ་འདྲ། ཁོ་ད་དགེ་བ་100་ཡོང་ཟེར་དགེ་བ་100་གྲངས་ཀ་བརྩི་ཡའི་སྐད་ཆ་གང་ཡོད་མ་རེད། མི་གཅིག་དགུ་གཅིག་ཚ་པོ་ཞེ་པོ་དེ་ཚོ་དགུ་གྲངས་ཀ་བརྩི་ཡ་ཨེ་ཡོད། གང་ཡོད་ཀྱི་མ་རེད། ཁོ་གཅིག་ཁ་ནས་བེད་སྤྱོད་བྱེད་སྟངས་གཅིག་དང་ད་མང་པོ་བྱེད་ཀྱི་འདུག་ཟེར་སྐད་ཆ་གཅིག་ སྐྱེ་བ་མང་པོ་ལེན་གྱི་རེད་ཟེར་སྐད་ཆ་ཅིག་མེད་འགྲོ་བསམ་དྲན་གྱི་འདུག་བྱས་ཙང་ད་འདིའི་དཔེ་ཆ་ནང་ལ་རག་མདོག་ཁ་པོ་མ་རེད་ལན་འདི། ད་ངས་ད་ག་ཟེར་ད་ཚོད་ཚོད་བསམ་བཏང་ཡས་ལ་འདི་དྲན་གྱི་འདུག་སྐྱེ་བ་སྔ་མ་འདི་དང་སྐྱེ་བ་རྗེས་མ་གཉིས་འདི་གཟུགས་པོའི་གི་གནས་སྟངས་ག་ཚོད་དྲག་པོ་ཡོད་ན་དྲན་ཡས་འདི་ལས་སླ་བ། ཕྱི་ལོགས་ཀྱི་ཁོར་ཡུག་འདི་ག་ཚོད་དྲག་པོ་ཡོད་ན་དྲན་ཡས་འདི་ལས་སླ་བ་ཡོད་ཀྱི་རེད་བསམ་དྲན་གྱི་འདུག་བྱས་ཙང་གནས་སྟངས་འདི་ཡིན་དུས་ཙང་ནས་ང་ཚོ་དཔེར་ན་ད་ལུང་པ་འདིའི་ནང་ལོགས་ལ་གཡས་གཡོན་གྱི་ཁོར་ཡུག་མི་འདྲ་མི་འདྲ་གི་རྐྱེན་པས་སོ་སོ་སེམས་འཁྲུག་སེམས་མ་སྐྱིད་པ་ཆགས་ཡོད་ན། ལུང་པ་འདི་ནང་ལ་བསྡད་བསྡད་ན་དྲན་པ་བརྗེད་ཁག་པོ་ཞེ་དྲག་ཡོད། གནས་སྐབས་རིང་ག་ལུང་པ་ཁོ་རང་ཕེབས་ཏེ་ཁོ་གཡུག་ནས་རྡ་རམ་ས་ལ་གཡུག་བྱུང་ན་རྒྱ་གར་ཁོ་རང་གཡུག་ནས་ཨ་ནི་འདིའི་ཁོར་ཡུག་འདི་འབྲེལ་བ་ཁྱོན་ནས་མེད་མཁན་ཅིག་ལ་འགྲོ་བཞག་ན་རྦད་དེ་དྲན་པ་བརྗེད་འགྲོ་གི་རེད། དེའི་གནས་ཚུལ་དེ་ལས་སླ་པོ་དྲན་པ་བརྗེད་ཡས་དེ་ད་མགྱོགས་པ་ཆགས་བསྡད་ཡོད་རེད། ག་ཚོད་ཅིག་གིས་འདི་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་ད་དྲན་པ་བརྗེད་ཁག་པོ་ནང་བཞིན་ཡང་ཕ་གི་གི་ཡང་འདི་པར་མི་གཅིག་ཐུག་སོང་ན་ཡང་དྲན་པ་བརླག་ཡས་དེ་ལས་སླ་བ་ཡོད་རེད། བྱས་ཙང་གང་བྱས་གནས་ཚུལ་ག་ཚོད་ཅིག་གིས་ད་མི་འདྲ་བ་རྦད་དེ་བྱེད་པོ་ལོག་ན་ཨ་ནི་ཧ་ལམ་ད་དྲན་ཡས་ཁག་པོ་ཞེ་པོ་ཅིག་ག་ཚོད་དྲག་པོ་ཡོད་པའི་ཚོད་ཀྱིས་དྲན་ཡས་ལས་སླ་བ་དེ་འདྲ་མེད་འགྲོ་བསམ་དྲན་གྱི་འདུག་དེ་ཡིན་ན་ད་གལ་སྲིད་དེ་འདྲ་གི་གནས་ཚུལ་ཅིག་ཡོད་པ་ཡོང་ཆོག་ཡ་འདྲ་བོ་ཞིག་འདུག་བསམ་བཏང་ན། ད་དེ་འདྲ་ཡིན་ན་བུ་མོ་ཤི་ནས་བུ་མོ་ལ་སྐྱེས་པ་ཡིན་ན་དྲན་ཡས་ལས་སླ་བ་ཡོད་རེད་སྐད་ཆ་དེ་རེད་ད། གཟུགས་པོའི་གནས་སྟངས་དྲག་པོ་ཡིན་ཙང་། བུ་ཤི་ནས་བུ་ལ་སྐྱེས་པ་ཡིན་ན་དྲན་ཡས་ལས་སླ་བ་ཡོད་རེད། འོ་དེ་གིས་ཨ་ནི་དྲན་མཁན་དེ་ཨ་ནི་རྩད་གཅོད་བྱེད་ཡོང་དུས་བུ་མོ་ཤི་ནས་བུ་མོ་མང་བ་དང་དེ་རག་པ་རེད་མ་གཏོགས། རྩ་བའི་བུ་མོ་ཤི་ནས་བུ་མོ་མང་བ་ལ་སྐྱེས། བུ་ཤི་ནས་བུ་ལ་མང་བ་སྐྱེས་དེ་འདྲ་ཡིན་གྱི་མ་རེད་བསམ་དྲན་གྱི་ཡོད་རེད། ད་ཡིན་ན་ཐག་ཆོད་པོ་དེ་ཡོད་མ་རེད། བསམ་ཚུལ་གཅིག་རེད་བ་ད་དེ། ད་དེ་ནང་བཞིན་ག་རེ་ཟེར་དགོས་རེད། རེད། ད་དེ་ལབ་ན་འགྲིག་གི་འདུག་ད་སྐྱེ་བ་དྲན་མཁན་མང་པོ་ཅིག་ཡོང་བསྡད་དུས་ཙ་ནས། ད་སྐྱེ་བ་དེ་འདྲའི་སྐྱེ་བ་སྔ་མ་གལ་སྲིད་མེད་པ་ཡིན་ན་ཡིད་ཆེས་མ་བྱེད་མཁན་དེ་ལ་ད་དྲི་བ་བཏང་དགོས་ར། དེ་འདྲའི་དྲན་ཡ་དེ་ག་རེ་རེད། ད་དྲི་བ་ཞིག་བཏང་འོང་དུས། ཁ་ཤས་ཀྱིས་དེ་ལབ་ཀྱི་འདུག་ཕྲུག་རེད། དེ་ངས་དེ་དངོས་སུ་ལབ་མཁན་དེ་འདྲ་བྱུང་། རྒྱ་མི་རེད། དེ་མོ་ཊ་དེ་ཁ་ལོ་བ་དེ་ཞིག་ཁོ་མ་གཞི་ཁོ་ནང་ཆོས་འགྲེལ་བཤད་རྒྱག་མཁན་དེ་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱག་མི་འདུག་ཨ། དང་པོ་ཆུང་ཆུང་སྒང་ནས་ཁོ་ནང་པ་རེད་འདུག་ཨ། ཨ་ནི་དེའི་རྗེས་ལ་ཨ་ནི་ཡེ་ཤུ་ཆོས་ལ་འཛུལ་ཤག་ཡེ་ཤུ་འགྲེལ་བཤད་རྒྱག་མཁན་དེ་རྒྱུ་མཚན་ཏོག་ཙམ་བཤད་ཡ་ཡོད་མཁན་ཅིག་ཡིན་ས་རེད། ས་ནང་པའི་ཆོས་དེ་རྨོངས་དད་རེད་ཤག་རྒྱུ་མཚན་ཁྱོན་ནས་བཤད་ཡ་མི་འདུག་ཨ་ནི་ཡེ་ཤུའི་ཆོས་དེ་དཔེ་དེ་རིགས་པའི་རྗེས་འབྲང་བྱས་ནས་རིགས་པའི་འགྲེལ་བཤད་རྒྱག་གི་འདུག་ཨ་ནི་ངས་ཀྱིས་ད་དངོས་གནས་དོན་དམ་པའི་གནས་ལུགས་ཨ་ནི་ཤེས་སོང་། བྱས་ཙང་ཨ་ནི་ཡེ་ཤུ་ཆོས་ཡིན་ཟེར་གྱི་འདུག་ཁོ་རང་གིས། དེ་ལབ་དུས་ཙ་ནས་བྱས་ཙང་ཕྱོགས་གཅིག་ནས་སྤྱིར་བཏང་བྱས་ན་ང་ཚོའི་ད་ནང་པ་རང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དད་པ་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་དང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་རྒྱུ་མཚན་འགྲེལ་བཤད་མ་བརྒྱབ་ནས་དད་པ་རྐྱང་རྐྱང་ཕྱིན་པ་ཡིན་ན། གནས་ཚུལ་དེ་ནང་བཞིན་ཡོང་སྲིད་པ་ཆགས་བསྡད་འདུག་ཁོ་རྐྱེན་ཅིག་འཕྲད་མ་འཕྲད་བྱས་མ་གཏོགས་གང་བྱས་འོ་དེ་རེད་ཤག་ཨ་ནི་ངས་ཁོ་ལ། དེ་འདྲ་ཡིན་ན་སྐྱེ་བ་སྔ་མ་དྲན་མཁན་མང་པོ་ཞེ་པོ་ཡོང་གི་འདུག་ཨ་ནི་ག་རེ་བྱས་ནས་དྲན་པ་རེད་ཟེར་ལབ་ཡིན། ཕྲུག་རེད་ཟེར། ད་ཕྲུག་རེད་ལབ་དུས། ད་ག་སེ་དྲན་བསྡད་པ་ཙམ་ཡིན་ན་ད་ཕྲུག་ཟེར་གྱི་རེད་བ། ད་ག་སེ་གཅིག་དྲན་ང་གཅིག་དྲན་གྱི་འདུག་གཉིས་དྲན་གྱི་འདུག་དེ་ཙམ་ཡིན་ན་ད་དངོས་གནས་རེད། ཕྲུག་སྲིད་པ་རེད། སེམས་འཁྲུག་ནས་འདྲ་མི་འདྲ་དྲན་སྲིད་པ་རེད། ད་ད་ལྟ་གནས་ཚུལ་འདི་ཁོས་ཀྱིས་ད་ཧ་མ་གོ་ཡས་ཀྱི་གནས་ཚུལ་མང་པོ་ཅིག་དྲན་ནས་བཤད་ནས་ཕ་གི་རྩད་གཅོད་བྱེད་ག་འགྲོ་དུས་ཙ་ནས་ཏག་ཏག་ར་འཕྲོད་ཡོད་རེད་བ། འདི་ར་འཕྲོད་དུས་ཙ་ནས་ད་ག་རེ་རེད། ག་རེ་བྱས་ནས་ར་འཕྲོད་པ་རེད། སྐད་ཆ་འདི་རེད་བ་ད། ད་གཅིག་རང་གཅིག་ཡིན་ན་འཛམ་བུ་གླིང་ནང་ལོགས་མི་གཅིག་རང་གཅིག་ཡིན་ན་ཁོ་སྟབས་ཁེལ་འགྲོ་རེད་ལབ་ཆོག་རེད་བ། དྲན་ཡས་དེ་གཅིག་རང་གཅིག་ཡིན་ན་སྟབས་ཁེལ་འགྲོ་རེད་ལབ་ཆོག་རེད་བ། དྲན་ཡས་ཀྱི་གནས་ཚུལ་མང་པོ་དྲན་གྱི་ཡོད་རེད། འདི་ཞིབ་འཇུག་བྱེད་ག་འགྲོ་ན་ཏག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 ་ར་འཕྲོད་ཡོང་དུས་ཙ་ནས་འདི་གིས་ད་ག་སེ་འཁྲུལ་པ་རེད་ལབ་ཡས་དེ་དཀའ་ལས་ཁག་པོ་ཞིག་ད་ཆགས་བསྡད་ཡོད་རེད། ད་ལྟ་དེ་ངས་རྒྱ་གར་གྱི་བརྙན་འཕྲིན་ནང་ལ་མཐོང་སོང་། ཨ་ནི་སྤུ་གུ་ཆུང་ཆུང་ཅིག་སྐྱེ་བ་སྔ་མ་དྲན། ད་དང་པོ་ད་ཁོང་ཚོ་ན་ཚ་རེད་དྲན་ནས་མང་པོ་དེ་བྱས་འདུག་སྨན་བཅོས་བྱས་འདྲ་མི་འདྲ་བྱས། ད་གང་བྱས་གཞུག་གུ་ཨ་ནི་ད་ཨེམ་ཆི་གིས་དེ་བྱས་ནས་ད་དེ་ན་ཚ་ཡིན་ས་མ་རེད། ང་ཚོ་ནམ་རྒྱུན་ནས་དེ་འདྲ་སྐད་ཆ་བཤད་དགོས་རེད། སྐྱེ་བ་སྔ་མ་དྲན་སྐད་ཆ་ཅིག་བཤད་དགོས་རེད། ཁོ་རང་གི་ལུང་པ་དེ་ལ་འགྲོ་བཞག་ན། ང་ད་ངུས་བྱས་ང་ལུང་པ་དེ་ལ་འགྲོ་གི་ཡིན། ང་སྤུན་ཀྱག་ཡོད་མང་པོ་ལབ་བསྡད་ཡོད་རེད་བ། འགྲོ་བཞག་ན་ལབ་དུས་ཨ་ནི་གཞི་ནས་ཕ་མ་གཉིས་ཕ་ལུང་པ་དེ་ལ་ཁྲིད། ལུང་པ་དེ་ལ་ཁྲིད་ནས་ད་སྤུན་ཀྱག་དེ་ཚོ་ཚང་མ་ངོ་སྤྲོད་བྱུང་། ནང་ལ་ཏག་ཏག་ཁོ་རང་གིས་ཁྲིད། སྤུན་ཀྱག་ཚང་མ་ངོ་འཕྲོད་ངོ་ཤེས། ད་དེ་ནས་གནས་ཚུལ་ཡ་མཚན་ཤོས་ཅིག་ག་རེ་ཟེར་ན། ཨ་ནི་ཁྲོམ་ལ་འགྲོ་བའི་སྐབས་ཅིག་ལ་མི་གཅིག་ལ་མཛུབ་གུ་བཙུགས་ནས་སྐྱེ་བ་སྔ་མ་ཁོས་ང་བསད་སོང་། དེ་ལབ་རེད་ད། ད་དེའི་སྐབས་ལ་སྐྱེ་བ་སྔ་མ་དེ་ཆུ་ནང་ལ་འཛག་ནས་ཤི་ཡོད་ས་རེད། ཕུང་པོ་དེ་ཆུ་ནང་ལ་རག་ཡིན་ས་རེད། ཨ་ནི་རག་ནས་ད་གནས་ཚུལ་ག་རེ་ཟེར་ན་ཁོ་ཆུ་ནང་ལ་འཛར་ནས་ཤི་བ་རེད། གནས་ཚུལ་དེ་མ་གཏོགས་ཁྲིམས་ཀྱི་སྐད་ཆ་གང་བྱུང་མི་འདུག་ད་སྐྱེ་བ་དྲན་མཁན་དེ་གིས་འདི་ལབ་འོང་ད། ཁོས་ང་བསད་སོང་ཟེར་ལབ་འོང་ད། ད་འདི་བྱེད་ཡོང་དུས་ད་གནས་ཚུལ་གསར་པ་ཆགས་ཡོང་དུས་ཙ་ནས་ཨ་ནི་ཕ་གི་ཁོ་ཚོ་གིས་ད་སྐྱེ་བ་སྔ་མའི་སྤུན་ཀྱག་དེ་ཚོ་གིས་ཕ་གི་ཁྲིམས་སྲུང་ཕ་གི་པུ་ལིས་སར་འགྲོ་བྱས་ཨ་ནི་འདི་བྱེད་ཡོང་དུས་ཙ་ནས་དེ་འདྲའི་ལུགས་སྲོལ་ཡོད་མ་རེད། སྐྱེ་བ་སྔ་མ་དྲན་གྱི་འདུག་ལབ་ནས་ཁྲིམས་གཏུག་ཡའི་ལུགས་སྲོལ་ཡོད་མ་རེད། ཁྲིམས་ནང་ལ་ཡོད་མ་རེད་ཟེར་དེ་འདྲ་དེ་ལབ་རེད་ད། དེ་ལབ་དུས་ཙ་ནས་ཨ་ནི་གཞི་ནས་ཁོང་ཚོས་ཀྱིས་ད་སྐྱེ་བ་སྔ་མ་དེ་ཚེས་གྲངས་དེ་རྩད་གཅོད་བྱས། ཚེས་གྲངས་དེ་ལ་ཨ་ནི་ཁོ་དེ་ནས་ཕར་ས་ཆ་དེ་ནས་འགྲོ་བའི་སྐབས་ལ་ཨ་ནི་དེ་གཡས་གཡོན་གྱི་ཚོང་ཁང་བདག་པོ་དང་དེ་ནས་ཚེས་གྲངས་དེའི་སྐབས་ལ་ཁོ་དེ་འདྲ་མཐོང་སོང་། མཐོང་དུས་དེ་མཉམ་དུ་མི་གཞན་དག་ཁོ་མཐོང་སོང་། དེ་འདྲའི་ཞིབ་འཇུག་མང་པོ་ཞིག་བྱས་པའི་མཐའ་ལ་ཨ་ནི་ཁོང་ཚོས་ཁུངས་སྐྱེལ་གྱི་དེ་རག་རེད་བ། རག་ནས་ཨ་ནི་ཕ་གི་ཁྲིམས་ཐོག་ལ་ཁྲིམས་ལ་སྦྱར་བྱས་ཨ་ནི་བཙིར་ཡོང་དུས་ཨ་ནི་ཁོས་ཁས་ལེན་བྱས་རེད། ད་ངས་བསད་པ་ཡིན་ཟེར་ཁས་ལེན་བྱས་རེད། བྱས་ཙང་ད་འདི་དེ་ཚོའི་གི་གནས་ཚུལ་འདྲ་བོ་ད་གི་ད་འདི་ནང་བཞིན་མང་པོ་ཡོང་བསྡད་ཡོད་རེད། འདི་ཚོ་ཕ་གི་ད་ག་སེ་འཁྲུལ་པ་གཅིག་པུ་སྐད་ཆ་བཤད་ན་འགྲིག་མ་སོང་། ཁོ་དངོས་གནས་ཚུལ་ཡོད་བསྡད་མཁན་ཆགས་བསྡད་འདུག་འདི་རེད། ད་ཡང་དེ་ག་རེ་ཟེར་དགོས་རེད། ངས་ངོ་ཤེས་པ་གཅིག་གིས་ཕྱི་རྒྱལ་ལ་རེད་ཤག་དེ་འདྲའི་ཚན་རིག་གི་ལྟ་བ་ཤུགས་ཆེན་པོ་ཡོད་དེ་ཡིན་བྱས། ཨ་ནི་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་གཅིག་ལ་ཁོས་སྐད་ཆ་དྲིས་པ་ཡིན། ཨ་ནི་སྐྱེ་བ་སྔ་ཕྱི་མེད་པ་ཡིན་ན་དེ་འདྲའི་དྲན་བསྡད་མཁན་མང་པོ་ཡོང་བསྡད་ཀྱི་ཡོད་རེད། དྲན་པ་ནང་བཞིན་ཏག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 ་ཐིག་བསྡད་ཀྱི་འདུག་དེ་ག་རེ་རེད། ཨ་ནི་དྲིས་དུས་ཙ་ནས་མངོན་ཤེས་འདྲ་པོ་རེད། ང་ཚོ་མངོན་ཤེས་ཡོད་མཁན་དེ་འདྲ་གི་དེ་རེད་ལབ་ན་ཐིག་གི་འདུག་ཨ། འོ་དེ་ན་འདྲ་པོ་རེད་ལན་དེ་བརྒྱབ་སོང་ཟེར། དེ་དུས་ཨ་ནི་ཁོ་རང་གིས་ག་རེ་ལབ་པ་ཡིན་ཟེར་ན། ཨ་ནི་མངོན་ཤེས་འདྲ་པོ་སྐད་ཆ་བཤད་པ་ཡིན་ན་ཚོར་བ་དེ་ག་འདྲ་སེ་སླེབས་ཀྱི་རེད། ག་རེ་ཟེར་ན། དཔེར་ན། ད་ག་སེ་དེ་ཨ་ཅག་དེ་མིང་དེ་རེད། དེ་ཅོག་དེ་མིང་དེ་རེད་ལབ་པ་ཙམ་མ་རེད་བ། ངའི་སྤུན་ཀྱག་ཡིན་ལབ་དུས་སྤུན་ཀྱག་གི་ཚོར་བ་སྐྱེ་དགོས་རེད། ངེད་ཀྱི་ཨ་ནི་ཨ་མ་ཡིན་ལབ་དུས་ཨ་མ་གི་འདུ་ཤེས་སྐྱེ་དགོས་རེད་བ། མངོན་ཤེས་ལ་དེ་ཡོད་མ་རེད་བ། ད་ག་སེ་མཛུབ་གུ་བཙུགས་ནས་ཁོ་དེ་རེད་དེ་རེད་ལབ་པ་ཙམ་མ་གཏོགས། འོ་དེ་འདྲ་ལབ་པ་ཡིན་ཟེར། དེའི་ཐོག་ལ་ང་རང་གིས་བསམ་བློ་བཏང་བ་ཡིན་ན། དེ་མངོན་ཤེས་ཀྱི་གནས་ཚུལ་ཁྱོན་ནས་རེད་ཀྱི་ཡོད་མ་རེད། མ་ཡིན་པ་དེ་ག་རེ་རེད་ཟེར་ན། མི་གསོན་པོ་དྲན་མཁན་ཁྱོན་ནས་མི་འདུག་མངོན་ཤེས་ཡིན་ན་ད་སྤུ་གུ་ཆུང་ཆུང་ཅིག་ཡོང་བྱས་ཨ་ནི་ང་རྒན་ཆོས་ཚེ་རིང་ཡིན་དྲན་ཡས་ཅིག་ཡོང་དགོས་རེད་བ། དེ་འདྲ་བྱུང་ཡོད་མ་རེད། འདས་པའི་དཔེ་ཆའི་ནང་ལ་བཤད་བཞག་རྒྱུ་གི་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། ཧིན་དུ་གི་ལོ་རྒྱུས་ནང་པའི་འདས་པའི་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། ད་ལྟ་ལོ་རྒྱུས་ཞིབ་འཇུག་བྱེད་མཁན་ནང་ལོགས་ལ་དེ་འདྲའི་སྐྱེ་བ་མ་ཤི་གོང་ནས་ཨ་ནི་ང་ཁོ་ཡིན། ཨ་ནི་ཁོ་རང་གི་ཨ་ནི་སྐྱེ་དམན་ལ་ངའི་སྐྱེ་དམན་ཡིན། ཁོའི་སྤུ་གུ་ལ་ངའི་སྤུ་གུ་ཡིན། དེ་འདྲའི་དྲན་བསྡད་མཁན་ཁྱོན་ནས་མི་འདུག་བྱས་ཙང་དེ་མངོན་ཤེས་ཀྱི་གནས་ཚུལ་མ་ཡིན་པ་དེ་གསལ་པོ་ཆགས་འགྲོ་རོགས། དེ་ལབ་དུས་དྲན་མཁན་ཚང་མ་གི་སྐྱེ་བ་སྔ་མ་དྲན་མཁན་ཚང་མ་སྐྱེ་བ་སྔ་མ་ཤི་ཚར་མཁན་གྱི་མི་གཅིག་གི་གནས་ཚུལ་དྲན་བསྡད་པ་མ་གཏོགས། མ་ཤི་བསྡད་མཁན་མིའི་གནས་ཚུལ་དྲན་གྱི་མི་འདུག་དེ་གིས་མངོན་ཤེས་ཙམ་མ་ཡིན་པ་དེ་གསལ་པོ་རེད་བ། ད་དེ་ནང་བཞིན་གཅིག་གིས་ཨ་ནི་ག་རེ་ལབ་དགོས་རེད། མངོན་ཤེས་ཙམ་གྱི་ཆ་ཡིན་ན་སྐྱེ་བ་སྔ་མ་དུས་མཉམ་དུ་ཤི་བསྡད་མཁན་གྱི་མི་གསུམ་བཞིའི་གནས་ཚུལ་དེ་འདྲ་དྲན་ཡོང་ཆོག་གི་རེད་བ། དེ་འདྲ་མི་འདུག་མི་གཅིག་རང་གཅིག་མ་གཏོགས་ཁྱོན་དྲན་གྱི་མི་འདུག་དེ་གི་ཐོག་ནས་བཤད་པ་ཡིན་ནའི་ད་མངོན་ཤེས་ཀྱི་གནས་ཚུལ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་འདུག་བྱས་ནས་འདི་བྱས་པ་ཡིན་ན་སྐྱེ་བ་སྔ་མ་དྲན་པ་དེ་གི་ད་དྲན་པའི་རྒྱུ་མཚན་གྱིས་སྐྱེ་བ་སྔ་མ་ཡོད་རེད་ཕལ་ཆེར་ད་ལབ་ཐུབ་ཡས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དྲི་བ་ཡོད་ན་གཅིག་གཉིས་ཅིག་བྱས། ཨ་ནི་དེ་མེད་ན་དེ་ཙམ་བཞག་འོ་མེད་འགྲོ། ཆུ་ཚོད་1། ང་ཚོ་དེ་སེམས་ཅན་གཅིག་གལ་སྲིད་མི་སྐྱེས་ན་རྒྱུ་མཚན་དེ་ཚུལ་ཁྲིམས་ཀྱི་ཉམས་ལེན་མི་གཅིག་སྐྱེས་ན། ཡིན་ན་ཡང་དེ་མི་གཅིག་གི་ནང་ལ་བུ་དང་བུ་མོ་སྐྱེས་ན་དེ་དབྱེ་བ་དེ་རྒྱུ་མཚན་ག་རེ། ག་རེ་བྱས་ནས་མི་གཅིག་བུ་སྐྱེས་དང་བུ་མོ་སྐྱེས་དེ་གཅིག་དྲི་བ་གཅིག་བྱས། གཉིས་པ་དེ་དེང་སང་དེ་རེད། དེང་སང་མི་གཅིག་གལ་སྲིད་ཁོ་རང་གི་གཟུགས་པོ་བུ་རེད། ཡིན་ན་ཁོ་རང་གི་བསམ་བློ་ཁོ་རང་གི་ཚོར་བ་བུ་མོ་ནང་བཞིན། གཞན་དེ་གྲོགས་ཚོ་ཁོ་རང་གི་གཟུགས་པོ་བུ་མོ་རེད། ཡིན་ན་ཡང་ཁོ་རང་གི་བསམ་བློ་ནང་ལ་ཁོ་རང་བུ་ནང་བཞིན་དེ་རྒྱུ་མཚན་ག་རེ་རེད། དེ་ཐུགས་རྗེ་ཆེ། ད་དེ་ཚོ་ད་རྒྱུ་མཚན་གྱི་ཐོག་ནས་ད་འགྲེལ་བཤད་རྒྱབ་ཐུབ་ཡ་ད་གང་ཡང་ཡོད་མ་རེད་བ། དངོས་དོན་རིག་པའི་ཐོག་ནས་ད་ལས་འབྲས་བྱས། ལས་འབྲས་སྤྱིར་ལས་འབྲས་འདི་ད་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ཁ་ཤས་ཡོད་མ་རེད་ལབ་དགོས་རེད། ད་རྒྱུ་མཚན་རྒྱབ་ཐུབ་ཀྱི་རེད། ད་ནང་གསེས་ཀྱི་ལས་དེ་འདྲའི་ཅིག་གིས་ཨ་ནི་འབྲས་བུ་དེ་འདྲའི་ཅིག་མྱོང་ཟེར་ནས་རེ་རེ་ནས་དེ་འགྲེལ་བཤད་རྒྱག་ཡ་དེ། རྒྱུ་མཚན་སྐད་ཆ་ད་མ་རེད། ད་དངོས་དོན་རིག་པ་ལབ་ཡ་རེད། ད་དངོས་པོའི་གནས་ཚུལ་རང་གི་ཞིབ་འཇུག་རྐྱང་པའི་གི་ཐོག་ནས་དེ་འགྲེལ་བཤད་རྒྱག་ཐུབ་ཡ་ཡོད་མ་རེད། ད་ལས་འབྲས་ཀྱི་རྣམ་གཞག་བཤད་བཤད་པའི་ད་སངས་རྒྱས་ཀྱི་གསུང་འདྲ་བོ་དེ་འདྲའི་ཅིག་གི་ཐོག་ནས་ད་འགྲེལ་བཤད་བརྒྱབ་ན་མ་གཏོགས་གཞན་ཡོད་མ་རེད། ད་སངས་རྒྱས་ཀྱི་གསུང་ནང་ལོགས་ལ་ངས་རྗེས་གནང་རྒྱུ་བྱས་པའི་ནང་ལོགས་ལ། དམིགས་བསལ་གྱི་ཨ་ནི་བུ་ལ་སྐྱེས་པའི་རྒྱུ་འདི་རེད། བུ་མོ་ལ་སྐྱེས་པའི་རྒྱུ་འདི་རེད། དམིགས་བསལ་གསལ་ཁ་དེ་འདྲའི་ཐག་ཆོད་པ་དེ་འདྲ་ངས་བྱས་མ་སོང་། ད་འདི་མ་ཡིན་པ་ད་ལྟ་ཕོ་མོ་ད་ཐག་མ་ཆོད་པ་དེ་ཚོའི་འདིའི་སྐོར་ལ་ཁྱབ་པ་ད་ཡོད་མ་རེད། ཡིན་ནའི་རིགས་གཅིག་ལ་དེ་འདྲ་གསུངས་བཞག་ཨ་ནི་ལོག་གཡེམ་བྱེད་མཁན། བཙན་གཡེམ་དང་ལོག་གཡེམ་བྱེད་མཁན་གྱིས་འདི་བྱས་པ་ཡིན་ན་སྐྱེ་བ་རྗེས་མ་དེ་འདྲས་ཀྱི་ཨ་ནི་ཕོ་མོ་དབྱེ་བ་ཆོད་མ་ཆོད་པ་དེ་འདྲས་ལ་སྐྱེ་ཡས་ཀྱི་ཨ་ནི་ལས་བསགས་ཀྱི་རེད། ལས་ཀྱི་རྣམ་སྨིན་ལ་དེ་འདྲས་ཡོང་གི་རེད། དེ་འདྲས་ཅིག་ངས་དཔེ་ཆ་ནང་མཇལ་སོང་། ད་ཚང་མ་ཡིན་ལབ་ཐུབ་མ་རེད་བ། ཁ་ཤས་ད་དེ་འདྲས་ཡོད་པ་ཅིག་དེ་ངས་དཔེ་ཆ་ནང་མཇལ་སོང་། ད་དེ་མ་ཡིན་པའི་ད། ག་ཟེར་དགོས་རེད། མཐའ་གཅིག་ཏུ་བུ་གི་ལས་འདི་རེད། བུ་མོའི་ལས་འདི་རེད། ཐག་ཆོད་པ་དེ་འདྲའི་གཙང་མ་ད་ངས་བྱས་མ་སོང་། ཡང་ནང་གསེས་ཀྱི་ད་ག་རེ་ཟེར་དགོས་རེད། ད་སྐྱེ་བ་སྔ་མ་ད་སོ་སོའི་གི་སྐྱེ་དམན་ཡིན་ན་འདྲ། འདི་མ་ཡིན་པ་གཞན་དག་ཡིན་ན་འདྲ། སྤུན་ཀྱག་ཡིན་ན་འདྲ། བུ་མོ་ལ་ད་བུ་མོ་ཡིན་པ་རྒྱུ་མཚན་དུ་བྱས་ནས་མཐོང་ཆུང་བྱས། ཨ་ནི་ག་རེ་ཟེར་དགོས་རེད། ད་གནོད་པ་སྐྱེལ་དེ་འདྲ་བྱས་པ་ཡིན་ན། དེ་གི་འབྲས་བུ་ཨ་ནི་སྐྱེ་བ་ཕྱི་མ་གལ་སྲིད་མི་ལ་སྐྱེས་པ་ཡིན་ན་ཡང་སོ་སོ་བུ་མོ་ལ་སྐྱེས་བྱས་ཡང་དེ་ཚུར་དེ་མཐོང་ཆུང་དེ་མྱོང་ཡས་ཆེ། དེ་ནང་བཞིན་བུ་ལ་ཕར་ཡོང་གི་རེད་བ། ད་དེ་བུ་མོ་སྤྱི་ཡོངས་ལ་ཕར་སྦྱར་ཐུབ་མ་རེད་བ། ནང་གསེས་ཀྱི་ད་ཁོ་རང་དཀའ་ངལ་མྱོང་དགོས་ཡས་ཀྱི་དེ་འདྲས་ཀྱི་དེ་ལ་སྐྱེས་འགྲོ་གི་རེད་སྐད་ཆ་དེ་འདྲས་བྱེ་བྲག་པ་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་ངས་བཤད་ཀྱི་མེད། དེ་འདྲས་ཅིག་རེད། གཞན་དག་མི་འདུག་ཨ། ཨོ། སྨན་རྩིས་ཁང་ལ་རྩིས་སྐོར་གྱི་དང་། རྩིས་སྐོར་བ་དང་ཨ་ནི་སྐྱེ་བ་སྔོན་མ་དང་སྐྱེ་བ་ཕྱི་མ་འདི་ཤེས་ཀྱི་དང་། ཤེས་དུས་སྐབས་ལ་ཨ་ནི་སྐྱེ་བ་ཕྱི་མ་བུ་མོ་མི་ལུས་སྐྱེ་ཡ་རེད། ཨ་ནི་སྐུ་ཨེ་འདྲ་ཅིག་བཞེངས་ན་ཡང་ཨེ་འདྲའི་བུ་སྐྱེ་གི་རེད་འདི་རེད་དང་། འོ་ནི་ད་ག་འདྲ་རེད། སྤྱིར་བཏང་དེའི་རྩིས་སྐོར་ནས་ཨ་ནི་རྣམ་གཞག་བཤད་ཡས་ཅིག་ཡོང་གི་འདུག་དེ་ངས་ད་ལྟ་གསལ་པོ་ལབ་ཐུབ་ཀྱི་མི་འདུག་རྩིས་སྐོར་ནས། ག་རེ་ཟེར་ན། ཨ་ནི་ད་ལྟ་བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ལ་སྟག་སྣ་གི་རྟོགས་བརྗོད་ཡིན་ཟེར། སྟག་སྣ་གི་རྟོགས་བརྗོད་ཟེར་ཡས་ཅིག་ཡོད་རེད། སྟག་སྣ་གི་རྟོགས་བརྗོད་འདི་ནང་ལོགས་ལ། རེད། ད་གང་ཅི་དེ་ནས་ཁ་ཤས་ཅིག་བྱས་ནས་མདོ་དེ་ཡིན་ན་གང་ཅི་མདོ་གཅིག་ནང་ལོགས་ལ་རྩིས་སྐོར་ལ་ཡ་དེ་ཧིན་དུ་གི་དེ་ནང་ལོགས་ལ་རྩིས་སྐོར་མང་པོ་ཞིག་ཡོང་བསྡད་ཀྱི་འདུག་འོ་དེ་འདྲའི་ཁ་ཤས་ཅིག་ལ་ནི་དགག་པ་རྒྱག་ཡོད་རེད། ཨ་ནི་དཔེར་ན་ད་ཧིན་དུ་དེ་ཚོ་ཡི་བཅོམ་ལྡན་འདས་ད་མཚན་བཟང་པོ་32་ད་ཞེ་པོ་ཅིག་ཡོད་རེད། ད་བྱེད་དུས་དེ་འདྲའི་ཡོང་ཡ་དེ་ཨ་ནི་སྐར་མ་ག་རེ་ཟ། ད་སྐར་མ་དེ་བྱས་ཤག་ཚེས་གྲངས་སྐད་ཆ་བཤད་ཀྱི་འདུག་ཚེས་གྲངས་དེ་འདྲའི་ཅིག་ལ་འཁྲུངས་ཡ་དེ་གི་རེད། དེ་འདྲ་ལབ་ཀྱི་ཡོད་ས་རེད་བ། འོ་དེ་ག་རང་ལ་བཅོམ་ལྡན་འདས་ཀྱིས་གསུངས་ནས་དེ་འདྲ་ཡིན་ན་ཚེས་གྲངས་འདི་ལ་སྐྱེས་པའི་མི་ཚང་མ་རྟ་དང་གླང་པོ་ཚང་མ་ལ་ནི་མཚན་བཟང་ཡོད་པ་བྱེད་ཀྱི་རེད། འོ་དེ་འདྲའི་འདྲ་པོ་གང་ཅི་རྩིས་ཀྱིས་བཤད་བཞག་རྒྱུ་ཚང་མ་བདེན་པ་མ་ཡིན་པ་ཅིག་གསུངས་བཞག་མདོ་གཅིག་ནང་ལོགས་ལ། ད་ཡང་ཚང་མ་བདེན་པ་མ་ཡིན་ན་བདེན་པ་ཁྱོན་ནས་ཡོད་མ་རེད་ལམ་སང་ད་ལབ་ཐུབ་ཀྱི་མ་རེད་བ། ད་གིན་ལབ་པ་ནང་བཞིན། བྱས་ཙང་དེ་བྱེད་དུས་ང་རང་སྤྱིར་བཏང་ཨ་ནི་སྒེར་གྱི་ད་དེ་འདྲའི་གི་གནས་ཚུལ་ཁ་ཤས་ཅིག་གི་རྐྱེན་པས་རྩིས་ནས་བཤད་མཁན་ཚང་མ་བདེན་པ་རེད་དེ་འདྲའི་ད་ཡིད་ཆེས་སླེབས་ཀྱི་མི་འདུག་ད་རྙོག་དྲ་ཟེར་ནས་མི་འདུག་རྩ་བའི་ནམ་རྒྱུན་ཡིད་ཆེས་མེད་དེ་ངན་ཅིག་ལ་ད་གནས་ཚུལ་གསར་པ་ག་རེ་འཕྲད་རེད་ཟེར་ན། ད་གིན་དེ་ད་གིན་ངའི་ཨ་ཅག་ལགས་གྲོངས་ནས་འདི་ལ་གནས་ཚུལ་འདི་བྱུང་རེད། ད་ང་རང་རྩིས་ལ་ད་མ་གཞི་ང་དྲང་པོ་དེ་རེད་མི་འདུག་ང་རང་རྩིས་ལ་ཡིད་ཆེས་ཞེ་དྲག་མེད་ཡིན་ཙང་ད་གིན་ལོ་རྒྱུས་འདི་བཀབ་བཞག་རེད། ད་གསལ་པོ་ལབ་ཡོད་མ་རེད། ད་ལོ་རྒྱུས་འདི་ཨ་ཅག་ལགས་ཁོ་རང་གྲོངས་ནས་རྩིས་བསྐོར་ནས་རྩིས་ནང་ལོགས་ལ་ཨ་ནི་འཇམ་པའི་དབྱངས་ཀྱི་ཨ་ནི་སྐུ་ཐང་ཅིག་བཞེངས་པ་ཡིན་ན་སྐྱེ་བ་ཕྱི་མ་འདི་ཨ་ནི་གཉེན་ཚན་ཏོག་ཙམ་ཡོད་འགྲོ་བསྡད་མཁན་གྱི་ཨ་ནི་སྤུ་གུ་ཅིག་ལ་སྐྱེ་གི་རེད་ཟེར་རྩིས་ནང་འདི་འདོན་པ་རེད། བྱས་ཙང་ཨ་ནི་འཇམ་པའི་དབྱངས་ཀྱི་ཐང་ཀ་བཞེངས་པ་རེད། བཞེངས་ནས་ཨ་ནི་ཏག་ཏག་སྐྱེས་རེད། ད་ཡིན་ནའི་མི་གཅིག་རང་གཅིག་གནས་ཚུལ་འཁྱེར་བྱས་དེ་ཨ་ནི་རྩིས་འདི་ཐིག་པ་རེད་ཟེར་ད་ལབ་དེ་ལབ་100%་ལབ་ཐུབ་ཀྱི་མ་རེད་བ། ད་ཡིན་ནའི་བསམ་བཏང་དགོས་ཡ་ཅིག་ད་རེད་བ། ད་ཞིབ་འཇུག་བྱེད་ཡ་ཅིག་ཆགས་རེད་མ་གཏོགས་100%་ད་ལབ་ཐུབ་ཀྱི་མི་འདུག་ད་གནས་ཚུལ་མང་པོ་བྱུང་ན་ཨ་ནི་ཡང་བསྐྱར་བསམ་བློ་དེ་ཤུགས་ཆེ་རུ་འགྲོ་གི་རེད་བ། རྩ་བའི་དེ་འདྲ་བྱུང་ཤག་དེ་མ་གཏོགས་གཞན་དམིགས་བསལ་ལབ་ཡ་མེད། ང་ཚོ་ཚན་རིག་པ་དང་ཡང་ན་ནང་པ་གི་རྣམ་ཤེས་ལ་དེ་ངོས་འཛིན་བྱེད་སྟངས་ལ་ག་ནི་སྒང་ནས་ཨ་ནི་ད་ཚན་རིག་པ་དེ་ཚོ་ཅིག་ད་སྔོན་པོ་ཅིག་མཐོང་ན་སྔོན་པོ་ཟེར་ཡ་ད་གང་ཅིག་ཤེས་པ་ལེན་མཁན་དེ་གང་ཅིག་ལག་པའི་ནང་ན་ཡོད་ཡ་ཅིག་ཤེས་པ་དེ་ལག་པའི་ནང་ན་ཡོད་ཡ་ཅིག་ངོས་འཛིན་བྱེད་ད། ང་ཚོ་ད་ནང་པ་ཡིན་ན་དབང་པོ་ལྔ་གི་ནི་ཚོར་བ་མ་འདྲ་བ་ལ་བརྒྱུད་ནས་ལག་པའི་ནང་ལ་དྲན་པ་ཨ་ནི་སེམས་གང་ཅིག་གི་ད་ཚོར་བ་ཅིག་གི་ནང་བཞག་ན་ཨ་ནི་ཚ་བོ་དང་གྲང་མོ་འདྲ་བོ་ཅིག་ལ་ཡིན་ན་དེ་རིང་གཟུགས་པོ་ལ་ཚོར་ཅིག་ནི་ཐ་ཅིག་ཐག་གིས་ཆོད་ཀྱི་ཤེས་པ་དེ་སེམས་ནང་ལ་ཡོད་བསྡད་ཡོད་ཅིག་ངོས་འཛིན་བྱེད་ད། དེ་ཡིན་ན་ང་ཚོ་ད་སྐྱེ་བ་འདི་ནས་ཕྱི་མ་འགྲོ་མཁན་གྱི་ཤེས་པ་ཅིག་ཡོད་ར། དེ་ང་ཚོ་ཚོར་བ་དེ་དང་ཡང་ན་ལག་པའི་ནང་དྲན་པ་དེ་ཨ་ནི་ཤེས་པ་ཡིད་ཀྱི་ཤེས་པ་དེ་ལ་མར་ཐིམ་བྱས་ནས་ཅིག་ངོ་བོ་ཅིག་ཅིག་ནས་འགྲོ་གི་ཡོད་རེད་པས། ཡང་ན་གཞན་པ་དག་གི་ཚོར་བ་དང་ཡང་ན་དབང་པོ་ལྔ་གི་ཤེས་པ་ཅིག་ཡོད་ར། དེ་ར་ལག་པའི་ནང་གི་དྲན་པ་དེ་ཚོ་འགྲོ་གི་ཡོད་མ་རེད། འགྲོ་མཁན་ ཁོ་རང་སེམས་ཀྱི་ནང་གི་ཤེས་པ་གཅིག་པུ་རེད་ལ། ད་ངས་ལ་དེ་ཤེས་པ་ཀླད་པའི་ནང་ལ་ཡོད་མ་ཡོད་སྐད་ཆ་དེ་ཚོ་དེ་ད་ནང་སྙིང་ལ་ཡོད་ཟེར་དེ་ཚོ་དེ་འདྲའི་ཏག་ཏག་ལབ་ཐུབ་ཀྱི་ཨ་ཡོད། ད་དབང་ཤེས་ཀྱི་སྐད་ཆ་དབང་ཤེས་དང་ཡིད་ཤེས་ཟེར་གཉིས་ཕྱེ་བ་རེད། དབང་ཤེས་ཡིན་ན་ད་ཕལ་ཆེར་ད་གཟུགས་པོ་ལ་ཁྱབ་ནས་ད་དེ་གནས་ལབ་ཐུབ་ཀྱི་རེད་བ། ད་དེ་སྡུག་བསྔལ་མྱོང་ཡས་དེ་ད་དེ་པ་ལ་ཡོད་ལབ་པ་ཡིན་ནའི་ལབ་སྟངས་ཅིག་ཏོག་ཙམ་ཡོང་གི་རེད་བ། ད་ཡིད་ཤེས་ཟེར་ཡས་དེ། ང་ཚོས་བསམ་བློ་འདྲ་མི་འདྲ་བཏང་སྟེ་སྔོན་མ་གི་དྲན་མ་འོངས་པའི་འཆར་གཞི་བཏིང་ཡས་ཨ་ནི་འདོད་ཆགས་ཁོང་ཁྲོ་བྱམས་སྙིང་རྗེ་དེ་འདྲའི་གི་ཡིད་ཀྱི་ཤེས་པ་གི་དེ་ག་བ་ཡོད་རེད། ས་ཆ་ཅིག་མཛུབ་གུ་བཙུགས་ནས་བསྡད་ཡོད་རེད་དེ་འདྲའི་ལབ་ཡས་ཨ་ཡོད། དེ་ཏག་ཏག་ངས་དེ་ཧ་གོ་གི་མི་འདུག་སྙིང་ལ་ཡོད་རེད། དེ་འདྲའི་ལབ་ཐུབ་ཀྱི་རེད་པས། ད་ཡིན་ནའི་ཤེས་པ་དང་པོ་ཆགས་ས་དེ། དང་པོ་ད་ཁུ་ཁྲག་གི་དཀྱིལ་ལ་རྣམ་ཤེས་དང་པོ་འཛུལ་ཡོང་དུས་དེ་འདྲའི་དང་པོ་ད་རྣམ་ཤེས་གནས་ས་དེ་སྙིང་འདི་རེད། དེ་སྙིང་ཆགས་འགྲོ་གི་རེད། དེ་བཤད་ཀྱི་ཡོད་རེད། ཡང་ཐ་མ་ད་རྣམ་ཤེས་ཚུར་བསྡུས་ཡོང་དུས་ད་རྣམ་ཤེས་བསྡུས་ལབ་ཆོག་གི་རེད། དྲོད་བང་བསྒྲིགས་ནས་བསྡུས་ཡོང་དུས་དེ་དང་མཉམ་དུ་ད་རྣམ་ཤེས་བསྡུས་པ་ལབ་ཆོག་གི་རེད་བ། ཐ་མ་འདི་ལས་ད་གིན་དང་པོ་ཆགས་ས་གི་དེ་སྙིང་གི་དེ་ནང་ལོགས་ལ་ཨ་ནི་བསྡུས་འགྲོ་ཡས་དེ་ད་གསུང་གི་ཡོད་རེད་མ་གཏོགས། ནམ་ཞག་རྒྱུན་དུ་དེ་བ་ཅིག་སྙིང་ག་དུས་ཡོད་ཀླད་པ་ནང་ལ་ཡོད་ཡིད་ཀྱི་ཤེས་པ་དེ་དེ་འདྲའི་ལབ་ཡ་ཨ་ཡོད་དྲན་གྱི་འདུག་ངས་གསལ་པོ་ཤེས་ཀྱི་མེད། དེ་བྱས་དེ་ནས་ཨ་ནི་རྣམ་ཤེས་སྐྱེ་བ་ཕྱི་མ་འགྲོ་ལབ་དུས་ཨ་ནི་ད་དེ་འདྲའི་བྱས་ནས་ཕ་གི་ཧྲོག་ཧྲོག་འདྲ་བོ་བྱས་ནས་ཨ་ནི་རྣམ་ཤེས་ཁ་ཤས་དེ་བ་ཡོད་བསྡད་བསྡད་མཁན་ག་དུས་ཡིན་ནའི་ཁ་ཤས་དེ་བ་བསྡད་བསྡད་མཁན་ཁ་ཤས་དེ་བ་བསྡད་བསྡད་མཁན་དེ་འདྲའི་ཨ་ཡིན། དེ་འདྲའི་ཡིན་ན་ཨ་ནི་གཅིག་འགྲོ་གཅིག་མ་འགྲོ་ལབ་ཡ་ཅིག་ཡོད་རེད་བ། ད་རྣམ་ཤེས་ཀྱི་ནུས་པ་དེ་དུ་གཟུགས་པོ་ཡོངས་རྫོགས་ལ་ཁྱབ་བསྡད་ཡོད་རེད། ཁྱབ་བསྡད་དུས་ཙ་ནས་ད་ཐ་མ་དེ་ལ་ཡང་ཚུར་དྲིལ་བྱས་ནུས་པ་ཚུར་དྲིལ་ནས་ཨ་ནི་རྣམ་ཤེས་ད་ཕར་སྐྱེ་བ་ཕྱི་མ་འགྲོ་ཡ་ཅིག་ད་འདི་ལབ་དུས་ཙ་ནས་ད་ལྟ་ད་ཤེས་པ་ལ་འདྲ་མི་འདྲ་རེད་བ། ཤེས་པ་ནང་པའི་གཞུང་ནང་ལོགས་ལ་ཤེས་པ་ནང་གསེས་ཀྱི་དབྱེ་བ་ཕྱེ་སྟངས་མང་པོ་ཡོད་རེད། ད་ལྟ་ཀུན་གཞི་ཟེར་ནས་ཁས་ལེན་མཁན་འདི་ཚོས་ཀྱིས་དེ་འདྲའི་ལབ་ཀྱི་འདུག་དྲན་སོང་། ཀུན་གཞི་ཟེར་ནས་ད་ཡོངས་རྫོགས་གཟུགས་པོ་ཡོངས་རྫོགས་ལ་ཁྱབ་བསྡད་མཁན་ཅིག་ད་དེ་འདྲའི་གི་ཤེས་པ་དམིགས་བསལ་ཅིག་མ་བཞག་པ་ཡིན་ན་ད་གིན་ལབ་ཡ་གི་ད་ཨ་ནི་བསམ་བློ་དེ་ད་ད་ལྟ་གཟུགས་པོ་ཚང་མ་ཤེས་པ་གི་འབྲེལ་བ་ཡོད་དེ་ཡོད་ཆགས་བསྡད་ཡོད་རེད་བ། ཤེས་པ་འབྲེལ་བ་ཡོད་རྒྱུ་དེ་ད་ཡིད་ཀྱི་ཤེས་པ་བསམ་བློ་རྩེ་གཅིག་ཏུ་གཞན་དག་ཅིག་ལ་གནས་འགྲོ་བའི་སྐབས་ལ་ཨ་ནི་ཡིད་ཀྱི་ཤེས་པ་དེ་གཟུགས་པོ་ལ་འབྲེལ་བ་བྱེད་མ་ཐུབ་མཁན་འདྲ་པོ་ཅིག་དེ་བྱེད་དུས་ད་གཟུགས་པོ་ལ་འབྲེལ་བ་ཡོད་བསྡད་མཁན་གྱི་རྣམ་ཤེས་ཀུན་གཞི་ཟེར་ནས་ལོགས་ཀ་ཅིག་བཞག་དགོས་ཀྱི་ཡོད་པ་འདྲ་པོ་དེ་འདྲའི་གསུང་གི་འདུག་དྲན་སོང་། ད་གང་ལྟར་ད་ཤེས་པ་མང་པོ་ཅིག་ཡོད་རེད་པས། ད་ཡིད་ཀྱི་ཤེས་པ་ལབ་དགོས་རེད་བ། ང་ཚོ་བསམ་བློ་འཁོར་བསྡད་ཡིད་ཀྱི་ཤེས་པ་མང་པོ་ཡོད་རེད་པས། ཨ་ནི་ཤེས་པ་གཅིག་རང་གཅིག་རེད་ལབ་ན། ད་བསམ་བློ་བཏང་ཡ་ཅིག་རེད། ད་རྒྱུ་མཚན་ངས་གསལ་པོ་ཏག་ཏག་ལབ་ཐུབ་ཀྱི་མི་འདུག་སྟེ་གཞུང་ནང་ལོགས་ལ་ཏོག་ཙམ་མི་འདྲ་མི་འདྲ་ཡོད་པའི་བཟོ་འདྲ་བྱས། ང་ནི་ཤེས་པ་གཅིག་རང་གཅིག་ལབ་ཡ་དེ་བློ་བདེ་བ་འདུག་ཤེས་པ་གཅིག་བྱས་ཡང་རྩ་བའི་གཞུང་ཁ་ཤས་ནང་ལ་བཀག་ཡོད་རེད། ཡིན་ནའི་བཀག་ཡ་དེ་གི་བསམ་ཚུལ་དེ་དང་ངེད་ཀྱི་བསམ་ཚུལ་དེ་གཅིག་པ་གཅིག་རྐྱང་ཡིན་མིན་ད་ལྟ་ངས་གསལ་པོ་ཤེས་ཀྱི་མེད། ག་རེ་ཟེར་ན། རྣམ་ཤེས་གཅིག་མ་གཏོགས་ཡོད་མ་རེད། རྣམ་ཤེས་ཚོགས་གཅིག་ལ་ནི། ཨ་ནི་སྤྲེའུ་གཅིག་ཨ་ནི་ཁང་པ་སྒེའུ་ཁུང་མང་པོ་ཡོད་རྒྱུ་ཅིག་ནང་བཅུག་བཞག་ཡོད་ན། སྒེའུ་ཁུང་དེ་ནས་ལྟ། དེ་ནས་ལྟ། དེ་ནས་ལྟ། དེ་ནས་ལྟ་ནས་སྤྲེའུ་དེ་མཐོང་། དེ་ནས་ལྟ་ནས་དེ་འདྲ་ཅིག་ཡོད་རེད་བ། དེ་བཟོ་འདྲ་པོ་ཅིག་ཕ་གིའི་ང་ཚོ་མིག་གི་ཐོག་ནས་གཟུགས་པོའི་ཐོག་ནས་ཁ་གི་ཐོག་ནས་ད་རྣམ་ཤེས་བེད་སྤྱོད་བྱེད་ས་གི་ད་སྒེའུ་ཁུང་བཟོ་འདྲ་པོ་དེ་མང་པོ་ཡོད་རེད་མ་གཏོགས་རྣམ་ཤེས་ཁོ་རང་གཅིག་རེད། རྣམ་ཤེས་ཚོགས་གཅིག་འདི་ཚོ་བཀག་འདུག་དྲན་ཟེར་བ། གཞུང་ནང་ལོགས་ལ་བཀག་ཡོད་རེད། རིགས་པ་ནི་དྲན་གྱི་མི་འདུག་བྱས་ཙང་ད་དེ་ནང་བཞིན་གཅིག་གི་ཡང་གཞུང་ཁ་ཤས་ནང་ལོགས་ལ་ཨ་ནི་ཡིད་ཀྱི་ཤེས་པ་ལབ་ཀྱི་རེད། རྟོག་པ་ལབ་ཀྱི་རེད། དེ་འདྲའི་ཨ་ནི་མི་འདྲ་བ་གཉིས་དུས་གཅིག་ལ་སྐྱེས་པ་ཡོད་རེད། དེ་ཡོད་ན་ཨ་ནི་ཤེས་པ་ངོ་བོ་ཐ་དད་པ་གཉིས་འདུག་སེ་ཡོད་བསྡད་པའི་བཟོ་འདྲ་ཆགས་འགྲོ་རོགས། ད་དེ་འདྲའི་ཡོད་ན་མེད་ན་གསལ་པོ་ཧ་གོ་གི་མི་འདུག་ད་ག་རེ་ཟེར་དགོས་རེད། ང་ཚོས་དེ་འདྲའི་ཡོད་རེད་བ། བསམ་བློ་གཅིག་བཏང་གིན་བཏང་གིན་ལ་ཡང་བསམ་བློ་ཟུར་གཅིག་གི་དྲན་ཤེས་བསྟེན་དེ་འདྲའི་ཡོང་བསྡད་ཡོད་རེད། ད་དབང་ཤེས་ལ་ཆ་བཞག་པ་ཡིན་ན་དབང་ཤེས་ད་ཕལ་ཆེར་ནང་པའི་གཞུང་མང་པོ་ནང་ལ་ཡོད་སྲིད། དུས་མཉམ་དུ་སྐྱེ་ཡ་ཡོད་རེད། ག་རེ་རེད་ཟེར་ན། ཨ་ནི་མིག་གིས་ལྟ་བཞིན་པའི་སྐབས་ལ་ཞལ་ཉན་གྱི་ཡོད་རེད་བ། ཞལ་ཉན་ཕ་གི་མིག་གིས་གཟུགས་ལྟ། དུས་མཉམ་དུ་ཨ་ནི་ཤེས་པ་གཉིས་འདུག་ཨ། ལབ་ཀྱི་ཡོད་རེད་དེ་ཞིབ་ཚགས་པོ་བྱས་ན་བསམ་བློ་བཏང་ཡ་ཡོད་ཀྱི་རེད། དེ་འདྲ་བྱེད་ཀྱི་ཡོད་ན་མགྱོགས་པོ་བྱས་ནས་ཕར་ཁྱུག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 ་བྱས་ན་མགྱོགས་པོ་བྱེད་དུས་ཙམ་ནས་དེ་བར་དབྱེ་བ་དེ་སོ་སོས་ཕྱེ་མ་ཤེས་པ་བྱས་དུས་མཉམ་དུ་གཉིས་ཀ་འདི་བྱེད་ཀྱི་འདུག་དེ་འདྲའི་དྲན་པ་ཡོང་ཆོག་གི་རེད་བ། ད་འདི་ནང་བཞིན་གཅིག་གིས་ཨ་ནི་སོ་སོའི་གི་བསམ་བློ་ཅིག་བཏང་པའི་སྐབས་ལ་ད་ང་ཚོས་དེ་འདྲའི་ཡོད་རེད་བ། དྲན་ཤེས་བསྟེན་ཡས་ཀྱི་དཔེ་སྦྱར་ཡོང་དུས་ཕྱོགས་གཅིག་ནས་ལམ་ཁ་ལ་ལྟ། ཕྱོགས་གཅིག་ནས་ད་སོ་སོའི་གི་གོམ་པ་རྒྱབ་སྟངས་དེ་ཚོ་ལ་བསམ་བློ་བཏང་ལབ་ཡ་འདྲ་པོ་དང་། དེ་ཚོ་ཨ་ནི་ཕྱོགས་གཅིག་ནས་སོ་སོའི་བསམ་བློ་དེ་ད་འདོད་ཆགས་ཞེ་སྡང་ག་རེ་ཡིན་ན་དེ་སྐྱེས་པའི་སྐབས་ལ་སེམས་ཟུར་གཅིག་གིས་ཨ་ནི་དེ་ལ་དྲན་ཤེས་བསྟེན་ལབ་ཡ་འདྲ་པོ་དང་། དེ་འདྲའི་ལབ་དུས་ཚིག་བེད་སྤྱོད་བྱེད་སྟངས་བྱེད་དུས་གཉིས་ཡོད་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཨ་ཡིན། དང་པོ་ཉིད་ནས་འདི་སྐྱེས་པའི་སྐབས་ལ་ང་ཧ་གོ་བ་བྱེད་དགོས་ཟེར་ནས་འཕེན་པ་ཅིག་བཏང་། འཕེན་པ་འདི་བཏང་པའི་དབང་གིས་ཨ་ནི་ཁ་ཐུག་འདི་ལ་ཁོ་ག་རེ་སྐྱེས་མ་སྐྱེས་དེ་ཤེས་འགྲོ་ཡས། འཕེན་པ་འདི་བཏང་མེད་ན་ཁ་ཐུག་ག་རེ་བྱེད་ཀྱི་ཡོད་མེད་དེ་སོ་སོས་མ་ཤེས། དེ་འདྲའི་གི་སྐད་ཆ་ཡིན་ན། ཡང་དུས་མཉམ་དུ་ཤེས་པ་གཉིས་འདུག་སེ་སྐྱེ་ཡོད་ན་མེད་ན། བྱས་ཙང་གང་བྱས་ད། དུས་མཉམ་དུ་ཤེས་པ་གཉིས་འདུག་སེ་ཡོད་ན་ཨ་ནི་ད་གི་དྲི་བ་དེ་སླེབས་འགྲོ་ར། ཨ་ནི་ཤེས་པ་རྫས་ཐ་དད་པ་གཉིས་ཡོད་ན་གཅིག་སྐྱེ་བ་སྔ་མར་འགྲོ་ཕྱི་མར་འགྲོ་གཅིག་མ་འགྲོ་ཡ་དེ་འདྲ་ཡོང་ཆོག་གི་རེད་པས། དྲི་བ་གཅིག་འོ་འདི་སླེབས་ཆོག་ཡ་འདྲ་བ་ཆགས་དགོས། ཡང་ན་མེད་ན་ནི་རྩ་བའི་སྐབས་སྐབས་ལ་དུས་མཉམ་དུ་ཡོད་པ་ཡིན་ནའི་ཨ་ནི་ཚང་མ་གཤིས་ཀ་ལ་མོ་དེ་ལ་ཚུར་བསྡུས་འགྲོ་རེད། མཉམ་དུ་བསྡུས་འགྲོ་གི་རེད། དེ་འདྲའི་སྐད་ཆ་བཤད་ཀྱི་ཡོད་ན། ད་ལྟ་ད་རླུང་མི་འདྲ་མི་འདྲ་ཡོད་རེད་བ། གཟུགས་པོའི་དེ་སྤྱི་གཙུག་དང་རྐང་མཐིལ་དང་རླུང་མི་འདྲ་མི་འདྲ་ཡོད་རེད་དེ་ཡང་རླུང་ཚུར་བསྡུས་འགྲོ་གི་རེད་ད་ཤི་དུས། དེ་འདྲའི་ཁྱད་པར་ནི་ཡོད་སྲིད། ཡིན་ནའི་ད་ལྟ་སྙིང་ལབ་ཡ་དེ་ཁ་ཤས་ཀྱིས་ཟེར་ན་ང་ཚོ་ནམ་རྒྱུན་གྱི་སྙིང་འདི་མ་རེད། དེ་འདྲའི་གསུང་གི་འདུག་ཕ་གི་ད་གི་ལབ་ཡིན་པ་དང་པོ་རྣམ་ཤེས་དང་པོ་འཛུལ་ས་དེ་སྙིང་ཆགས་ཀྱི་རེད། ཐ་མ་ཨ་ནི་འགྲོ་ས་དེ་སྙིང་ལ་ཐིམ་ས་དེ་སྙིང་ལ་ཐིམ་གྱི་རེད་ལབ་ཡ་སྙིང་འདི་ནམ་རྒྱུན་ང་ཚོ་བཤད་སྙིང་རྡོག་རྡོག་དེ་མ་རེད། འོ་ན་ག་རེ་རེད་ཟེར་ན་ད་རྒྱབ་ལོགས་འདི་གི་ཏོག་རྒྱབ་ཀྱི་ཕྱོགས་ལ་ཨ་ནི་ཡོད་རེད། ད་རྩ་གསུམ་སྐད་ཆ་བཤད་ནས་རྩ་དབུ་མ་ཟེར་སྐད་ཆ་བཤད་ཀྱི་ཡོད་རེད། ད་རྩ་དབུ་མ་ཟེར་ཡ་དེ་དངོས་ཡོད་གནས་ཚུལ་མཐོང་ཡ་ཡོད་ངེས་ཅིག་རེད་མ་རེད་ཡང་ཡང་བརྗོད་བཞིན་བརྗོད་རེད། ག་རེ་ཟེར་ན་སྨན་རྩིས་ཀྱི་རྩ་ནང་ལོགས་ལ་འདི་སྐད་ཆ་དེ་ཁྱོན་ནས་ཡོད་མ་རེད། བྱས་ཙང་ཁ་ཤས་ཀྱིས་འདི་གསུང་གི་འདུག་ད་འདི་ཡོད་མ་རེད་ལབ་ག་ཕྱིན་པ་ཡིན་ན་ནི་སྔགས་ཀྱི་ཉམས་ལེན་བྱེད་མཁན་འདི་ཚོ་གི་རྩ་འདི་ནང་ལོགས་ལ་ཨ་ནི་སྒོམ་རྒྱབ་བྱེད་ཡོང་དུས་གཟུགས་པོ་ལ་འགྱུར་བ་མི་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། རྩ་དངོས་གནས་ཅིག་ཡོད་མ་རེད་ལབ་པ། ཡོད་རེད་ལབ་ན་ད། སྨན་གྱི་གཞུང་ནང་ལོགས་ནས་བཤད་ཡོད་མ་རེད། འདི་ལ་ན་ཚ་ན། འདི་ལ་སྨན་བཅོས་བྱེད་དེ་འདྲ་བྱས་ད་མེད་པ་ད་ཐག་ཆོད་རེད། འདི་ཡོད་ན་ད་སྨན་གཞུང་ནང་ལ་བཤད་དགོས་མཁན་འདྲ་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་བྱས་བསྡད་ཤག